རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འཇིག་རྟེན་མིག་འབྱེད་སྒྲ་སྙན་བརྒྱུད་ལམ་དེའི་ཐོག་ནས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་འཆད་ཁྲིད་གསན་གཟིགས་གནང་མཁན་ཡོངས་ལ་དགའ་བསུ་ཞུ་བ་དང་འབྲེལ། དེ་རིང་གི་འཆད་ཁྲིད་རིམ་པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་འཆད་ཁྲིད་རིམ་པ་དེ་ལ་ལག་ལེན་བཅུད་བསྡུས་ཆེན་མོའི་ནང་ནས་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་དབུ་འཛུགས་ཞུ་ཡ་ཡིན། ད་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་དེ་ལ། དངོས་གཞི་ཆིངས་ཆེན་པོ་ལྔ་ཡི་སྒོ་ནས་བྱ་ཚིག་གི་རྣམ་གཞག་རྒྱས་པར་བཤད་པ་ཟེར་ཡ་དེ་ལ་ཡིན། ད་ཆིངས་ཆེན་པོ་ལྔ། སྤྱིར་བྱ་ཚིག་གི་རྣམ་གཞག་བཤད་པ། བྱེ་བྲག་ཏུ་བྱ་བྱེད་ལས་གསུམ་བཤད་པ། སྒོས་སུ་བདག་གཞན་བཤད་པ། ཡང་སྒོས་སུ་དུས་གསུམ་བཤད་པ། ཞར་བྱུང་དུ་ཚིག་གྲོགས་དང་འབྲེལ་བའི་བྱ་ཚིག་བྲི་ཚུལ་བཤད་པ་ཟེར་ནས་རྣམ་པ་ལྔ་ཡོད་པའི་ནང་ནས། ད་ལྟ་སྐབས་སུ་བབ་པ་དང་པོ། སྤྱིར་བྱ་ཚིག་གི་རྣམ་གཞག་བཤད་པ། དེ་ལ་ཡང་རྩ་བའི་ས་བཅད་རྣམ་པ་ལྔ་སྟེ། དང་པོ་བྱ་ཚིག་གི་སྒྲ་བཤད་བཤད་པ། གཉིས་པ་བྱ་ཚིག་གི་མིང་གི་རྣམ་གྲངས་བཤད་པ། གསུམ་པ་བྱ་ཚིག་གི་ངོ་བོ་བཤད་པ། བཞི་པ་བྱ་ཚིག་གི་དབྱེ་བ་བཤད་པ། ལྔ་པ་བྱ་ཚིག་གི་བྱེད་ལས་བཤད་པ་ཟེར་ནས་ལྔ་ཡོད་པའི་ནང་ནས། ད་ད་ལྟ་སྐབས་སུ་བབ་པ་བྱ་ཚིག་གི་དབྱེ་བ་བཤད་པ་ད་དེ་སླེབས་བསྡད་ཡོད་རེད། བྱ་ཚིག་གི་དབྱེ་བ་བཤད་པ་དེ་ལ་ཡང་རྣམ་པ་དྲུག་ངོ་བོའི་སྒོ་ནས་དབྱེ་བ་དང་། གཅིག་ཐ་དད་ཀྱི་སྒོ་ནས་དབྱེ་བ་དང་། རྣམ་འགྱུར་གྱི་སྒོ་ནས་དབྱེ་བ་དང་། སྡེ་ཚན་གྱི་སྒོ་ནས་དབྱེ་བ་དང་། ལས་ཀྱི་སྒོ་ནས་དབྱེ་བ་དང་། དུས་ཀྱི་སྒོ་ནས་དབྱེ་བ་ཟེར་ནས། དབྱེ་སྒོ་རྣམ་པ་དྲུག་ཡོད་པའི་ནང་ནས། ད་ལེ་ཚན་སྔ་མ་ཡན་ཆད་ལ་ག་རེ་ཡོངས་སུ་རྫོགས་པ་ཞུས་གྲུབ་པ་རེད་ཟེར་ན། དང་པོ་ངོ་བོའི་སྒོ་ནས་དབྱེ་བ། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་ཏེ། ད་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་དེ་ས་བཅད་རྣམ་པ་11་གི་ཐོག་ནས། དོན་ཚན་མི་འདྲ་བ་རྣམ་པ་11་གི་ཐོག་ནས་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་དེ་ཡོངས་སུ་རྫོགས་པ་མ་ཚང་བ་མེད་པ་ཅིག་གོང་དུ་ད་ཞུས་གྲུབ་པ། ལེ་ཚན་སྔ་མ་རྣམས་སུ་ཞུས་གྲུབ་པ་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་རིང་ནས་བཟུང་སྟེ་ད་ག་རེ་ཞུ་ཡ་ཡིན་ཟེར་ན། བྱ་ཚིག་གི་དབྱེ་སྒོ་གཉིས་པ། གཅིག་ཐ་དད་ཀྱི་སྒོ་ནས་དབྱེ་སོང་བ་ཡིན་ན། བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་ནས་རྣམ་པ་གཉིས་ཡོང་གི་ཡོད་རེད། ད་འོ་དེ། གཅིག་ཐ་དད་ཀྱི་སྒོ་ནས་དབྱེ་བའི་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་དེ་དེ་རིང་ནས་བཟུང་སྟེ་མར་དབུ་འཛུགས་ཞུས་ནས་མར་ཞུ་ཡ་ཡིན། ད་དེ་ལྟ་བུའི་གི་བྱ་བྱེད་ཐ་དད་པའི་གི་ལས་ཚིག་དང་། བྱ་བྱེད་ཐ་མི་དད་པའི་ལས་ཚིག་དེ། དེ་ཡང་ས་བཅད་ཀྱི་དབང་དུ་བཏང་བཞག་ན། ས་བཅད་ག་ཚོད་ཐམ་པ་འདི་ནང་ལ་བྲིས་ནས་ད་མར་ཞུས་ཡོད་ཟེར་ན། ས་བཅད་རྣམ་པ་དགུ་ཡི་སྒོ་ནས་མར་ཞུས་བཞག་ཡོད། དེ་ཡིན་དུས་ད་དང་པོ་དེ་ལ་ས་བཅད་རྣམ་པ་དགུ་ཡི་སྒོ་ནས་མ་ཞུས་པའི་སྔོན་དུ། ད་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་དེ་དང་། གོང་དུ་ཞུས་མ་ཐག་པའི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་རྣམ་པ་གཉིས་པོ་གི་མཚམས་སྦྱོར་ཟེར་ན་ཡང་འདྲ། འབྲེལ་བ་ཟེར་ན་ཡང་འདྲ། དེ་མར་ཞུ་གི་ཡིན། ད་དེ་ཡིན་དུས་ད་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་དེ། ཞེས་པའི་གི་ད་ཐ་སྙད་དེའི་ཐོག་ནས་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་བ་དེ་དང་། གོང་གི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་བ་གཉིས་པོ་དེ་ནི་འབྲེལ་བ་ཡོད་བསྡད་པ་ཞིག་འབྲེལ་བ་དམ་ཟབ་ཡོད་བསྡད་པ་ཞིག་དེ་འདྲ་ཆགས་བསྡད་ཀྱི་ཡོད། ད་དེ་ལྟ་བུའི་གི་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་བ་དེ་དང་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་དེ་ཡང་ཐོག་མའི་གི་ཁུངས་ལུང་དེ། ཐ་སྙད་དེ་ཡང་ག་བ་ནས་བྱུང་ཡོད་རེད། སུས་རྩལ་འདོན་གནང་བ་རེད་ཟེར་ན། ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་སི་ཏུ་པཎ་ཆེན་གྱི་མུ་ཏིག་ཕྲེང་མཛེས། སི་ཏུ་པཎ་ཆེན་གྱི་འགྲེལ་ཆེན་ནང་ལ་ད་གསུངས་བཞག་པ་དེ་འདྲ་ཆགས་བསྡད་ཡོད་རེད། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་བའི་བྱེད་པ་པོ་གཞན་དང་འབྲེལ་བ་དང་མ་འབྲེལ་བ་ཟེར་བ་དེ་ཡང་སི་ཏུ་པཎ་ཆེན་འདིའི་ནང་ལ་གསུངས་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཟེར་ཡ་དེ་ཡང་སི་ཏུ་པཎ་ཆེན་འགྲེལ་ཆེན་ནང་གི་ཐ་སྙད་བྱུང་བཞག་རྒྱུ་ཅིག་ད་དེ་ལྟ་བུ་དེ་བྱ་བྱེད་ཐ་དད་པའི་གི་ལས་ཚིག་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་ནས་གསལ་པོ་གསལ་རྐྱང་བྱས་ནས་གཙང་མ་གཙང་རྐྱང་བྱས་ནས་མར་བཟོས་བཞག་པ་དེ་ད་ཕྱིས་སུ་མཁས་པའི་དབང་པོ་རྣམས་ཀྱིས་རྩལ་འདོན་བྱས་ནས་གསུངས་བཞག་པ། དེ་ག་ནང་བཞིན་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ཟེར་བ་དེ་ཕྱིས་སུ་སི་ཏུ་པཎ་ཆེན་གྱི་མུ་ཏིག་ཕྲེང་མཛེས་དེ་གཞི་བཞག་བྱས་ནས་ཐ་སྙད་དེ་ཟུར་དུ་བཀར་ནས་གཙང་མ་གཙང་རྐྱང་དེ་ཕྱིས་སུ་བཟོས་བཞག་རྒྱུ་རེད་བ། ཡིན་ན་ཡང་ད་ཐ་སྙད་ཁོ་རང་གི་འབྱུང་ཁུངས་དེ་ཨ་མ་དེ་ད་སི་ཏུ་པཎ་ཆེན་དེ་ལ་ཐུག་ཡོད་རེད། ད་འདི་དང་པོ་ངེས་པར་དུ་མཁྱེན་དགོས་རེད། ད་ཐ་སྙད་དེ་ག་བ་ནས་བྱུང་གི་ཡོད། ག་དུས་བྱུང་གི་ཡོད། ད་ང་རང་ཚོ་བོད་ཀྱི་བརྡ་སྤྲོད་རྩོམ་པ་པོ་སློབ་དཔོན་ཐོན་མི་སམ་བྷོ་ཊ་ཁོང་གིས་སུམ་ཅུ་པ་དང་རྟགས་འཇུག་གི་རྩ་བ་ནང་ལ་བྱ་བྱེད་ཁ་སོ་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ཟེར་བའི་གི་ཐ་སྙད་ཡོད་མ་རེད། དེ་ག་ནང་བཞིན་བྱ་བྱེད་ཐ་དད་པའི་ལས་ཚིག་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་ཡ་གི་ཐ་སྙད་ཡང་ཡོད་མ་རེད། ད་འདི་ཐ་སྙད་འདི་ཐོག་མར་རྩལ་འདོན་བྱས་ནས་མར་གསུངས་ཡ་འདི་སི་ཏུ་པཎ་ཆེན་ཁོང་ཆགས་བསྡད་ཀྱི་ཡོད་རེད་ཟེར། དང་པོ་འདི་ཧ་གོ་དགོས་རེད་བ། ད་དེ་ཡང་སི་ཏུ་པཎ་ཆེན་ཁོང་རང་གི་མུ་ཏིག་ཕྲེང་མཛེས་ཀྱི་ནང་ལ་གསལ་པོ་གསལ་རྐྱང་བྱས་ནས་གསུངས་བཞག་ཡོད་རེད། ད་འདི་གསུངས་པ་འདི་འདི་ན་མར་བྲིས་བཞག་ཡོད། ད་འདི་གནད་འགག་ཡིན་དུས་ངས་དེབ་ནང་ལ་ཡང་བཀོད་བཞག་ཡོད། དེ་ལ་ཡང་བྲིས་བཞག་ཡོད། འདི་དུས་ད་འདི་གི་ག་རེ་དོན་དག་རྡོག་རྡོག་ག་རེ་མཁྱེན་པ་བྱེད་དགོས་རེད་ཟེར་ན། བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་དང་། བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ངོ་བོའི་སྒོ་ནས་དབྱེ་བ་འདི་དང་གཅིག་ཐ་དད་སྒོ་ནས་དབྱེ་བ་གཉིས་པོ་འདི་འབྲེལ་བ་ཡོད་པ་ཅིག་འདི་གཉིས་འདི་འབྲེལ་མེད་དོན་ཅན། ག་རེ་ཟེར་དགོས་རེད། རྦད་ལོགས་ཀ་ཁ་ཁ་གཉིས་ཡིན་པ་དེ་འདྲའི་ཅིག་ལ་བསམ་བློ་བཏང་ན་འགྲིག་གི་ཡོད་མ་རེད། དེ་ཡིན་པ་སོང་ཙང་འདི་མཁྱེན་ཡག་གི་ཆེད་དུ་ད་དེ་ནས་མར་བྲིས་བཞག་ཡོད། ད་འདི་ནས་མར་སི་ཏུ་པཎ་ཆེན་འགྲེལ་ཆེན་གྱི་ཚིག་རེད། ག་རེ་གསུངས་བཞག་འདུག་ཡང་འགྲེལ་བྱེད་སྔ་མ་ཐམས་ཅད་ཀྱིས་འདི་སྐབས་ལས་ཀྱི་ཚིག་ལ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་མ་འབྲེལ་གྱི་རྣམ་དབྱེ་མ་མཛད་པ་ནི་ཤིན་ཏུ་མི་ལེགས་ཏེ་ཟེར། ད་གཙང་མ་གཙང་རྐྱང་གསུངས་བཞག་འདུག་ཨ། འགྲེལ་བྱེད་སྔ་མ་ཐམས་ཅད་ཀྱིས་ཟེར་དུས་སི་ཏུ་པཎ་ཆེན་གྱི་གོང་དུ་བྱུང་བའི་ཞྭ་སྣམ་བཀྲ་གསུམ་ལ་སོགས་པ་འགྲེལ་བ་བྱེད་པ་པོ། བོད་ཀྱི་བརྡ་སྤྲོད་མཁས་པའི་དབང་པོ་སྔ་མ་རྣམས་ཀྱིས་འདི་སྐབས་ཟེར་དུས། དངོས་པོ་བདག་གཞན་བཤད་པའི་སྐབས་སུ་ཟེར། ཅི་ཕྱིར་འཇུག་པ། ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཟེར་ནས་ཅི་ཕྱིར་འཇུག་པ་བཤད་པའི་སྐབས་དེ་ལ་ཟེར། འདི་སྐབས་སུ་གསུངས་རེད་བ། ལས་ཀྱི་ཚིག་ལ་ཟེར་དུས་ལས་ཀྱི་ཚིག་བྱ་བའི་ཚིག་ལ་རེད་བ། ལས་ཀྱི་ཚིག་ལ་ད་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཅིག་དང་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ་ཟེར་ཏེ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་མ་འབྲེལ་གྱི་རྣམ་དབྱེ་མ་མཛད་པ་ནི་ཟེར། ད་ཁོང་རྣམ་པ་གིས་ལས་ཚིག་དེ་བཤད་ཡོང་དུས། བོད་ཀྱི་བྱ་ཚིག་དེ་བཤད་ཡོང་དུས། བྱ་ཚིག་དེ་བཤད་ཡོང་དུས་ལས་ཀྱི་ཚིག་ཟེར་ན་འདྲ། བྱ་ཚིག་ཟེར་ན་འདྲ། ལས་ཚིག་ཟེར་ན་འདྲ། ད་དོན་དག་གཅིག་པ་རེད་བ། བོད་ཀྱི་ལས་ཚིག་དང་བྱ་ཚིག་དེ་བཤད་ཡོང་དུས་ཁོང་རྣམ་པ་གིས་དེ་ལྟ་བུའི་གི་བྱ་ཚིག་དེ་ལ་ཡང་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་གི་ཨ་ནི་བྱ་ཚིག་ཅིག་དང་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་གི་བྱ་ཚིག་ཅིག་ནི། བྱེད་པ་པོ་གཞན་དང་དངོས་སུ་འབྲེལ་མ་འབྲེལ་གྱི་རྣམ་གཞག་དེ་ཁོང་རྣམ་པ་གིས་མཛད་མི་འདུག་རྣམ་དབྱེ་དེ་ཁོང་རྣམ་པ་གིས་མཛད་མི་འདུག་ད་དེ་མ་མཛད་པ་དེ་ག་རེ་ཟེར་ན་ཤིན་ཏུ་ནས་མི་ལེགས་པ་ཡིན། རྩ་བ་ཉིད་ནས་འགྲིག་ཡོད་མ་རེད་གསུངས་རེད། དེ་འདུག་སི་ཏུ་པཎ་ཆེན་གྱིས་ཤུགས་ལ་ག་རེ་བསྟན་དགོས་རེད་ཟེར་ན། ལས་ཀྱི་ཚིག་དེ་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་དང་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ། བྱེད་འབྲེལ་དང་བྱེད་མེད་ཀྱི་རྣམ་གཞག་དེ་ངེས་པར་དུ་བྱེད་དགོས་རེད་གསུངས། འདི་བྱས་པ་ཡིན་ན་ཤིན་ཏུ་ལེགས་པ་ཆགས་ཀྱི་རེད། དཔེ་མ་སྲིད་དགེ་མཚན་ཆེན་པོ་ཡོད་རེད་གསུངས། འོ་དེ་ཡིན་དུས་ཙང་ནི་ད་འདི་གིས་ག་རེ་བསྟན་གྱི་འདུག་བྱེད་འབྲེལ་ཟེར་ཡ་དེ་དང་བྱེད་མེད་ཟེར་ཡ་གི་ཐ་སྙད་དེ་ད་དེ་ནས་མར་བྱུང་ཡོང་གི་འདུག་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཟེར་དུས་སྐབས་སུ་དེ་ལས་ཀྱི་ཚིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཟེར་དུས། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཚིག་ཟེར་དུས་བྱེད་འབྲེལ་ལས་ཚིག་བསྟན་ཡོང་གི་འདུག་ཨ་ནི་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ་ཟེར་དུས་སྐབས་སུ་འདི་ལས་ཚིག་གང་ཞིག་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ་ཟེར་དུས་བྱེད་མེད་ལས་ཚིག་བསྟན་ཡོང་གི་འདུག་ད་ཁ་སང་གོང་དུ་ཞིབ་ཅིང་ཕྲ་བ་ནས་ཞུས་ཚར་དུས་བཀྲ་ལམ་མེ་འགྲོ་གི་འདུག་དེ་གིས་ག་རེ་བསྟན་གྱི་འདུག་ལས་ཀྱི་ཚིག་དེ་ལ་ཡང་རྣམ་པ་གཉིས་ཡོད་རེད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་གི་ལས་ཚིག་གཅིག་དང་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་གི་ལས་ཚིག་ཟེར་ནས་རྣམ་པ་གཉིས་ཡོད་རེད། འདི་ལ་ག་རེ་ལབ་དགོས་རེད། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་ནས། ད་འདི་ཁོང་གི་སི་ཏུ་པཎ་ཆེན་གྱི་འགྲེལ་ཆེན་དེའི་ནང་ལ་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ཟེར་ནས་ཐ་སྙད་དེ་འདྲའི་ཁམས་གཙང་ཁམས་གཙང་གཙང་མ་གཙང་རྐྱང་བྱས་ནས་བཏོན་བཞག་རྒྱུ་དེ་འདྲས་ཡོད་མ་རེད། ཡིན་ད་དེ་ལྟ་བུ་གི་ཐ་སྙད་དེ་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ཟེར་ནས་ཁམས་གཙང་མ་བསྟན་ནས་བཀོད་བཞག་དེ་ད་ང་རང་ཚོ་དག་ཡིག་གསར་བསྒྲིགས་ཀྱི་ནང་ལ་གསལ་པོ་གསལ་རྐྱང་བྱས་ནས་བྱ་ཚིག་ཆ་ཚང་ཡང་ལས་ཚིག་ཆ་ཚང་ཡང་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་རྣམ་པ་གཉིས་ཀྱི་ཐོག་ནས་ངོས་འཛིན་བྱས་ནས། བྱ་ཚིག་ཅིག་སླེབས་སོང་བ་ཡིན་ན་འདི་ལ་ངོས་འཛིན་བྱས་ནས་བྱེད་འབྲེལ་ལས་ཚིག་ཟེར། ཕར་ཕྱོགས་དེ་ལ་བྱེད་མེད་ལས་ཚིག་ཟེར། ཡང་ན་བྱེད་མེད་ལས་ཚིག་ཡང་ན་བྱེད་འབྲེལ་ལས་ཚིག་རྣམ་པ་གཉིས་ཀྱི་ཐོག་ནས་ངོས་འཛིན་གནང་ཤོག་རེད་བ། འོ་དེ་ལྟ་བུའི་གི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་ཐ་སྙད་དེ་ག་བ་ནས་སླེབས་རེད་ཟེར་ན་སི་ཏུ་པཎ་ཆེན་གྱི་འགྲེལ་ཆེན་གྱི་ཚིག་དེ་ནས་མར་སླེབས་སོང་རེད་སོང་། ད་འདི་གཅིག་པོ་མ་རེད། སི་ཏུ་པཎ་ཆེན་འགྲེལ་ཆེན་ནང་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་དང་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ། དངོས་སུ་འབྲེལ་མ་འབྲེལ་ཟེར་གྱི་ཐ་སྙད་དེ་ཡང་ནས་ཡང་དུ་བྱུང་གི་ཡོད། ད་ཡང་འདི་གཅིག་པོ་མ་གཏོགས་གཞན་པ་ཐ་སྙད་གཞན་ཡོད་མ་རེད་ཟེར་ཡའི་དོན་དག་མ་རེད། ད་འདི་བྱེད་པ་པོ་གཞན་དང་དངོས་སུ་འབྲེལ་མ་འབྲེལ་ཟེར་ཡ་གི་ཐ་སྙད་འདི། བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ཟེར་ནས་ཐ་སྙད་ཁམས་གཙང་གཙང་མ་གཙང་རྐྱང་རྡོག་རྡོག་བྱས་ནས་མེད་པ་ཡིན་ན་ཡང་། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་གི་ལས་ཚིག་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི། བྱེད་པ་པོ་གཞན་དང་འབྲེལ་མ་འབྲེལ། དངོས་སུ་འབྲེལ་མ་འབྲེལ་ཟེར་ཡ་གི་ཐ་སྙད་དེ་ཡང་ནས་ཡང་དུ་བྱུང་གི་ཡོད་རེད། ད་དེ་ཡིན་དུས་ཙང་ནས་ད་དེ་གནད་འགག་ཆེན་པོ་ཡིན་པ་ཡིན་སོང་ཙང་། དག་ཡིག་གསར་བསྒྲིགས་ནང་ལ་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ཟེར་ནས་ཁམས་གཙང་གི་ཐ་སྙད་རྡོག་རྡོག་ཅིག་བཟོས་ནས་ངོས་འཛིན་གནང་བ་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ཡིན་པ་སོང་ཙང་ཁ་སང་གོང་དུ་ཞུས་པའི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་རྣམ་གཞག་བཤད་ཡ་དེ་དཔེ་མ་སྲིད་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་གསུངས་རེད། སི་ཏུ་པཎ་ཆེན་གྱིས་དེ་གནད་འགག་ཆེན་པོ་ཡིན། དེ་ལྟ་བུའི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་རྣམ་གཞག་དེ་མ་བྱས་ན། བྱེད་པ་པོ་གཞན་དང་འབྲེལ་མ་འབྲེལ་གྱི་རྣམ་གཞག་དེ་མ་བྱས་ན། རྩ་བ་ཉིད་ནས་འགྲིག་གི་མ་རེད་གསུངས། དེ་ཡིན་དུས་ཙང་ནས་འདི་གསུངས་འདུག་ཨ། དེ་འགྲེལ་བྱེད་སྔ་མ་ཐམས་ཅད་ཀྱིས་ཟེར་དུས་སི་ཏུ་པཎ་ཆེན་ཁོང་གི་སྔ་ལོགས་སུ་བྱུང་བའི་ད་འགྲེལ་བྱེད་ཞྭ་སྣམ་བཀྲ་གསུམ་ལ་སོགས་པ་ད་བོད་ཀྱི་སུམ་རྟགས་ཀྱི་འགྲེལ་བ་འདི་ཚོ་ནང་ལ་ད་ག་རེ་བསྟན་གྱི་འདུག་ལས་ཚིག་འདི་ལ་ཡང་བྱེད་པ་པོ་གཞན་དང་དངོས་སུ་འབྲེལ་མ་འབྲེལ་གྱི་རྣམ་གཞག་དེ་བྱས་མེད་པ་བསྟན་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་ད་ལས་ཚིག་འདི་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་མ་འབྲེལ་གྱི་རྣམ་གཞག་དེ་བྱས་པ་དེ་ག་དུས་ནས་འགོ་བཙུགས་ཟེར་ན་སི་ཏུ་པཎ་ཆེན་ཁོང་རའི་སྐབས་ནས་སུ་ནས་འགོ་བཙུགས་པ་ཡིན་པ་ཅིག་དེ་ནས་མར་བསྟན་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་ཐ་སྙད་དེ་གི་འབྱུང་ཁུངས་དང་ཐ་སྙད་དེ་ཡོང་སྟངས་ཡོང་ལུགས། གནད་འགག་དེ་ཚོ་དེ་འདྲའི་ཅིག་ནས་མཁྱེན་པ་བྱེད་དགོས་རེད་ད། ད་ནི་དེ་མི་ལེགས་ཏེ། མི་ལེགས་པའི་རྒྱུ་མཚན་ག་རེ་ཟེར་ན། དེ་མ་ཤེས་ན་བྱེད་པ་པོ་དང་བྱ་བ་ཐ་དད་པ་དང་ཐ་མི་དད་པའི་ལས་ཀྱི་ཚིག་སོ་སོར་ངོས་མི་ཟིན་ཅིང་ཟེར། ད་དེ་ནས་ག་རེ་བསྟན་ཡོང་གི་འདུག་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་ཡ་དེ་ད་དེ་ནས་མར་བསྟན་ཡོང་གི་རེད་ད། དེ་མ་ཤེས་ན་ཟེར་ནས་སོང་སྟེ་དེ་མི་ཟིན་ཅིང་ཟེར་དེ་བར་དུ་ལ་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་བསྟན་ཡོང་གི་འདུག་བ། དེ་ལ་འདུག་བ། ལས་ཀྱི་ཚིག་ཟེར་འདུག་བ། ལས་ཀྱི་ཚིག་ད་ད་གི་གོང་དུ་ལས་ཀྱི་ཚིག་དེ་གཅིག་འགྲོ་རེད་བ། ད་གི་གོང་གི་ལས་ཀྱི་ཚིག་དེ་ལ་ག་རེ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་དང་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་དེ་དེ་ནས་བསྟན་ཡོང་གི་རེད་བ། ད་ད་ལྟ་དེ་ནས་མར་བྱེད་པ་པོ་དང་བྱ་བ་ཐ་དད་པ་དང་། འདི་གིས་ག་རེ་བསྟན་གྱི་འདུག་དེ་བྱེད་པ་པོ་དང་བྱ་བ་ཐ་དད་པ་དང་ཐ་མི་དད་པའི་ལས་ཀྱི་ཚིག་ཟེར་དུས་བྱེད་པ་པོ་དང་བྱ་བ་ཐ་དད་པའི་གི་ལས་ཚིག་དང་བྱེད་པ་པོ་དང་བྱ་བ་ཐ་མི་དད་པའི་ལས་ཚིག་ཟེར་དུས། དེ་ང་རང་ཚོ་འདི་ཚིག་འདི་ཕར་བསྡུས་བཞག་དུས་བྱེད་པ་པོ་དང་བྱ་བ་ཐ་དད་པ་ཟེར་དུས་ཚུར་བསྡུས་བཞག་དུས་བྱ་བྱེད་ཐ་དད་པ། བྱེད་པ་པོ་དང་བྱ་བ་ཐ་མི་དད་པ་ཟེར་དུས་ཚུར་བསྡུས་བཞག་དུས་བྱ་བྱེད་ཐ་མི་དད་པ་ཟེར་ནས། བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་ཐ་སྙད་དེ་ད་དེ་ནས་མར་སླེབས་ཀྱི་ཡོད་རེད་ད། ད་དེ་ཡང་ཁོང་གིས་དེ་ལ་བྱེད་པ་པོ་དང་བྱ་བ་ཐ་དད་པ་ཟེར་ད་དེ་འདྲ་གསུངས་བཞག་འདུག་སི་ཏུ་འགྲེལ་ཆེན་ནང་ལ། ཡིན་ན་ཡང་ད་ཁོ་ ད་འདི་སྒྲ་འདི་ལྡོག་པའི་དབང་དུ་བཏང་ནས། ད་ངོ་མ་ཁོ་རང་གི་དབང་དུ་བཏང་ན་བྱེད་པ་པོ་དང་བྱ་བ་ཐ་དད་པ་དང་ཐ་མི་དད་པ་མ་ཡིན་པ་བྱས། བྱེད་པ་པོ་དང་བྱ་བའི་ཡུལ་ཐ་དད་པ་དང་ཐ་མི་དད་པ་ཟེར་ནས་འདི་གོ་དགོས་རེད། འདི་ཏོག་ཙམ་འགྲིག་གི་མི་འདུག་བ། འདི་ག་རེ་ཟེར་ན་བྱ་བའི་ཡུལ་ཟེར་ནས་སྦྱར་དགོས་རེད། དེ་ལ་བྱ་བ་མ་ཡིན་པ་བྱས་ནས་བྱ་བ་དང་བྱེད་པ་པོ་ཐ་དད་མི་དད་ཟེར་གྱི་སྐད་ཆ་ག་རེ་ཡོད་མ་རེད་བ། འདི་ཏོག་ཙམ་འགྲིག་གི་ཡོད་མ་རེད། ད་འདི་འདི་བྱེད་པ་པོ་དང་བྱ་བའི་ཡུལ་ཐ་དད་པ་དང་བྱེད་པ་པོ་དང་བྱ་བའི་ཡུལ་ཐ་མི་དད་པ་ཡི་ལས་ཚིག་ཟེར་ནས་གོ་དགོས་རེད། ད་སི་ཏུ་པཎ་ཆེན་ཁོང་རང་གིས་མར་འོག་ནས་ད་ད་ལྟ་འདི་གསུངས་ནས་ད་འདི་གི་གོང་འོག་འདི་ཚོ་ལ་སླེབས་ཡོང་དུས། མཚན་གཞི་ལ་བཀར་ནས་དཔེར་བརྗོད་ཀྱི་སྒོ་ནས་བྱ་བྱེད་ཐ་དད་པ་དང་ཐ་མི་དད་པ་དེ་བཤད་ཡོང་དུས། བྱེད་པ་པོ་དང་བྱ་བའི་ཡུལ་གཉིས་པོ་དེ་ཐ་དད་པ་དང་ཐ་མི་དད་པ། བྱེད་པ་པོ་དང་བྱ་བའི་གཞི་གཉིས་པོ་དེ་ཐ་དད་པ་དང་ཐ་མི་དད་པའི་སྒོ་ནས་བཤད་པ་རེད་མ་གཏོགས། བྱེད་པ་པོ་དང་བྱ་བ་གཉིས་པོ་དེ་ཐ་དད་པ་དང་ཐ་མི་དད་པའི་སྒོ་ནས་གསུང་གི་མི་འདུག་བ། དེ་ཡིན་པ་སོང་ཙང་ད་དེ་དཔེར་ན་འདི་ཕལ་ཆེར་ད་ཡི་གེ་ནོར་བ་ཡིན། ཡིག་ནོར་ཡིན་པ་ཡིན་ན་ཡང་ད་སྲིད་ས་རེད། འདི་ཡི་གེ་ནོར་ཡིན། བྱ་བའི་ཡུལ་དང་བྱ་བ་དེ་ལ། འབྲེལ་སྒྲ་དེ་དང་འདི་ཡུལ་གཉིས་དེ་ཆད་སོང་ན་དེ་བྱ་བ་གཅིག་པོ་ལྷག་འགྲོ་གི་རེད་བ། དེ་ཡིན་དུས་ཙང་ནས་ཡིག་མཁན་གྱིས་ཡི་གེ་བྲིས་ཡོང་དུས་ཡིག་ནོར་ཡང་ཡིན་ཆོག་གི་རེད། ད་ཡིན་ནའང་དེ་འདྲ་བྱས་ནས་ད་དེ་འདྲ་བྲིས་བཞག་འདུག་བ། ད་ཁོང་གིས་སྒྲ་ཡངས་པའི་དབང་དུ་བཏང་ནས་བྱ་བ་ལ་ཡང་སྦྱར་བཞག་ཡིན་ས་རེད། ད་དོན་དག་ལ་ག་རེ་གོ་རེད། བྱེད་པ་པོ་དང་བྱ་བའི་ཡུལ་གཉིས་པོ་དེ་ཐ་དད་པ་དེ་ལ་ག་རེ་ལབ་དགོས་རེད། ལས་ཚིག་གང་ཞིག་ཁྱོད་ཀྱི་བྱེད་པ་པོ་དང་བྱ་བའི་ཡུལ་ཐ་དད་པ་དེ་ལ་བྱ་བྱེད་ཐ་དད་པའི་ལས་ཚིག་ཨ་ནི་ལས་ཚིག་གང་ཞིག་ཁྱོད་ཀྱི་བྱེད་པ་པོ་དང་བྱ་བའི་ཡུལ་གཉིས་པོ་དེ་ཐ་མི་དད་པ་དེ་ལ་ག་རེ་ལབ་དགོས་རེད། བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་ནས། འོ་དེ་འདྲ་ཞུ་གི་རེད། ད་ད་ལྟ་གླེང་བསླང་རེད། ད་གླེང་བསླང་གོང་གི་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་དང་ད་ལྟ་མར་འཆད་པར་འགྱུར་བའི་བྱ་བྱེད་ཐ་དད་པ་དང་ཐ་མི་དད་པའི་ལས་ཚིག་གཉིས་པོ་དེ་མཚམས་སྦྱོར་བྱས་ནས་འདི་གཉིས་ཀྱི་འབྲེལ་དེ་ངེས་པར་དུ་མཁྱེན་པར་བྱེད་དགོས་ར། འོ་དེ་འདྲ་ལས་ཚིག་སོ་སོར་ངོས་མི་ཟིན་ཅིང་ཟེར་འདུག་བ། དེ་ཡིན་དུས་ཙང་ནས་ད་ལས་ཚིག་དེ་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་མ་འབྲེལ་གྱི་རྣམ་དབྱེ་དེ་མ་མཛད་ན་སྐྱོན་ག་རེ་ཡོད་རེད་ཟེར་ན། ཨ་ནི་བྱེད་པ་པོ་དང་བྱ་བའི་ཡུལ་ཐ་དད་པ་དང་ཐ་མི་དད་པའི་ལས་ཚིག་དེ་སོ་སོ་ངོས་མི་ཟིན་པའི་སྐྱོན་སླེབས་ཀྱི་རེད་གསུངས། བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་དེ་སོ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 ་བྱས་ནས་ངོས་འཛིན་བྱེད་མ་ཐུབ་པའི་སྐྱོན་སླེབས་ཀྱི་རེད་གསུངས་རེད། ད་དེ་གནད་འགག་ལས་སོ་བ། དེ་དུས་ཙང་ནི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་དེ་ཡག་པོ་ཅིག་མཁྱེན་པ་ཡིན་ན། བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གཉིས་པོ་དེ་ཡང་མ་འདྲེས་པ་བྱས་ནས་སོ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 ་སྤུ་རིས་ཕྱེ་ནས་ཨ་ནི་རྣམ་གཞག་ཡག་པོ་ཅིག་མཁྱེན་ཐུབ་པ་ཆགས་ཀྱི་རེད་གསུངས་རེད། ད་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་དེ་ཡག་པོ་ཅིག་མ་མཁྱེན་པ་ཡིན་ན། གོང་དུ་ས་བཅད་11་གི་སྒོ་ནས་ཞུས་པའི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་དེ་ཡག་པོ་ཅིག་མ་མཁྱེན་པ་ཡིན་ན། དེ་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་དེ་ལ་ཡང་གོ་བ་ཡག་པོ་ཅིག་ཕོག་གི་མ་རེད། ཡག་པོ་མཁྱེན་ཐུབ་ཀྱི་མ་རེད། དོན་དག་འདི་བསྟན་གྱི་ཡོད་རེད། ད་འདི་རེད་བ། དེ་ཡིན་དུས་ཙང་ནི་ད་ག་ས་གོང་དུ་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་རྣམ་གཞག་ཡག་པོ་ཅིག་མཁྱེན་ཚར་ན། ད་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ད་ལས་སླ་པོ་ཆགས་ས་རེད། ལས་སླ་པོ་དཔེ་མ་སྲིད་པའི་ལས་སླ་པོ་རེད། གང་ཡིན་ཟེར་ན་ད་དེ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་ནས་དེ་ཡ་དེ་དང་བྱ་བྱེད་ཐ་དད་པ་དང་ཐ་མི་དད་པའི་ལས་ཚིག་གཉིས་པོ་དེ་དོན་དག་གཅིག་པ་རེད་བ། བྱ་བྱེད་ཐ་དད་པ་ཟེར་དུས་འདི་བྱེད་པ་པོ་དང་བྱ་བའི་ཡུལ་ཐ་དད་པ་ཟེར་དུས། བྱེད་པ་པོ་གཅིག་དང་འབྲེལ་ཡོང་དུས་བྱ་བྱེད་ཐ་དད་པ་ཆགས་འགྲོ་གི་རེད་བ། བྱེད་པ་པོ་གཅིག་དང་མ་འབྲེལ་བ་ཡིན་ན་བྱ་བྱེད་ཐ་མི་དད་པ་ཆགས་འགྲོ་གི་རེད་བ། འདི་གནད་འགག་དེ་འདི་ཐུག་སོང་བ། ལས་ཚིག་གང་ཞིག་ཁྱོད་དེ་ཁྱོད་རང་བྱེད་པ་བྱ་བ་གང་ཞིག་ཁྱོད་རང་བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བསྡད་ཀྱི་འདུག་ན། དེ་ཁྱོད་ལ་བྱེད་པ་པོ་ཡང་ཡོད་རེད། བྱ་བའི་ཡུལ་ཡང་ཡོད་རེད། དེ་བྱེད་པ་པོ་དང་བྱ་བའི་ཡུལ་གཉིས་པོ་དེ་ཐ་དད་པ་ཆགས་བསྡད་ཀྱི་རེད། དེ་ཡིན་པ་སོང་ཙང་དེ་བྱ་བྱེད་ཐ་དད་པའི་ལས་ཚིག་ཟེར་དེ་སླེབས་ཀྱི་འདུག་བ། ད་ཡང་བྱ་བ་གང་ཞིག་ཁྱོད་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ་ཡིན་པ་ཡིན་ན། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ། བྱེད་པ་པོ་གཞན་དངོས་སུ་མེད་པ་ཡིན་ན་ད་བྱེད་པ་པོ་ཁོ་རང་ཡོད་མ་རེད་བ། མེད་པ་སོང་ཙང་དེ་བྱ་བའི་ཡུལ་དང་བྱེད་པ་པོ་གཉིས་པོ་དེ་ཐ་དད་ཟེར་ནས་བཞག་ཡ་མི་འདུག་བ། ཐ་མི་དད་པ་ཆགས་འགྲོ་གི་འདུག་བ། འོ་དེ་ཚོ་གནད་འགག་འདུག་བ། ད་དེ་བྱེད་འབྲེལ་ལས་ཚིག་བྱེད་མེད་བྱེད་པ་པོ་གཞན་དང་དངོས་སུ་འབྲེལ་མ་འབྲེལ་དེ་དང་བྱ་བྱེད་གཉིས་པོ་དེ་ཐ་དད་མི་དད་གཉིས་པོ་དེ་ལ་ཕན་ཚུན་ཕར་ཚུར་གནད་འགག་འབྲེལ་དེ་ཡོད་རེད། གཅིག་པ་ཆགས་བསྡད་ཡོད་རེད་ད་ཁོ་གཉིས། འོ་དེ་ཡིན་པ་སོང་ཙང་དེ་འདྲ་གསུངས་ད་སི་ཏུ་པཎ་ཆེན། ད་དེ་མང་པོ་ཞུ་མོ་བ་བྱས་མ་འོག་ནས་ཞུ་ཡིན་ད། ཐ་མི་དད་པའི་ལས་ཚིག་སོ་སོར་ངོས་མི་ཟིན་ཅིང་ཟེར། ད་དེ་མ་ཟིན་པས་འདིར་བསྟན་བདག་གཞན་གྱི་ཐ་སྙད་གང་ལ་འཇུག་ཚུལ་བཞིན་མ་རྟོགས་པར་ལོང་བས་འཁར་བ་བཞིན་གར་འཛུགས་མེད་པའི་ཅལ་ཅོར་མང་པོ་བྱུང་བར་སྣང་ངོ་། ད་དེ་མ་ཟིན་པས་ཟེར་དུས། བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པའི་གི་ལས་ཚིག་གཉིས་པོ་དེ་ངོས་འཛིན་སོ་སོ་ཅིག་ཡག་པོ་ཅིག་བྱེད་མ་ཐུབ་པ་ཡིན་ན། ཨ་ནི་ག་རེ་སྐྱོན་ནི་ཡོད་རེད་ཟེར་ན། རྟགས་འཇུག་གི་སྐབས་འདི་ལ་བསྟན་བཞག་པའི་གི་སྤྱི་སྤྱི་འཇུག་པའི་སྐབས་སུ་བསྟན་པའི་དངོས་པོ་བདག་གཞན་ཟེར་ཡ་གི་ཐ་སྙད་དེ་ག་རེ་ལ་འཇུག་གི་ཡོད་མེད་དེ་ཚུལ་བཞིན་དུ་རྟོགས་ཐུབ་ཀྱི་མ་རེད་གསུངས་རེད། ཚུལ་བཞིན་དུ་མི་རྟོགས་པའི་སྐྱོན་ཡོད་རེད་གསུངས་རེད། མ་རྟོགས་པ་བྱས་ན་ཨ་ནི་ལོང་བའི་གི་འཁར་བ་བཞིན། ལོང་བའི་གི་འཁར་རྒྱུག་དེ་ཁོ་ག་བ་ག་ས་ལ་གང་དྲན་དྲན་ག་བ་ག་ས་ལ་བཙུགས་བཞག་ར། ཁོ་གཏད་སོ་གང་ཡང་ཡོད་མ་རེད་བ། འདི་གར་འཛུགས་མེད་པའི་ཨ་ནི་ཅལ་ཅོར་མང་པོ་བྱུང་བ་སྣང་ངོ་། ཁོ་བརྟན་པོ་ཅིག་དངོས་པོ་བདག་ཟེར་དེ་དེ་འདྲས་ཅིག་རེད། དངོས་པོ་གཞན་ཟེར་དེ་དེ་འདྲས་རེད་ཟེར་ནས་མཛུབ་གུ་བཙུགས་ནས་བརྟན་པོ་ཅིག་བཙུགས་ཡ་རྩ་ནས་མེད་སྐྱོ་བྱས་ནས་ཅ་ལ་ཅོ་ལེ་མང་པོ་བཤད་པ་དེ་འདྲས་བྱུང་འདུག་ཅལ་ཅོར་མང་པོ་བྱུང་བར་སྣང་ངོ་། ད་འགྲེལ་བྱེད་སྔ་མ་འདི་ཚོ་གི་དངོས་པོ་བདག་གཞན་འདི་ངོས་འཛིན་ཡག་པོ་ཅིག་བྱེད་ཐུབ་མི་འདུག་ཟེར་བའི་དོན་དག་རེད། ཅ་ལ་ཅོ་ལེ་འདྲ་བོ་ཅིག་རེད་ཤག་བྱིས་པ་རྣམས་ཀྱི་སྐད་ཆ་ནང་བཞིན་ཅ་ལ་ཅོ་ལེ་མང་པོ་བྱུང་། འདི་སྐྱོན་འདི་ག་བ་ལ། དངོས་པོ་བདག་གཞན་འདི་ཡག་པོ་ཅིག་ངོས་ཟིན་མ་ཐུབ་པའི་གི་སྐྱོན་འདི་ག་བ་ལ་སླེབས་ཀྱི་ཡོད་རེད་ཟེར་ན། བྱེད་པ་པོ་དང་ བྱ་བའི་ཡུལ་གཉིས་པོ་དེ་ཐ་དད་པ་དང་ཐ་མི་དད་པའི་ལས་ཚིག་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་དེ་སོ་སོ་ངོས་འཛིན་མ་ཐུབ་པའི་གི་སྐྱོན་དེ་སླེབས་ཀྱི་ཡོད་རེད་གསུངས་རེད། ད་དེ་ག་རང་རེད་བ། ཨ་ནི་བྱ་བྱེད་ཐ་དད་པའི་ལས་ཚིག་དང་ཐ་མི་དད་པའི་ལས་ཚིག་དེ་སོ་སོ་ངོས་འཛིན་མ་ཐུབ་པའི་སྐྱོན་དེ་ག་རེ་གང་ནས་སླེབས་ཀྱི་ཡོད་རེད་ཟེར་ན། ལས་ཀྱི་ཚིག་དེ་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་མ་འབྲེལ་གྱི་རྣམ་གཞག་དེ་ཡག་པོ་ཅིག་མ་མཁྱེན་པ། རྣམ་གཞག་དེ་ཡག་པོ་ཅིག་མ་མཛད་པ་ལ་བརྟེན་ནས་བྱུང་གི་ཡོད་རེད་གསུངས། དེ་ཡིན་པ་སོང་ཙང་། གནད་འགག་འདི་དེ་འདྲས་གསུང་གི་འདུག་འོ་འདི། དེས་ན་གནད་འདི་རྟོགས་པ་གཞུང་དོན་ཇི་བཞིན་མ་འཛིངས་པར་འཆད་བདེ་བར་འགྱུར་བའི་ཕྱིར་གལ་ཤིན་ཏུ་ཆེ་ཞིང་། དེ་ཡིན་པ་སོང་ཙང་ཐོག་མར་ག་རེ་གལ་ཆེན་པོ་རེད་ཟེར་ན། ལས་ཀྱི་ཚིག་འདི་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་མ་འབྲེལ་གྱི་རྣམ་བཤད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། བྱ་ཚིག་འདི་ལ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་ཐོག་ནས་ཨ་ནི་ཡག་པོ་ཅིག་རྣམ་གཞག་བྱེད་ཡ་དེ་དཔེ་མ་སྲིད་གནད་འགག་ཆེན་པོ་ཆགས་ཡོད་རེད་གསུངས་རེད། དེ་འདྲའི་རྣམ་གཞག་བྱས་ན་གཞུང་ལུགས་ཐམས་ཅད་ཕལ་ཆེར་བདེ་བ་ཆགས་ཀྱི་རེད་གསུངས། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་རྣམ་གཞག་དེ་ཡག་པོ་ཅིག་བྱས་སོང་བ་ཡིན་ན། ཡག་པོ་ཅིག་མཁྱེན་སོང་བ་ཡིན་ན། བྱ་བྱེད་ཐ་དད་པ་དང་ཐ་མི་དད་པའི་གི་རྣམ་གཞག་དེ་ཡང་བདེ་བླག་ཉིད་དུ་སོ་སོ་མ་འདྲེས་པར་རྟོགས་ཐུབ་ཀྱི་རེད། བྱ་བྱེད་ཐ་དད་པ་དང་ཐ་མི་དད་པའི་ལས་ཚིག་དེ་ཡག་པོ་ཅིག་རྟོགས་སོང་བ་ཡིན་ན། དངོས་པོ་བདག་གཞན་གྱི་རྣམ་གཞག་དེ་ཡང་བདེ་བླག་ཉིད་དུ་མ་འདྲེས་པ་ཅིག་སོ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 ་ངོས་འཛིན་བྱེད་ཐུབ་པ། སོ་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 རྣམ་གཞག་དེ་མཁྱེན་ཐུབ་ཀྱི་རེད་གསུངས། དེ་ཡིན་པ་སོང་ཙང་གནད་འགག་ག་རེ་ཟེར་ན། ཐོག་མ་དེ་ལ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་ནས། ལས་ཚིག་དེ་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་མ་འབྲེལ་དེ་རྣམ་གཞག་བྱས་ཏེ་དཔེ་གལ་ཆེན་པོ་རེད་ཟེར་ནས། འོ་དེ་འདྲས་གསུངས་འདུག་བ། དེ་ཡིན་པ་སོང་ཙང་ད་ག་ས་གོང་དུ་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ཆ་ཚང་ཞུས་ཟིན་པ་ར་གནད་འགག་ཆེ་དེ་རེད་ད། འོ་འདུག་བྱས་ནས། ད་འདི་གི་དོན་དག་རྡོག་རྡོག་དེ་ད་འདི་ནང་ལ་གནད་འགག་དཔེ་མང་པོ་འདུག་བ། གནད་འགག་མང་པོ་ཁྱེད་རྣམ་པ་ཆ་ཚང་གི་སོ་སོ་གི་མཁྱེན་པ་བྱེད་དགོས་རེད་ད། འདི་ནང་ནས་ད་ད་ལྟ་གཙོ་བོ་དེ་ལ་ཁྱེད་རྣམ་པ་མཁྱེན་དགོས་ཡ་དེ་ག་རེ་ཟེར་ན། ངོ་བོའི་སྒོ་ནས་དབྱེ་བ་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ཟེར་ཡ་དེ་འདི་ནས་བསྟན་གྱི་ཡོད། ཨ་ནི་གཅིག་ཐ་དད་སྒོ་ནས་དབྱེ་བ་ད་ལྟ་སྐབས་སུ་བབ་པ་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་ཡ་དེ་འདི་ནས་མ་བྱེད་པ་པོ་དང་བྱ་བ་ཐ་དད་པ་དང་ཐ་མི་དད་པའི་ལས་ཚིག་ལས་ཀྱི་ཚིག་ཟེར་འདི་ནས་མ་བསྟན་གྱི་ཡོད་ཟེར། ད་ཐ་སྙད་ཀྱི་ཁུངས་ལུང་དེ། འོ་འདི་གི་ཐ་སྙད་འདི་གི་དགོས་པ་རྒྱུ་མཚན་གནད་འགག་དེ་འོ་དེ་འདྲ་ཅིག་མཁྱེན་པ་བྱེད་དགོས་རེད། ད་དང་པོ་ཐོག་མ་གླེང་སློང་དེ་དེ་འདྲའི་བཞག་ནས་འདི་དང་འབྲེལ་ནས་ཡང་མར་འོག་ནས་ཞུ་ཆོག་ར། འོ་ད་དེ་ཡན་ཆད་ཀྱི་ད་ལྟ་གོང་དུ་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་དེ་དངོས་གཞི་མ་ཞུས་པའི་སྔོན་དུ་སི་ཏུ་པཎ་ཆེན་འགྲེལ་ཆེན་ནང་གི་ཚིག་དེ་མར་དྲངས་ནས་གོང་དུ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་བཤད་བཞག་པ་དེ་དང་ད་ལྟ་བྱ་བྱེད་ཐ་དད་པའི་ལས་ཚིག་དང་ཐ་མི་དད་པའི་ལས་ཚིག་བཤད་ཡ་གཉིས་པོ་དེ་གི་འབྲེལ་བ་ག་རེ་ཡོད་མེད་དང་འདི་གཉིས་ཀྱི་གནད་འགག་དེ་འདི་གཉིས་ཀྱི་ཐ་སྙད་ཀྱི་འབྱུང་ཁུངས་དེ་འོ་ག་རེ་ཡིན་མེད་དེ་གླེང་སློང་དང་གླེང་གཞི་གི་ཚུལ་དུ་མར་ཞུས་བཞག་ཡོད། ད་དེ་ནས་མར་འབྲེལ་ཆགས་པ་བྱས་ནས་མུ་མཐུད་ནས་ཞུ་གི་ཡིན། ད་ད་ལྟ་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་དེ་དེ་ནས་མར་ཞུས་ཡོང་དུས་ས་བཅད་རྣམ་པ་དགུ་ཡི་སྒོ་ནས་ཞུས་ཡོད། ད་དེ་ལ་ཡང་དང་པོ་དེ་བྱ་བྱེད་ཐ་དད་པའི་ལས་ཚིག་དང་ཐ་མི་དད་པའི་ལས་ཚིག་གཉིས་སུ་བྱུང་བའི་རྒྱུ་མཚན་བཤད་པ་ཟེར། གཉིས་པ་དེ་ལ་བྱ་བྱེད་ཐ་དད་པའི་ལས་ཚིག་དང་ཐ་མི་དད་པའི་ལས་ཚིག་གི་མིང་གི་རྣམ་གྲངས་བཤད་པ། གསུམ་པ་དེ་ལ་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་སྒྲ་བཤད་བཤད་པ། བཞི་པ་དེ་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་ངོ་བོ་བཤད་པ། ལྔ་པ་དེ་ལ་བྱ་བྱེད་ཐ་དད་པའི་ལས་ཚིག་ཡིན་མིན་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་མིན་དཔྱོད་ཚུལ་གྱི་གནད་འགག་བཤད་པ། དྲུག་པ་དེ་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་དབྱེ་བ་བཤད་པ། བདུན་པ་དེ་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་མཚན་གཞི་དང་ངོས་འཛིན་དཔེར་བརྗོད་བཤད་པ། བདུན་པ་བྱས། བརྒྱད་པ་དེ་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་ཁྱད་པར་བཤད་པ། དགུ་པ་དེ་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་བྱེད་ལས་བཤད་པའོ་ཟེར་ནས་ས་བཅད་རྣམ་པ་དགུ་ཡི་སྒོ་ནས་བྱ་བྱེད་ཐ་དད་པ་དང་ཐ་མི་དད་པའི་ལས་ཚིག་དེ་མར་འདི་ནང་ལ་བཀོད་ཡོད། བཀོད་པ་ནང་བཞིན་བྱས་ནས་དེ་རིང་ནས་དབུ་འཛུགས་ཞུས་ནས་ས་བཅད་རྣམ་པ་དགུ་པོ་དེ་རིམ་པ་བཞིན་དུ་མར་ཁྱེད་རྣམ་པ་ལ་ཞིབ་ཆ་བྱས་ནས་ཞུ་ཡ་ཡིན། ད་དང་པོ་དེ་ལ་ཞུ་ཡ་དེ། འདིའི་དབང་དུ་བཏང་ན་འདི་བྱ་ཚིག་འདི་ལ་ལས་ཚིག་འདི་ལ་བྱ་བྱེད་ཐ་དད་པའི་གི་ལས་ཚིག་ཅིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གཉིས་སུ་འབྱུང་དགོས་པའི་གི་རྒྱུ་མཚན་ག་རེ་ཟེར་དེ་མར་འདི་རྗེས་ལ་ཞུ་ཡ་ཡིན། ད་ད་ལྟ་སྔོན་ལ་ག་རེ་ཞུ་ཡ་ཡིན་ཟེར་ན་མིང་གི་རྣམ་གྲངས་དེ་ཞུ་གི། ད་བྱ་བྱེད་ཐ་དད་པའི་ལས་ཚིག་གི་མིང་གི་རྣམ་གྲངས་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་མིང་གི་རྣམ་གྲངས་དེ་མར་སྐབས་སུ་བབ་པ་ཞུ་ཡ་ཡིན། འདི་ཞུ་ད་ལྟ་སྔོན་ལ་ཞུ་དགོས་པའི་རྒྱུ་མཚན་ག་ཡིན་ཟེར་ན་ད་གིན་གོང་གི་སི་ཏུ་པཎ་ཆེན་འགྲེལ་ཆེན་ནང་གི་ཚིག་འདི་དང་ད་ལྟ་མིང་གི་རྣམ་གྲངས་དང་འདི་ཚོ་ཆ་ཚང་ཡང་ཕར་འབྲེལ་ནས་མར་སླེབས་ཡོང་དགོས་རེད་བ། འབྲེལ་ནས་ཞུ་གི་ད། ད་དང་པོ་འདི་ལ་མིང་གི་རྣམ་གྲངས་འདི་ལ་སྤྱི་བཏང་ནས་བྱ་བྱེད་ཐ་དད་པའི་ལས་ཚིག་དེ་དང་བྱ་བྱེད་ཐ་དད་པའི་གི་བྱ་ཚིག་ཟེར་བ་གཉིས་པོ་དེ་མིང་གི་རྣམ་གྲངས་རེད། ད་ཁ་སང་གོང་དུ་བྱེད་འབྲེལ་ལས་ཚིག་དང་བྱེད་འབྲེལ་བྱ་ཚིག་གཉིས་པོ་དེ་དོན་བྱེད་མིང་གི་རྣམ་གྲངས་ཡིན། བྱེད་མེད་ལས་ཚིག་དང་བྱེད་མེད་བྱ་ཚིག་གཉིས་པོ་དེ་དོན་བྱེད་མིང་གི་རྣམ་གྲངས་ཡིན་ཟེར་ནས་ཁ་སང་གོང་དུ་ཞུས་ཡོད་རེད་བ། དེ་ནང་བཞིན་བྱས་ནས་ད་ལྟ་དེ་ལ་ཡང་གཅིག་པ་བྱས་ནས་གོ་དགོས་རེད། ད་བྱ་བྱེད་ཐ་དད་པའི་གི་ལས་ཚིག་ཟེར་ཡ་དེ་ག་རེ་ལ་གོ་དགོས་རེད་ཟེར་ན་བྱ་བྱེད་ཐ་དད་པའི་གི་བྱ་ཚིག་ཟེར་ཡ་ལ་གོ་དགོས་རེད། བྱ་བྱེད་ཐ་མི་དད་པའི་གི་ལས་ཚིག་ཟེར་ཡ་དེ་ག་རེ་ལ་གོ་དགོས་རེད་ཟེར་ན་བྱ་བྱེད་ཐ་མི་དད་པའི་གི་བྱ་ཚིག་ཟེར་ནས་འོ་དེ་ལ་གོ་དགོས་རེད་གསུངས། ད་ལས་ཚིག་དང་བྱ་ཚིག་གཉིས་དོན་དག་གཅིག་པ་རེད་བ། ད་བྱ་ཚིག་ཟེར་དེ་ངོ་བོ་བཤད་ཡོང་དུས་བྱ་ཚིག་ཟེར་ནས་བེད་སྤྱོད་བཏང་དགོས་རེད་བ། ད་དབྱེ་བ་དེ་བཤད་ཡོང་དུས་བྱ་ཚིག་ཟེར་བའི་གི་མིང་དེ་བེད་སྤྱོད་ ཞེ་དྲག་མི་བཏང་བ་བྱས། དབྱེ་བ་དེ་བཤད་ཡོང་དུས་བྱ་བྱེད་ཐ་དད་པའི་ལས་ཚིག་ཟེར། དེ་ལས་ཚིག་ཟེར་གྱི་མིང་དེ་མང་བ་བེད་སྤྱོད་བཏང་བ་རེད་བ། ཁ་སང་གོང་དུ་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ཟེར་ནས་དབྱེ་བ་བཤད་དུས་ལས་ཚིག་ལས་ཚིག་གཟུགས་འགྱུར་བའི་ལས་ཚིག་གཟུགས་མི་འགྱུར་བའི་ལས་ཚིག་ཟེར་ནས། ལས་ཚིག་འདས་པ། ལས་ཚིག་མ་འོངས་པ། ལས་ཚིག་ད་ལྟ་བ། སྐུལ་ཚིག་ཟེར་ནས་དབྱེ་བ་བཤད་ཡོང་དུས། བྱ་ཚིག་གི་དབྱེ་བ་དེ་བཤད་ཡོང་དུས་ལས་ཚིག་ལས་ཚིག་ཞེས་པའི་གི་མིང་དེ་བེད་སྤྱོད་མང་བཏང་དགོས་རེད། དེ་རང་གི་སྒོ་ནས་བེད་སྤྱོད་བཏང་དགོས་རེད་བ། དེ་ཡིན་པ་སོང་ཙང་མདོར་ན་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་དད་པའི་གི་བྱ་ཚིག་དོན་གཅིག་རེད། བྱ་བྱེད་ཐ་མི་དད་པའི་གི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་གི་བྱ་ཚིག་དོན་གཅིག་ཡིན་ཟེར། ད་དེ་རྙོག་དྲ་མི་འདུག་ད་དེ་མཁྱེན་པ་གཞི་བཞག་ཅིག་ཡིན་ད། ད་དེའི་རྗེས་སུ་ངེས་པར་དུ་མཁྱེན་དགོས་པ། ད་མིང་གི་རྣམ་གྲངས་དེ་ག་རེ་མཁྱེན་དགོས་རེད་ཟེར་ན། བྱ་བྱེད་ཐ་མི་དད་པའི་གི་ལས་ཚིག་དེ་དང་བྱེད་འབྲེལ་ལས་ཚིག་དེ་གཉིས་པོ་དེ་དོན་གཅིག་མིང་གི་རྣམ་གྲངས་ཡིན་པ་དེ་ངེས་པར་དུ་མཁྱེན་དགོས་ཀྱི་རེད། ཨ་ནི་གཉིས་པ་དེ་ལ་བྱ་བྱེད་ཐ་མི་དད་པའི་གི་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་པོ་དེ་དོན་གཅིག་མིང་གི་རྣམ་གྲངས་ཡིན་པ་དེ་ཡང་ངེས་པར་དུ་མཁྱེན་དགོས་ཀྱི་རེད་ཟེར། ད་འདི་གནད་འགག་རེད། ད་ལྟ་མིང་གི་རྣམ་གྲངས་བཤད་དུས་སྐབས་སུ་འདི་ངེས་པར་དུ་མཁྱེན་དགོས་རེད། ད་དེ་མ་གཏོགས་ཡང་བྱ་བྱེད་ཐ་དད་པའི་ལས་ཚིག་ཟེར་ཁོ་རང་མིང་ཁ་ཁ་ཅིག་འདུག་བ། བྱེད་འབྲེལ་ལས་ཚིག་ཟེར་དུས་མིང་དང་ཚིག་འདི་ནང་ལ་ཡོད་པའི་གི་མིང་ཚིག་འདི་ཚང་མ་ཁ་ཁ་ཅིག་འདུག་བ། དེ་ཡིན་པ་སོང་ཙང་འདི་གཉིས་མིང་ཁ་ཁ་ཡིན་པ་སོང་ཙང་། བཤད་སྟངས་བཤད་ལུགས་ཁ་ཁ་ཡིན་པ་སོང་ཙང་ཡང་རྦད་ཁོ་རང་ལོགས་ཀ་ཅིག་མ་འདྲ་བ་ཅིག་འབྲེལ་མེད་དོན་གཞན་ཅིག་ཡོད་ས་རེད་བསམ་ནས། དེ་ནི་ཐ་སྙད་དེ་ལ་མགོ་རྨོངས་ནས་ཡག་པོ་རེད་ཀྱི་མི་འདུག་བ། དེ་ཡིན་པ་སོང་ཙང་དང་པོ་ནི་ཁོ་རང་ག་རེ་མཁྱེན་པར་བྱེད་དགོས་རེད་ཟེར་ན། ད་ལྟ་བྱ་བྱེད་ཐ་དད་པའི་ལས་ཚིག་ཟེར། ད་ལྟ་ད་མ་འོངས་ནས་རིམ་པ་བཞིན་དུ་ས་བཅད་དགུ་ནས་བཤད་ཡག་གི། དགུ་ཡི་སྒོ་ནས་བཤད་ཡག་གི་བྱ་བྱེད་ཐ་དད་པའི་ལས་ཚིག་ཟེར་དེ་ག་རེ་ལ་གོ་དགོས་རེད་ཟེར་ན། ཁ་སང་གོང་དུ་ས་བཅད་11་གི་སྒོ་ནས་བཤད་ཟིན་པའི་བྱེད་འབྲེལ་ལས་ཚིག་ཟེར་ཡག་དེ་ལ་གོ་དགོས་རེད་ཟེར། འོ་དེ་ངེས་པར་དུ་མཁྱེན་དགོས་རེད། ད་ཁ་སང་གོང་དུ་ཞུས་པའི་བྱེད་འབྲེལ་ལས་ཚིག་ཟེར་ཡག་དེ་དང་ད་ལྟ་མ་ས་བཅད་དགུ་ཡི་སྒོ་ནས་བཤད་ཡག་གི་བྱ་བྱེད་ཐ་དད་པའི་ལས་ཚིག་ཟེར་ཡག་གཉིས་པོ་དེ་དོན་དག་གཅིག་པ་རེད། དོན་དག་གཅིག་པ་གཅིག་རྐྱང་། ཁྱད་པར་སྤུ་རྩེ་ཙམ་ཡང་མེད་པ། དོན་གཅིག་མིང་གི་རྣམ་གྲངས་ཡིན། ཕར་ཡང་ཁྱབ་པ་ཚུར་ཡང་ཁྱབ་པ། བྱ་བྱེད་ཐ་དད་པའི་ལས་ཚིག་ཡིན་ན་བྱེད་འབྲེལ་ལས་ཚིག་ཡིན་པས་ཁྱབ་པ། བྱེད་འབྲེལ་ལས་ཚིག་ཡིན་ན་བྱ་བྱེད་ཐ་དད་པའི་ལས་ཚིག་ཡིན་པས་ཁྱབ་པ། ཕར་ཁྱབ་ཚུར་ཁྱབ་བྱས་ནས་ཁྱབ་པ་སྒོ་བརྒྱད་ཚང་མ་ངེས་བདེ་བ། འོ་དེ་འདྲ་ཅིག་ཡིན་པ་དེ་ངེས་པར་དུ་མཁྱེན་དགོས་རེད་ཟེར་ནས། དེ་འདྲ་ཅིག་དེ་ག་ནང་བཞིན་བྱ་བྱེད་ཐ་མི་དད་པའི་གི་ལས་ཚིག་ཟེར་ཡ་དེ་དང་བྱེད་མེད་ལས་ཚིག་གཉིས་པོ་དེ་དོན་གཅིག་མིང་གི་རྣམ་གྲངས། ཁྱད་པར་སྤུ་རྩེ་ཙམ་ཡང་མེད་པ། ཁ་སང་གོང་དུ་ཞུས་པའི་བྱེད་མེད་ལས་ཚིག་ཟེར་ཡ་དེ་ག་རང་ལ་ད་ལྟ་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་ཡ་དེ་གོ་དགོས་རེད། ད་ལྟ་འོག་ནས་བཤད་ཡ་གི། ད་ད་ལྟ་ནས་བཟུང་སྟེ་འགོ་བཙུགས་ནས་བཤད་ཡ་གི་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་ཡ་དེ་ག་རེ་ལ་གོ་དགོས་རེད་ཟེར་ན། བྱེད་མེད་ལས་ཚིག་ཟེར་ཡ་དེ་ལ་དོན་དག་གཅིག་པ་གཅིག་རྐྱང་ཡིན། ད་མིང་ཁ་ཁ་རེད་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་། བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་ན་བྱེད་མེད་ལས་ཚིག་ཡིན་པས་ཁྱབ་པ་ཡོད་རེད། བྱེད་མེད་ལས་ཚིག་ཡིན་ན་བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་པའི་ཁྱབ་པ་ཡོད་རེད། ཁོ་གཉིས་ལ་ཁྱད་པར་སྤུ་ཙམ་ཡང་མེད་པ། དོན་དག་གཅིག་པ་གཅིག་རྐྱང་། མིང་གི་རྣམ་གྲངས་ཡིན། དོན་གཅིག་མིང་གི་རྣམ་གྲངས། དོན་དག་གཅིག་པ་ཡིན་པ་མ་ཟད་དོན་གཅིག་མིང་གི་རྣམ་གྲངས་ཡིན་ཟེར། ད་འདི་ངེས་པར་དུ་ཁྱེད་རྣམ་པ་གིས་དང་པོ་ཉིད་དུ་མཁྱེན་པར་བྱེད་དགོས་རེད་ད། ད་གིན་གོང་དུ་སི་ཏུ་པཎ་ཆེན་གྱི་འགྲེལ་ཆེན་གྱི་ནང་ལ་གསུངས་ཡོད་དུས་ཡིན་ན་ཡང་། ཨ་ནི་ལས་ཀྱི་ཚིག་དེ་ལ་བྱེད་པ་པོ་གཞན་དང་འབྲེལ་མ་འབྲེལ་གྱི་རྣམ་དབྱེ་མ་མཛད་པ་དེ་ལེགས་ཀྱི་མ་རེད། མི་ལེགས་པ་ཡིན། མི་ལེགས་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དེ་ཡག་པོ་ཅིག་མ་བཤད་པ་ཡིན་ན། ཨ་ནི་དེ་ལྟ་བུའི་གི་བྱེད་པ་པོ་དང་བྱ་བ་གཉིས་ཐ་དད་པའི་གི། ཐ་དད་པ་དང་བྱེད་པ་པོ་དང་བྱ་བ་གཉིས་ཐ་མི་དད་པའི་གི། ཐ་དད་པ་དང་ཐ་མི་དད་པའི་གི་ལས་ཀྱི་ཚིག་དེ་སོ་སོ་ངོས་ཟིན་གྱི་མ་རེད་ཟེར་ནས་གསུངས་ཡོང་གི་འདུག་བ། དེ་ཡིན་པ་སོང་ཙང་ཁོ་གཉིས་འབྲེལ་བ་ཡོད་པའི་སྒོ་ནས་གསུངས་ཡོང་གི་འདུག་བ། འོ་བྱེད་འབྲེལ་ལས་ཚིག་ག་ཚོད་བྱེད་པ་པོ་དང་འབྲེལ་མ་འབྲེལ་དེ་དང་བྱ་བྱེད་ཐ་དད་མི་དད་གཉིས་པོ་དེ་ཁོ་འབྲེལ་བ་ཡོད་པའི་གི་ཐོག་ནས་མར་གསུངས་ཡོང་གི་འདུག་བ། དེ་ད་དེ་ལྟ་བུའི་གི་འབྲེལ་བ་ཡོད་པ་དེ་ཡང་ག་རེ་ཟེར་ན། དོན་གཅིག་མིང་གི་རྣམ་གྲངས་ཀྱི་འབྲེལ་བ་ཡོད་རེད་ཟེར་ནས་ངེས་པར་དུ་འདི་མཁྱེན་དགོས་རེད་ད། ད་དེ་ལ་ཡང་ད་ཁོ་གཉིས་དོན་གཅིག་རེད་ཟེར་ནས་བཤད་བཞག་པ་གཅིག་པུ་གིས་འགྲིག་གི་མ་རེད་བ། ད་དོན་གཅིག་ཡིན་པ་དེ་ལ་ཡང་སྤྱིར་བཏང་ད་མཁས་པ་དམ་པ་གོང་མ་རྣམས་ཀྱིས་འདི་གཉིས་པོ་དེ་དཔེར་ན་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱེད་འབྲེལ་ལས་ཚིག་གཉིས་དོན་གཅིག་རེད། བྱ་བྱེད་ཐ་མི་དད་པའི་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་དོན་གཅིག་རེད་ཟེར་ནས་གསལ་པོ་བྱས་ནས་གསུང་ཡ་དེ་ད་སི་ཏུ་པཎ་ཆེན་དང་དེ་ག་ནང་བཞིན་དངུལ་ཆུ་དྷརྨ་བྷ་དྲ་ལ་སོགས་པ། སི་ཏུའི་གི་འགྲེལ་ཆེན་དང་སི་ཏུའི་གི་ཞལ་ལུང་ལ་སོགས་པ། དཀའ་གནད་གསལ་བའི་མེ་ལོང་ལ་སོགས་པ་དེ་ཚོ་ནང་ལ་དེ་འདྲའི་གསལ་པོ་ད་གསུངས་ཡོད་མ་རེད་བ། ཡིན་ན་ཡང་ད་དེ་དོན་གཅིག་རེད་ཟེར་ནས་གསལ་པོ་གསལ་རྐྱང་གསུང་ཡ་དེ་ཉན་ཤུལ་མཁྱེན་རབ་འོད་ཟེར་དང་དམུ་དགེ་བསམ་གཏན་ཁོང་རྣམ་པ་གཉིས་ཀྱིས་གསལ་པོ་གསལ་རྐྱང་བྱས་ནས་གསུངས་བཞག་རེད། ད་ད་ལྟ་དེ་ལ་དྲངས་བཞག་པ་དེ་ག་རེ་ཡིན་ཟེར་ན། ཉན་ཤུལ་མཁྱེན་རབ་འོད་ཟེར་གྱིས། ཉན་ཤུལ་མཁྱེན་རབ་འོད་ཟེར་གྱིས་ཁོང་གིས་ཨ་ནི་སུམ་རྟགས་ཀྱི་འགྲེལ་བ་དང་དེའི་འོག་དེ་ལ་ད་ཁོང་གིས་སུམ་རྟགས་གཉིས་ཀྱི་མིང་ཚིག་གི་འགྲེལ་པ་བྱིས་པ་དགའ་བའི་གཏམ་ཟེར་གྱི་ཡོད་རེད། འོ་དེ་གི་ནང་ལ་ད་སུམ་རྟགས་ཀྱི་མིང་ཚིག་འདི་ཚོ་ལ་འགྲེལ་བཤད་གནང་བཞག་ཡོད་རེད་བ། ད་འདིའི་འགྲེལ་བཤད་གནང་ཡིན་དུས་ཁོང་གིས་འདི་གསུངས་ཡོད་རེད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཟེར་དེ། རྟགས་འཇུག་གི་ནང་ལ་བྱུང་བའི་གི་མིང་ཚིག་ཅིག་ཆགས་ཡོད་རེད་བ། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་ལས་ཟེར་དེ་རྟགས་འཇུག་གི་ནང་ལ་བྱུང་བའི་མིང་ཚིག་ཅིག་ཆགས་བསྡད་ཡོད་རེད་བ། འདི་རྟགས་འཇུག་གི་འགྲེལ་བ་སི་ཏུའི་གི་འགྲེལ་ཆེན་དང་། ཨ་ནི་སི་ཏུའི་གི་ཞལ་ལུང་ལ་སོགས་པའི་ནང་ལ་འདི་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཟེར་ཡ་གཅིག་དང་། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་ལས་ཟེར་གཉིས་དེ་བྱུང་གི་རེད་བ། ད་འདི་ཁོང་གིས་འགྲེལ་བཤད་རྒྱག་ཡོང་དུས་ག་རེ་གསུངས་ཡོད་རེད་ཟེར་ན། འགྲེལ་བཤད་རྒྱས་པ་མ་བརྒྱབ་པ་བྱས་ནས། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཟེར་ཡ་དེ་ག་རེ་རེད་ཟེར་ན། བྱ་བྱེད་ཐ་དད་པ་དང་དོན་གཅིག་པས་དེར་ལྟོས་ཟེར་ནས་གསུངས་བཞག་རེད། ཨ་ནི་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་ལས་ཟེར་ཡ་དེ་བྱ་བྱེད་ཐ་མི་དད་པ་དང་དོན་གཅིག་པས་དེར་ལྟོས་ཟེར་ནས་ཁོང་གིས་ཞལ་འཕངས་བཞག་རེད་བ། ཨ་ནི་གོང་དུ་བྱ་བྱེད་ཐ་དད་པ་ གི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར། བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཟེར་ཡ་གཉིས་པོ་དེ་ལ་ཁོང་གིས་ཡང་འགྲེལ་བཤད་གནང་ཡོད་རེད་བ། བྱ་བྱེད་ཐ་མི་དད་པ་ཡིན་དང་བྱ་བྱེད་ཐ་དད་པ་ཡིན་དང་འདི་གི་དོན་དག་དེ་གསུངས་ཡོད། ཡིན་ན་ཡང་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་དང་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་ལས་དེ་ལ་འགྲེལ་བཤད་མ་བརྒྱབ་པ་བྱས་ནས་འདི་ཡི་དོན་གཅིག་རེད་ཟེར་ནས་ཡར་ཞལ་འཕངས་བཞག་འདུག་བ། དེ་བྱ་བྱེད་ཐ་དད་པ་དང་དོན་གཅིག་ཡིན་གསུངས། ཁོང་གིས་དེ་གསལ་པོ་གསལ་རྐྱང་གསུངས་བཞག་འདུག་བ། བྱ་བྱེད་ཐ་དད་པ་དང་དོན་གཅིག་ཡིན། བྱ་བྱེད་ཐ་མི་དད་པ་དང་དོན་གཅིག་ཡིན་གསུངས། བྱ་བྱེད་ཐ་དད་པ་དང་དོན་གཅིག་ཡིན་པ་དེ་ག་རེ་རེད་ཟེར་ན། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་དེ་ལས་དེ་རེད་གསུངས། ད་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཟེར་དུས་བྱེད་འབྲེལ། ད་ལྟ་འདི་བྱ་བའི་གི་ལྡོག་ཆ་ནས་དང་པོ་གསུངས་བཞག་འདུག་བ། བྱེད་འབྲེལ་གྱི་བྱ་བ་དེ་དང་བྱ་བྱེད་ཐ་དད་པའི་གི་བྱ་བ་གཉིས་པོ་དེ་དོན་གཅིག་ཡིན་གསུངས། ཨ་ནི་བྱེད་འབྲེལ་གྱི་བྱ་བ་དེ་སྟོན་བྱེད་ཀྱི་བྱེད་འབྲེལ་ལས་ཚིག་དེ་དང་ཨ་ནི་བྱ་བྱེད་ཐ་དད་པ་གི་བྱ་བ་སྟོན་བྱེད་ཀྱི་བྱ་བྱེད་ཐ་དད་པའི་ལས་ཚིག་གཉིས་པོ་དེ་ཡང་དོན་གཅིག་ཡིན་གསུངས། ཨ་ནི་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་གི་ལས། བྱེད་མེད་ཀྱི་བྱ་བ་དེ་དང་བྱ་བྱེད་ཐ་མི་དད་པའི་བྱ་བ་གཉིས་པོ་དེ་དོན་གཅིག་ཡིན་ཟེར། ད་ཁོང་གིས་གཙང་མ་གཙང་རྐྱང་བྱས་ནས་དེ་གསུངས་བཞག་འདུག་དོན་གཅིག་ཡིན་ཟེར། དོན་གཅིག་ཡིན་ཟེར་དུས་ད་དོན་དག་གཅིག་པ་གཅིག་རྐྱང་ཡིན་གསུངས། ཁྱད་པར་མེད་གསུངས། འོ་དེ་ཡིན་དུས་ཙ་ནས་ཁོང་གིས་དེ་འདྲའི་བྱས་ནས་གསལ་པོ་གསལ་རྐྱང་གསུངས་བཞག་པ་སོང་ཙང་ང་རང་ཚོས་རྙོག་དྲ་མ་དགོས་པ་ཡི་ཐོག་ནས། ཨ་ནི་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱེད་འབྲེལ་ལས་ཚིག་དོན་གཅིག་ཡིན་པ་དང་། བྱ་བྱེད་ཐ་མི་དད་པའི་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་པོ་དེ་ཁྱབ་ཆེ་ཆུང་གང་ཡང་མེད་པར་ཕར་ཁྱབ་ཚུར་ཁྱབ་དོན་གཅིག་ཡིན་པ་དེ་ངེས་པར་དུ་དང་པོ་ནས་མཁྱེན་དགོས་ཀྱི་རེད། ད་འདི་མ་མཁྱེན་པ་ཡིན་ན་ཡང་འདི་མགོ་རྙོག་ཞེ་པོ་ཅིག་སླེབས་འགྲོ་གི་རེད་བ། འོ་དེ་འདྲ་བྱས་ནས་དེ་ག་ནང་བཞིན་བྱས་ནས་དེ་ཁོང་འདིའི་རྗེས་སུ་དམུ་དགེ་བསམ་གཏན་རྒྱ་མཚོ་ཁོང་གིས་ཡང་གསལ་པོ་གསལ་རྐྱང་བྱས་ནས་བོད་ཀྱི་ཡི་གེ་གི་གཅིག་ནང་བློ་གསར་འཇུག་ངོགས་ཞེས་བྱ་བ་དེའི་ནང་ལ་ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན། ད་ཁ་སང་གོང་དུ་ཡང་དྲངས་ཡོད་རེད་བ། སྤྱིར་བྱེད་པ་པོ་གཞན་དང་འབྲེལ་བའི་ལས་དང་བྱེད་པ་པོ་གཞན་དང་མ་འབྲེལ་བའི་ལས་གཉིས་ཡོད་ལ། དེ་གཉིས་ཀྱི་ཁྱད་པར་ནི་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་ཞིག་ཡིན་ན་དེ་ལ་བྱེད་པ་པོ་གཞན་དང་འབྲེལ་བའི་ལས་ཞེས་བརྗོད་པར་བྱ་སྟེ། ཨ་ནི་དཔེར་ན་ཟེར་ནས་ཁོང་གིས་དེ་ནི་དཔེར་བརྗོད་ཅིག་གསུངས་ནས་མཐའ་མ་དེ་ལ་ག་རེ་གསུངས་རེད། འདི་ལྟ་བུ་ལ་བྱ་བྱེད་ཐ་དད་པའང་ཟེར་གསུངས་རེད། དེ་ཡིན་དུས་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་གི་ལས་ཟེར་བ་དེ་ལ་བྱ་བྱེད་ཐ་དད་པ་ཡང་ཟེར་གྱི་རེད་ད་ཟེར་ནས། འོ་དེ་ཡིན་དུས་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱེད་འབྲེལ་ལས་ཚིག་གཉིས་དོན་གཅིག་ཡིན་པ་གསུངས་ཤག་རེད། ཨ་ནི་དེའི་རྗེས་སུ། ལས་དང་བྱ་བ་གང་ཞིག་བྱེད་པ་པོ་གཞན་དངོས་སུ་མེད་པར་རང་གི་ངང་གིས་འགྲུབ་པར་སྣང་བ་ལྟ་བུ་ཡིན་ན་དེ་ལ་བྱེད་པ་པོ་གཞན་དང་མ་འབྲེལ་བའི་ལས་ཞེས་བྱ་སྟེ་གསུངས། བྱེད་མེད་ཀྱི་ལས་ཚིག་དེ་གསུངས་ནས་དཔེར་བརྗོད་ཁ་ཤས་གསུངས་ནས་འདིའི་འོག་མཐའ་མ་དེ་ལ་འདི་ལྟ་བུ་ལ་བྱ་བྱེད་ཐ་མི་དད་པའང་ཟེར་ཟེར་ནས། འོ་དེ་ལ་བྱ་བྱེད་ཐ་མི་དད་པ་ཡང་ཟེར་གྱི་རེད་ད་ཟེར་ནས། ད་བྱ་བྱེད་ཐ་མི་དད་པའི་གི་ལས་འདི་ལ་བྱེད་མེད་ཀྱི་ཁར་སོ་བྱེད་མེད་ཀྱི་ལས་འདི་ལ་བྱ་བྱེད་ཐ་མི་དད་པའི་ལས་ཡང་ཟེར་གྱི་རེད་ཟེར་ནས། ཨོ་གཙང་མ་གཙང་རྐྱང་གསུངས་བཞག་འདུག་བ། ཁོ་གཉིས་དོན་གཅིག་མིང་གི་རྣམ་གྲངས་ཡིན་པ་དེ། བྱ་བྱེད་ཐ་དད་པའི་ལས་ཚིག་དང་བྱེད་འབྲེལ་ལས་ཚིག་དོན་གཅིག་མིང་གི་རྣམ་གྲངས་དང་། བྱ་བྱེད་ཐ་མི་དད་པའི་ལས་ཚིག་དང་བྱེད་མེད་ལས་ཚིག་དོན་གཅིག་ཡིན་པ་དེ། ཨོ་དེ་གསལ་པོ་གསལ་རྐྱང་བྱས་ནས་དམུ་དགེ་བསམ་གཏན་རྒྱ་མཚོ་ཡང་དེ་འདྲའི་གསུངས་བཞག་ད་ཁོང་རྣམ་པ་གཉིས་མཁས་པའི་དབང་པོ་རྣམ་པ་གཉིས་དཔེ་བཀའ་དྲིན་ཅན་གྱི་མཁས་པའི་དབང་པོ་ཆེན་པོ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་ཡིན་པ་སོང་ཙང་གཙང་མ་གཙང་རྐྱང་དང་ཁོང་རྣམ་པ་གཉིས་ཀྱིས་དེ་འདྲ་བྱས་ནས་དོན་གཅིག་ཡིན་པ་གཙང་མ་གཙང་རྐྱང་གསུངས་བཞག་ད་དེ་ཚོ་ཡོད་དེ་འདྲ་རེད། ཁྱེད་རྣམ་པ་ལ་ཞུས་པ་ཡིན་ན་ཁྱེད་རྣམ་པ་ཡང་ཏོག་ཙམ་བློ་གྲོས་ཀྱི་སྐྱེད་འདོན་ཡ་དང་ཨ་ནི་བློ་གྲོས་ཀྱི་སྐྱེད་དེ་ཡང་བརྟན་པོ་ཆགས་ཡ་བརྟན་ཆ་ཐོབ་པའི་འོ་མཁས་པ་དེ་འདྲ་གི་དོན་གཅིག་གསུངས་ཡོད་ད་ཟེར། དེ་མ་གཏོགས་ཡང་དེ་ནི་དོན་གཅིག་རེད་དོན་གཅིག་རེད་ལབ་བཞག་པ་གཅིག་པུ་གི་སྒྲུབ་བྱེད་ཅིག་མ་ཞུས་པ་ཡིན་ན་ཡང་གསལ་པོ་དང་གཙང་མ་ཆགས་ཀྱི་མི་འདུག་བ། འོ་འདུག་བྱས་ནས་དང་པོ་དེ་ལ་སྒྲུབ་བྱེད་མཁས་པའི་དབང་པོ་ཁོང་རྣམ་པ་དེ་འདྲ་གསུངས་ཡོད་ཟེར། ད་སི་ཏུ་པཎ་ཆེན་དང་སི་ཏུ་ཞལ་ལུང་དང་འདི་ཚོ་ནང་ལ་དེ་ཚོ་དོན་གཅིག་ཡིན་ཟེར་ནས་གཙང་མ་གསུངས་ཡོད་མ་རེད་བ། ཡིན་ནའི་ཁོང་རྣམ་པ་གིས་ད་དོན་གཅིག་ཡིན་གསུངས་རེད། ད་ཁོང་རྣམ་པ་གིས་དོན་གཅིག་ཡིན་གསུངས་པ་ནང་བཞིན་བྱས་ནས་ད་དོན་དངོས་པོའི་གི་ཐོག་ལ་ཡང་ཁོ་གཉིས་དོན་གཅིག་རེད་དང་མ་རེད་ཟེར་ན་དོན་དངོས་པོའི་ཐོག་ལ་ཡང་དོན་གཅིག་ཏག་ཏག་ཆགས་བསྡད་ཡོད་རེད། བྱེད་འབྲེལ་ལས་ཚིག་གི་དོན་དག་དེ་བྱེད་འབྲེལ་ལས་ཚིག་གི་གོ་བ་དེ་དང་ངོ་བོ་དེ་མཚན་ཉིད་དེ་དང་བྱ་བྱེད་ཐ་དད་པའི་གི་གོ་བ་དང་དོན་དག་དང་མཚན་ཉིད་དེ་གཉིས་པོ་དེ་ཏག་ཏག་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ད་དོན་ཁོ་རང་གི་གོ་དོན་གྱི་དབང་དུ་བཏང་ན་ཡང་མཚན་ཉིད་ཀྱི་དབང་དུ་བཏང་ན་ཡང་གཅིག་པ་ཆགས་བསྡད་ཡོད། བྱེད་མེད་ལས་ཚིག་གི་ངོ་བོ་དང་གོ་དོན་མཚན་ཉིད་དེ་དང་བྱ་བྱེད་ཐ་མི་དད་པའི་གི་ལས་ཚིག་གི་ངོ་བོ་དང་གོ་དོན་མཚན་ཉིད་གཉིས་པོ་དེ་ཡང་ཏག་ཏག་ཁོ་རང་དོན་དག་གཅིག་པ་གཅིག་རྐྱང་བབས་བསྡད་ཡོད་རེད། ད་མཚན་ཉིད་ཟེར་དུས་ད་བྱེད་མེད་ལས་ཚིག་ཟེར་དུས་ཡང་བྱེད་མེད་ལས་ཚིག་གི་ལྡོག་ཆ་ནས་ཁོ་མཚན་ཉིད་བཞག་དགོས་རེད། བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་དུས་བྱ་བྱེད་ཐ་མི་དད་པའི་ལྡོག་ཆ་ནས་མཚན་ཉིད་བཞག་དགོས་རེད། མཚན་ཉིད་ཁོ་རང་གི་ཚིག་བེད་སྤྱོད་བཏང་སྟངས་དེ་ཁ་ཁ་སླེབས་ཀྱི་རེད་བ། མཚན་ཉིད་རྦད་ཁ་ཁ་གཉིས་སླེབས་ཀྱི་རེད་བ། བྱེད་འབྲེལ་ལས་ཚིག་ཟེར་དུས་བྱེད་འབྲེལ་གྱི་ལྡོག་ཆ་ནས་ངོ་བོ་དང་མཚན་ཉིད་བཞག་དགོས་རེད། བྱ་བྱེད་ཐ་དད་པའི་ལས་ཚིག་ཟེར་དུས་བྱ་བྱེད་ཐ་དད་པའི་གི་ལྡོག་ཆ་ནས་ངོ་བོ་དང་མཚན་ཉིད་བཞག་དགོས་དུས་ཙང་ནས་མཚན་ཉིད་ཀྱི་ཚིག་ད་ཁ་ཁ་སླེབས་ཀྱི་རེད་བ། ཡིན་ན་ཡང་ཚིག་ཁ་ཁ་སླེབས་དགོས་ཀྱི་ཡང་ཡོད་རེད། འདི་ཁ་ཁ་རྣམ་གཞག་བྱེད་དགོས་རེད། ཡིན་ན་ཡང་ཁོ་མཚན་ཉིད་འདི་གི་ཚིག་ཁ་ཁ་རེད་མ་གཏོགས་དོན་དག་དེ་བབས་ས་དེ་གཅིག་པ་གཅིག་རྐྱང་བབས་ཀྱི་རེད། ཁྱད་པར་རྩ་ནས་མེད་པ་གཅིག་པ་གཅིག་རྐྱང་བབས་ཀྱི་ཡོད་རེད་ཟེར། དོན་གྱི་ཐོག་ནས་ཡིན་ན་ཡང་གཅིག་པ་སླེབས་ཀྱི་ཡོད་རེད། ད་དེ་ཡིན་པ་སོང་ཙང་འདི་གཉིས་དེ་དོན་གཅིག་ཡིན་ལབ་དགོས་རྒྱུ་མཚན་དེ་ཡང་ཉན་ཤུལ་མཁྱེན་རབ་འོད་ཟེར་དང་དམུ་དགེ་བསམ་གཏན་ཁོང་རྣམ་པ་གཉིས་ཀྱིས་དོན་གཅིག་རེད་ཟེར་ནས་གསུངས་བཞག་འདུག་དེ་ཡིན་པ་སོང་ཙང་དོན་གཅིག་རེད་ཟེར། གཞན་པ་འདི་མ་གཏོགས་རྒྱུ་མཚན་མེད་པ་གནས་ལུགས་མེད་པ་དེ་འདྲས་མ་རེད། ད་ཁོ་རང་གི་དོན་གྱི་ཐོག་ནས་ཡང་དོན་དངོས་པོའི་གནས་ཚུལ་གྱི་ཐོག་ནས་ཡིན་ན་ཡང་ཏག་ཏག་ཁོ་རང་དོན་གཅིག་ལ་བབས་བསྡད་ཀྱི་ཡོད་རེད་གསུངས། གོང་དུ་བཤད་པའི་གི་བྱེད་འབྲེལ་ལས་ཚིག་གི་ངོ་བོ་དེ་མ་ཡིན་པ། བྱེད་འབྲེལ་ལས་ཚིག་གི་གོ་བ་དེ་མ་ཡིན་པ། ཨ་ནི་དེ་མ་ཡིན་པའི་གི་གཞན་པ་ཅིག་ཡང་བྱ་བྱེད་ཐ་དད་པའི་ལས་ཚིག་ཟེར་བཤད་ཡོད་རེད་ཟེར་ན་ཡོད་མ་རེད། ད་རྗེས་ལ་ས་བཅད་དགུའི་སྒོ་ནས་ཁྱེད་རྣམ་པ་གཟིགས་ན་མཁྱེན་འགྲོ་གི་རེད་བ། དེ་ག་ནང་བཞིན་ཡང་བྱེད་མེད་ལས་ཚིག་ཟེར་ཡ་གི་གོང་དུ་བཤད་པའི་གི་ དོན་དག་ཅིག་ཡོད་རེད་བ། བྱེད་མེད་ལས་ཚིག་གི་དོན་དག་ཅིག་ངོ་བོ་ཅིག་མཚན་ཉིད་ཅིག་གོ་བ་ཅིག་སླེབས་བསྡད་ཡོད་རེད་བ། དེ་གོ་བ་དེ་མ་ཡིན་པ། དོན་དག་དེ་མ་ཡིན་པ་ཡང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་ཅིག་ཁ་ཁ་ཅིག་བཤད་ཡ་ཡོད་རེད་པས་ཟེར་ན། ད་ཡོད་མ་རེད། དེ་རྩ་བ་ཉིད་ནས་ཡོད་མ་རེད། ད་བཤད་ཐབས་ཁོ་རང་ཡོད་མ་རེད། གཅིག་པ་གཅིག་རྐྱང་བབས་འགྲོ་གི་རེད། གཅིག་པ་གཅིག་རྐྱང་བཤད་ཡོང་གི་རེད་བ། དེ་ཡིན་པ་སོང་ཙང་འདི་གཉིས་པོ་དེ་དོན་གཅིག་ཡིན། བྱ་བྱེད་ཐ་དད་པའི་ལས་ཚིག་དང་བྱེད་འབྲེལ་ལས་ཚིག་དོན་གཅིག་བྱ་བྱེད་ཐ་མི་དད་པའི་ལས་ཚིག་དང་བྱེད་མེད་ལས་ཚིག་དོན་གཅིག་ཨ་ནི་མིང་གི་རྣམ་གྲངས་ཡིན། དེ་གཉིས་པོ་དེ་མིང་གི་རྣམ་གྲངས། དེ་གཉིས་པོ་དེ་མིང་གི་རྣམ་གྲངས་ཡིན་ཟེར། འོ་འདུག་བྱས་ནས་ངེས་པར་དུ་མཁྱེན་པར་བྱེད་དགོས་རེད་ད། ད་དེ་མཁྱེན་པར་བྱས་ནས། དོན་གཅིག་ཡིན་པ་མཁྱེན་པར་བྱས་ནས། ད་འདི་རྩལ་འདོན་བྱས་མ་བྱས་ཁྱད་པར་ཡོད་རེད་བ། ཐ་སྙད་གཉིས་པོ་དེ་རྩལ་འདོན་བྱས་མ་བྱས། ད་བྱ་བྱེད་ཐ་དད་པའི་ལས་ཚིག་དང་། ད་དང་གོ་རིམ་གྱི་དབང་དུ་བཏང་བྱས་ན་དང་པོ་ག་རེ། བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་རེད་བ། ད་གིན་སི་ཏུའི་འགྲེལ་ཆེན་ནང་ལ་ཡང་དང་པོ་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་བཤད་ཀྱི་འདུག་བ། དེའི་རྗེས་སུ་བྱ་བྱེད་ཐ་དད་པ་དང་ཐ་མི་དད་པའི་ལས་ཚིག་ཟེར་ཡ་དེ་སླེབས་ཡོང་དང་། གོ་རིམ་གྱི་དབང་དུ་བཏང་ན་ཡང་། ད་དེ་འདི་དུས་ད་ང་རང་ཚོ་གི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཁ་སང་གོང་དུ་ཞུས་ཟིན་པ་རེད་བ། དེ་ཡིན་དུས་དང་པོ་དེ་ཞུས་པ་ཡིན་ན། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཞེས་པའི་གི་ཐ་སྙད་དེ་རྩལ་འདོན་བྱས་ནས། ཐོག་མར་ཐ་སྙད་རྩལ་འདོན་བྱས་ནས་གསུང་ས་དེ། ད་རྩལ་འདོན་བྱེད་མཁན་དེ་ག་བ་ནང་ལ་བྱས་ཡོད་ཟེར་ན། དག་ཡིག་གསར་བསྒྲིགས་ནང་ལ་བྱས་ཡོད་རེད། འདི་གཉིས་པོ་ཐ་སྙད་དེ། ང་རང་ཚོ་གི་འདི་ཐ་སྙད་དེ་རྩལ་འདོན་བྱེད་ས་དེ་ག་བ་རེད་ཟེར་ན། དག་ཡིག་གསར་བསྒྲིགས། ང་རང་ཚོ་གི་ཡོངས་གྲགས་ཀྱི་ད་དག་ཡིག་དག་ཡིག་སྐད་གྲགས་ཆེན་པོ། དག་ཡིག་ནང་ནས་དག་ཡིག་གི་རྒྱལ་པོ་རེད་བ་ད། དག་ཡིག་གི་རྒྱལ་པོ་ཟེར་ན་ད། དག་ཡིག་མང་པོ་ཅིག་ཚུར་ཕྱོགས་གཅིག་ཏུ་བསྒྲིགས་ནས་དེང་སང་གི་ལུགས་སྲོལ་ལྟར་དུ་བྱས་ནས་ད་འགྲེལ་བཤད་བརྒྱབ་བཞག་པ་ཅིག་རེད་བ། ད་གནའ་སྔ་མོ་གི་དབང་དུ་བཏང་ན། དག་ཡིག་མ་ནོར་ལམ་བཟང་ལ་སོགས་པ། དག་ཡིག་ངག་གི་སྒྲོན་མེ་ལ་སོགས་པ། དག་ཡིག་ངག་སྒྲོན་ལ་སོགས་པ། ད་དཔེ་དག་ཡིག་སྐད་གྲགས་ཆེན་པོ་དེ་འདྲ་ཡོད་རེད་བ། ཡིན་ན་ཡང་ད་ཕྱིས་སུ། 1979ནང་ལ་དག་ཡིག་གསར་བསྒྲིགས་གསར་བ་ཐོན་རེད་བ། པར་སྐྲུན་བྱས་ནས། འོ་དེ་དག་ཡིག་གསར་བསྒྲིགས་ད་དཔེ་སྐད་གྲགས་ཆེན་པོ་རེད་བ། བཀའ་དྲིན་ཆེན་པོ་རེད། དེ་དག་ཡིག་གསར་བསྒྲིགས་ཀྱི་ནང་ལ་བྱ་ཚིག་དེ་ཚོ། ལས་ཚིག་དེ་ཚོ་ངོས་འཛིན་བྱས་ཡོང་དུས། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་དེ་གཉིས་ཀྱི་སྒོ་ནས་ངོས་འཛིན་བྱས་ཡོད་རེད་ཟེར་ནས། ད་དེ་ཁྱེད་རྣམ་པ་མཁྱེན་གྱི་རེད་བ། ད་མ་མཁྱེན་པ་ཡིན་ན་ཡང་མཁྱེན་པར་བྱས་ནས། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ད་བྱ་ཚིག་ཅིག་སླེབས་ཚར་ནས་བཟུང་སྟེ། ཨ་ནི་འདི་བྱེད་འབྲེལ་ལས་ཚིག་རེད་ཟེར་ནས། ཁོ་གུག་རྟགས་གཅིག་ནང་ལ་བྱེད་འབྲེལ་ལས་ཚིག་ཡང་ན་བྱ་ཚིག་དེ་བྱེད་མེད་ལས་ཚིག་ཟེར་ནས་གུག་རྟགས་གཅིག་ནང་ལ་བྱས་ནས་རྟགས་བརྒྱབ་ནས་ཏག་ཏག་བཞག་བཞག་ཡོད་རེད་བ། འདི་འདུག་ས་ནི་དག་ཡིག་གསར་བསྒྲིགས་ནང་ལ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་སྒོ་ནས་ངོས་འཛིན་བྱས་བཞག་རེད། དེ་ནས། ད་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་ཡ་དེ་ག་རེ་གི་དབང་དུ་བཏང་བ་རེད་ཟེར་ན། ཨ་ནི་ཚིག་མཛོད་ཆེན་མོ། བོད་རྒྱ་ཚིག་མཛོད་ཆེན་པོ་གི་དབང་དུ་བཏང་ནས། ཨ་ནི་འདི་ལས་ཀྱི་རེད་བ། བོད་རྒྱ་ཚིག་མཛོད་ཆེན་པོ་ནང་ལ་ལས་ཚིག་དེ་ཚོ་ངོས་འཛིན་བྱས་ཡོང་དུས། བྱ་ཚིག་དེ་ཚོ་ངོས་འཛིན་བྱས་ཡོང་དུས། ཨ་ནི་ག་རེ་གི་ཐོག་ནས་ངོས་འཛིན་བྱས་ཡོད་རེད་ཟེར་ན། བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཟེར་ནས། འདི་རྣམ་པ་གཉིས་ཀྱི་ཐོག་ནས་ངོས་འཛིན་བྱས་ཡོད་རེད། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་ཡ་གི་ཐོག་ནས་ངོས་འཛིན་གནང་ཡོད་མ་རེད། ཁོ་བྱེད་འབྲེལ་འདི་མ་ཡིན་པ་བྱས་ནས། ཨ་ནི་བྱ་ཚིག་ཅིག་སླེབས་ཚར་ནས་བཟུང་སྟེ། བྱ་ཚིག་འདི་བཞག་ནས། བྱ་ཚིག་འདི་ཨ་ནི་ཡང་ན་ནི་བྱ་བྱེད་ཐ་དད་པ། ཡང་ན་ནི་བྱ་བྱེད་ཐ་མི་དད་པ་ཟེར་ནས་ངོས་འཛིན་གནང་བཞག་འདུག་བ། ད་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་གཅིག་པོ་དེ་འདྲས་ཞུས་བཞག་དོན་དག་ག་རེ་བསྡུས་བཞག་ཟེར་ན། ལས་ཚིག་ལས་ཚིག་ཟེར་དེ་ངས་བསྡུས་བཞག་ཡོད་རེད། ད་ངེས་པར་དུ་གོ་དགོས་རེད། རིང་པོ་ཅིག་ཆགས་འགྲོ་གི་འདུག་བ། དེ་མར་བསྡུས་བཞག་བྱ་བྱེད་ཐ་དད་པ། བྱ་བྱེད་ཐ་དད་པ་གཅིག་པོ་བྲིས་བཞག་རེད་བ། དོན་དག་ལ་བྱ་ཚིག་དེ་བྱ་བྱེད་ཐ་དད་པའི་གི་ལས་ཚིག་ཡིན་ན་བྱ་བྱེད་ཐ་དད་པ་ཟེར་ནས་བྲིས་བཞག་ཡོད་རེད། བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་ན་བྱ་བྱེད་ཐ་མི་དད་པ་ཟེར་ནས་བྲིས་བཞག་ཡོད་རེད། བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ། དེ་ཡིན་དུས་ཙང་ནི་ད་ཁོ་དག་ཡིག་དང་ཚིག་མཛོད་རྣམ་པ་གཉིས་ཀྱི་ངོས་འཛིན་བྱེད་སྟངས་དེ་མ་འདྲ་བ་གཉིས་ཆགས་སོང་རེད། ད་དང་པོ་དག་ཡིག་གསར་བསྒྲིགས་ཀྱི་ག་རེ། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་ཐོག་ནས་བྱ་ཚིག་དེ་ཚོ་ངོས་འཛིན་བྱེད་དགོས་རེད། བོད་རྒྱ་ཚིག་མཛོད་ཆེན་མོའི་གི་ཨ་ནི་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་ནས་རྣམ་པ་གཉིས་ཀྱི་སྒོ་ནས་ངོས་འཛིན་བྱེད་དགོས་རེད། ད་བོད་རྒྱ་ཚིག་མཛོད་ཆེན་མོ་དེ་ཕྱིས་སུ་རེད་བ། 1985ལོ་ལ་དེ་པར་སྐྲུན་བྱས་ནས་ཐོག་མར་ཐོན་རྒྱུ་རེད་བ། དག་ཡིག་གསར་བསྒྲིགས་དེའི་དབང་དུ་བཏང་ན་1979ལོ་ལ་ཐོན། འདི་སྔོན་ལ་རེད་བ། འདི་དག་ཡིག་གསར་བསྒྲིགས་སྔོན་ལ་རེད། བོད་རྒྱ་ཚིག་མཛོད་ཆེན་པོ་རྗེས་ལ་རེད། ད་ལོ་ལྔ་དྲུག་ཅིག་གི་ཁྱད་པར་འདུག་བ། འདི་གཉིས་ཀྱི་བར་ལ། འོ་འདུག་བྱས་ནས་ད་དེ་འདྲའི་གི་ཁྱད་པར་ཡོད་རེད་གསུངས། ད་ཐ་སྙད་དེ་རྩལ་འདོན་བྱས་མ་བྱས་ཀྱི་ཁྱད་པར་རེད་ད། ད་ཐ་སྙད་རྩལ་འདོན་བྱས་མ་བྱས་ཀྱི་ཁྱད་པར་ཡོད་པ་མ་ཟད། ད་དག་ཡིག་གསར་བསྒྲིགས་ནང་ལ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་ཐོག་ནས་བྱ་ཚིག་ཐམས་ཅད་ངོས་འཛིན་བྱས། ངོས་འཛིན་བྱས་པ་མ་ཟད། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་ཡང་མ་ཚིག་ལ་བཀོད་ནས། འདི་ལ་འགྲེལ་བཤད་ཡང་བརྒྱབ་ཡོད་རེད། བྱེད་འབྲེལ་ལས་ཚིག་གི་དོན་དག་དང་བྱེད་མེད་ལས་ཚིག་གི་དོན་དག་བྱེད་འབྲེལ་ལས་ཚིག་གི་དཔེར་བརྗོད་དང་བྱེད་མེད་ལས་ཚིག་གི་ད་དཔེར་བརྗོད་ཟེར་ན་མཚན་གཞི་དང་། བྱེད་མེད་ལས་ཚིག་གི་མཚན་གཞི་ཟེར་ནས། ད་འདི་གཉིས་འདི་ཁོ་རང་མ་ཚིག་ལ་བཀོད་ནས་འདི་འགྲེལ་བཤད་ཡང་ཡོད་རེད། ཡིན་ན་ཡང་དག་ཡིག་གསར་བསྒྲིགས་ནང་ལ་ག་རེ་ཡོད་མ་རེད་ཟེར་ན། བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་ཡ་དེ་ད་ཐ་སྙད་ཁོ་རང་ཡོད་མ་རེད། འདི་དག་ཡིག་གསར་བསྒྲིགས་ནང་ལ་བཀོད་གནང་མི་འདུག་བ། ཐ་སྙད་དེ་ཁོ་རང་ཡོད་མ་རེད། དེ་ཐ་སྙད་མེད་པ་སོང་ཙང་། མ་ཚིག་མེད་པ་སོང་ཙང་འདི་ལ་འགྲེལ་བཤད་ཡང་ཡོད་མ་རེད། ད་འདི་ཁྱད་པར་ཡོད་རེད། ད་འདི་ཡིན་དུས་ཙང་ནི་ཁོ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཁ་ཚང་གནང་བཞག་རེད། ད་བོད་རྒྱ་ཚིག་མཛོད་ཆེན་མོ་དེ་ཕྱིས་སུ་སླེབས་ཡོང་དུས་ཡང་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་དེ་གི་ཐོག་ནས་ངོས་འཛིན་མ་བྱས་ནས། བྱ་བྱེད་ཐ་དད་པ་དང་ཐ་མི་དད་པའི་སྒོ་ནས་བྱ་ཚིག་ཐམས་ཅད་ངོས་འཛིན་བྱས་ཡོང་དུས། ཨ་ནི་བྱ་བྱེད་ཐ་དད་པ། བྱ་བྱེད་ཐ་མི་དད་པ་ཟེར་དེ་མ་ཚིག་ལ་བཀོད་ནས། བྱ་བྱེད་ཐ་མི་དད་པ་ཟེར་དེ་དེ་འདྲ་ཅིག་ལ་ལབ་ཀྱི་རེད། བྱ་བྱེད་ཐ་མི་དད་པ་ཟེར་དེ་དེ་འདྲ་ཅིག་ལ་ལབ་ཀྱི་རེད་ཟེར་ནས། དེ་གི་དོན་དག་བཤད། དེ་གི་མཚན་གཞི་ངོས་བཟུང་གནང་བྱས་ཡང་འགྲེལ་བཤད་གནང་བཞག་ཡོད་རེད། ཡང་ག་རེ་ཡོད་མ་རེད་ཟེར་ན། བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་ཡ་དེ་མ་ཚིག་ཁོ་རང་ཡོད་མ་རེད། འདི་གི་ཐ་སྙད་ཁོ་རང་བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་བཀོད་ཡོད་མ་རེད་ད། ད་འདི་ལ་བཀོད་ཡོད་མ་རེད་ཟེར་དགོས་རེད། ད་མ་བཀོད་ཟེར་དགོས་རེད། གང་ཡིན་ཟེར་ན་འདི་སྔོན་ལ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་བྱུང་ཚར་བ། དག་ཡིག་གསར་བསྒྲིགས་ནང་ལ་འཁོད་ཚར་བ། དག་ཡིག་གསར་བསྒྲིགས་ནང་ལ་ཡོད་ཚར་ཡོད་དུས་ད་དངོས་གནས་བྱས་ན་བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་འཁོད་དགོས་རེད་བ། ཐ་སྙད་འདི་སླེབས་ཚར། ཡིན་ན་ཡང་ད་འཁོད་མི་འདུག་བ། འདི་ཙ་ནས་རྐང་བཙུགས་ནས་མ་བཀོད་པ་འདྲ་བོ་ཅིག་ཡིན་ས་རེད། ད་ག་རེ་བྱས་ནས་མ་བཀོད་པ་ཡིན་ན་འདྲ། ཡང་ན་བཀོད་རྒྱུ་ལྷག་པ་ཡིན་ན་འདྲ། མདོར་ན་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ཟེར་ཡ་གི་ཐ་སྙད་འདི་བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་ཡོད་མ་རེད། འདི་ནི་ད་འདི་གཉིས་ཀྱི་ཁྱད་པར་ཞུ་འདུག་བ། ད་ཁོ་གཉིས་འགལ་ཟླ་ཆེན་པོ་འདྲ་བོ་ཅིག་ཐུག་འགྲོ་མཁན་འདྲ་བོ་བྱེད་ཀྱི་འདུག་བ། འདི་དུས་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ཟེར་ཡ་འདི་བོད་རྒྱ་ཚིག་མཛོད་ཆེན་མོ་འདི་ཐ་སྙད་དེ་ཁོ་རང་ད་དོན་དག་མེད་པ་མ་ཟད་ཐ་སྙད་དེ་ཁོ་རང་ཨ་ནི་བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་བཀོད་ཡོད་མ་རེད། ཡང་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་ཡ་འདི་དག་ཡིག་གསར་བསྒྲིགས་ནང་ལ་ད་དོན་དག་དེ་མེད་པ་ཐ་སྙད་ཁོ་རང་བཀོད་ཡོད་མ་རེད། འདི་ཙ་ནི་ད་ཁྱད་པར་འདུག་བ། ཁོ་གཉིས་འདི་ཁོ་བེད་སྤྱོད་བཏང་སྟངས་དང་རྩལ་འདོན་བྱེད་མ་བྱེད་ཀྱི་ཁྱད་པར་རེད་ད། དོན་དག་དང་གཅིག་པ་རེད་བ། འོ་འདི་རྩལ་འདོན་བྱེད་མ་བྱེད་ཀྱི་དེ་འདྲས་ཀྱི་ཁྱད་པར་ཡོད་རེད་ཟེར་ནས། ཁྱེད་རྣམ་པ་གིས་འདི་དང་པོ་ཁོ་རང་ནས་ངེས་པར་དུ་ཡིད་ལ་བཞག་ནས་རྩལ་འདོན་བྱེད་མ་བྱེད་ཁྱད་པར་འདི་ངེས་པར་དུ་མཁྱེན་དགོས་རེད་གསུངས། ད་འོ་ན་ད་བོད་ཀྱི་བྱ་ཚིག་འདི་ངོས་འཛིན་བྱེད་ཡོང་དུས། དག་ཡིག་གསར་བསྒྲིགས་ལྟར་དུ་བྱས་ནས་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་ཐོག་ནས་ངོས་འཛིན་བྱས་ན་ཡག་གི་ཡོད་དམ། ཡང་ན་བོད་རྒྱ་ཚིག་མཛོད་ཆེན་མོ་ལྟར་དུ་བྱས་ནས་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་ཐོག་ནས་ངོས་འཛིན་བྱས་ན་ཡག་ག་ཡོད་བཟང་ང་ཡོད་ཟེར། དགེ་མཚན་ཆེ་བ་ཡོད། ག་རེ་ཡོད། ག་རེ་ནུས་པ་ཆེ་ཡོད་ཟེར་ནས་ད་དེ་ངེས་པར་དུ་མཁྱེན་དགོས་རེད་བ། དེ་མཁྱེན་ཡོང་དུས་ད་ཁྱེད་རྣམ་པ་ཁ་སང་གོང་དུ་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་གི་ས་བཅད་11གི་སྒོ་ནས་རྣམ་གཞག་དེ་ཡག་པོ་ཅིག་མཁྱེན་ཡོད་ན། ད་ག་རེ་ཡག་ག་ཡོད་རེད་ཟེར་ན་ཁྱེད་རྣམ་པ་ལམ་སང་མཁྱེན་ཐུབ་ཀྱི་རེད། ད་དེ་ད་ལྟ་གཞི་ནས་བཤད་རྒྱུ་རེད་བ། ད་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་ཐོག་ནས། དག་ཡིག་གསར་བསྒྲིགས་ལྟར་དུ་བྱས་ནས་དག་ཡིག་གསར་བསྒྲིགས་ཀྱི་ངོས་འཛིན་གནང་བ་ནང་བཞིན་བྱས་ནས་བོད་ཀྱི་བྱ་ཚིག་དེ་ཚོ་ངོས་འཛིན་བྱས་ཡོང་དུས། བོད་ཀྱི་ལས་ཚིག་དེ་ཚོ་ངོས་འཛིན་བྱས་ཡོང་དུས་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་ཐོག་ནས་ངོས་འཛིན་གནང་བ་ཡིན་ན་ད་ཡག་ག་ཡོད་རེད། ད་བཟང་ང་ཡོད་རེད། རྦད་ཁོ་རང་གནམ་ས་གི་ཁྱད་པར་ཡོད་རེད། འདི་ཚོ་ནི་རྦད་ཁོ་རང་གོ་རྒྱུ་ཚོར་རྒྱུ་འདྲ་བོ་ཞིག་ཡོད་རེད། ད་བོད་ཀྱི་ལས་ཚིག་དེ་ཚོ་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་ཐོག་ནས་ངོས་འཛིན་གནང་བཞག་པ་དེ། དེ་གམ་གྱི་དེ་ལ་ལྟོས་ན་དེ་གམ་གྱི་ནུས་པ་ཆེན་པོ་ཡོད་མ་རེད། དེ་གམ་གྱི་བཟང་པོ་ཡོད་མ་རེད། ཡག་པོ་ཞེ་དྲག་ཡོད་མ་རེད། ད་ཁོ་བྱ་བྱེད་ཐ་དད་པ་དང་མི་དད་པ་ཙམ་གཅིག་གིས་མ་གཏོགས་དམིགས་བསལ་གྱི་གོ་བ་ཟབ་པོ་ཡོད་མ་རེད། དེ་ལ་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་གྱི་ཐ་སྙད་དེ་ལ་གོ་བ་ཟབ་པོ་ཡོད་མ་རེད། བྱ་ཚིག་གི་གོ་བ་ཟབ་པོ་ཅིག་གཏིང་ཟབ་པོ་ཅིག་སློང་ཐུབ་ཀྱི་མ་རེད། ད་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་ཡ་དེའི་ཐ་སྙད་དེ་གི་གོ་ཐ་སྙད་དེ་གིས་བོད་ཀྱི་བྱ་ཚིག་དེ་ངོས་འཛིན་བྱེད་ཡོང་དུས་ད་གོ་བ་ཟབ་པོ་ཡོད་རེད། དེ་ག་ནང་བཞིན་བྱས་ནས་གོ་བ་གཏིང་ཟབ་པོ་ཅིག་ཡར་སློང་ཐུབ་ཀྱི་ཡོད་རེད། ཨ་ནི་གོ་རྒྱུ་ཚོར་རྒྱུ་ཡང་ཡོད་པ། དེ་བྱ་ཚིག་དེ་ཡང་བྱེད་འབྲེལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་མ་འབྲེལ་གྱི་ཐོག་ནས་བཤད་ཡོང་དུས། ཨ་ནི་འདི་ལ་བྱ་ཚིག་འདི་ལ་དམིགས་བསལ་གྱི་གོ་རྒྱུ་ཚོར་རྒྱུ་ཡོད་པ་ཅིག་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་བོ་ཅིག་དམིགས་བསལ་གྱི་ནུས་པ་ཆེ་བ་དགེ་མཚན་ཆེ་བ་འོ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་ཟེར། ད་འདི་ངེས་པར་དུ་མཁྱེན་དགོས་རེད། ད་འདི་ད་ཁྱེད་རྣམ་པ་གིས་ད་ཁ་སང་གོང་དུ་བྱེད་འབྲེལ་ལས་ཚིག་གི་རྣམ་གཞག་དེ་མཁྱེན་ཚར་དུས། ད་འདིའི་རྗེས་སུ་བྱ་བྱེད་ཐ་དད་པ་མི་དད་པའི་རྣམ་གཞག་དེ་མཁྱེན་འགྲོ་གི་རེད་བ། འདི་གཉིས་ཀ་མཁྱེན་ཚར་བའི་རྗེས་སུ་ཁྱེད་རྣམ་པ་གིས་བསྐྱར་ཞིབ་ཅིག་བྱས་ནས་བསྐྱར་ཀློག་ཅིག་བྱས་ནས་ཅིག་གཟིགས་ན་དེ་ཏག་ཏག་ཧ་གོ་རེད། ད་དེ་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་གི་རྣམ་གཞག་དེ་དངོས་གནས་ཁོ་རང་བྲོ་བ་ཡོད་པ་ཅིག་དཔེར་ན་བྱི་རིལ་ཟ་བ་ནང་བཞིན་ཅིག་ཡོད་རེད། བྱ་བྱེད་ཐ་དད་པའི་ལས་ཚིག་ཐ་མི་དད་པའི་ལས་ཚིག་ཟེར་དེ་ད་ཚིག་སྐམ་པོ་འདྲ་བོ་ཅིག་ཆགས་འགྲོ་གི་རེད། ཚིག་སྐམ་པོ་འདྲ་བོ་ཅིག་དོ་མུ་རུ་བ་ནང་བཞིན་ཞེ་དྲག་གི་བྲོ་བ་ཡོད་མ་རེད། དེ་ལ་གོ་རྒྱུ་གོ་བ་ཞེ་དྲག་ཡོད་མ་རེད། དེ་ཡིན་དུས་ཙང་ནས་འདི་ཡག་ག་ཡོད་རེད། ད་ངའི་དབང་དུ་བཏང་ན། ད་སྤྱི་བཏང་ནས་ཁོ་རང་ནས་བཤད་བཞག་དུས་དག་ཡིག་གསར་བསྒྲིགས་ལྟར་དུ་བྱས་ནས་བྱ་ཚིག་དེ་ཚོ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་ཐོག་ནས་ངོས་འཛིན་བྱས་པ་ཡིན་ན་ཡག་ག་ཡོད་རེད། འོ་འདུག་བྱས་ནས་འདི་ངེས་པར་དུ་མཁྱེན་དགོས་རེད། ད་ཡིན་ན་ཡང་ད་བོད་རྒྱ་ཚིག་མཛོད་ཆེན་པོ་འདི་ཕྱིས་སུ་བྱུང་བ་ཡིན་དུས་ངོ་མ་བྱས་ན་དག་ཡིག་གསར་བསྒྲིགས་ཀྱི་སྔོན་ལ་བྱུང་རེད་བ། དེ་ཡིན་དུས་བྱ་ཚིག་དེ་ཚོ་ཆ་ཚང་ཡང་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་ཐོག་ནས་ངོས་འཛིན་གནང་བཞག་ན་སྔོན་བྱས་ན་ཡག་ཤོས་རེད་བ། དེ་ག་རང་བཞག་བཞག་ན་ཡག་པོ་ཆགས་བསྡད་ཡོད་རེད། ད་བསྒྱུར་བཅོས་བཏང་མི་དགོས་པ་བྱས། དེ་བྱ་བྱེད་ཐ་དད་པའི་ལས་ཚིག་དང་ཐ་མི་དད་པའི་ལས་ཚིག་ཟེར་ནས་གསར་བ་ཅིག་བཟོ་མི་དགོས་པ་བྱས། གསར་བ་ཅིག་གི་ངོས་འཛིན་བྱེད་སྟངས་ཁ་ཁ་ཅིག་བྱེད་མི་དགོས་པ་བྱས། དེ་ག་རང་གི་ཐོག་ནས་ངོས་འཛིན་གནང་བཞག་ཡོད་ན་ད་རྙོག་དྲ་ཡོད་མ་རེད། ད་དེང་སང་ང་ཚོ་བྱ་བྱེད་ཐ་དད་པ་དང་ཐ་མི་དད་པ་མང་པོ་བཤད་དགོས་ཡ་གི་རྙོག་དྲ་དེ་མགོ་རྙོག་དེ་སླེབས་ཀྱི་མ་རེད་བ། ད་ལས་ཀ་ཐེབས་ལ་དེ་སླེབས་ཀྱི་མ་རེད། ད་དེ་དེ་ག་རང་བཞག་ན་འགྲིག་བསྡད་ཀྱི་ཡོད་རེད། ནོར་བ་འཆུག་པ་གང་ཡང་མི་འདུག་བ། ད་གལ་སྲིད་དེ་ངོས་འཛིན་གནང་སྟངས་དེ་བྱེད་འབྲེལ་ལས་ཚིག་དེ་བྱེད་མེད་ལས་ཚིག་གི་ཐོག་ནས་བྱ་ཚིག་ངོས་འཛིན་གནང་སྟངས་དེ་ལ་ཡང་སྐྱོན་ཡོད་པ་འདྲ་བོ་དང་ནོར་བ་དང་འཆུག་པ་འདྲ་བོ་ཅུང་ཟད་ཡོད་པ་ཡིན་ན་ཡང་ཁོ་ཁ་ཁ་ཅིག་བྱེད་དགོས་རེད་བ། ད་དེ་སྐྱོན་དང་མེད་ནོར་བ་འཆུག་པ་གང་ཡང་མེད། ད་དུང་དགེ་མཚན་ལྷག་པར་དུ་ཆེ་བ་ཡོད་རེད་བ། ཆེ་བ་ཡོད་བཞིན་དུ་ད་དེ་ཕར་གཡུག་ནས་དེ་ཕར་ངོས་འཛིན་བྱེད་སྟངས་དེ་ཕར་གཡུག་པ་མ་ཟད་དེ་ཐ་སྙད་ཁོ་རང་བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་བཀོད་མི་འདུག་བ། དེ་འདྲའི་གནང་བྱས་ཨ་ནི་བྱ་བྱེད་ཐ་དད་པ་དང་ཐ་མི་དད་པ་གི་སྒོ་ནས་ངོས་འཛིན་གནང་བཞག་དུས་དེ་ཏོག་ཙམ་མ་འགྲིག་པ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་འདི་ཏོག་ཙམ་ཅིག་ད་མགོ་རྙོག་ཆེ་རུ་བཏང་ཤག་འདི་འདུག་ཙང་ནི་འོ་འདི་ཏོག་བོད་རྒྱ་ཚིག་མཛོད་ཆེན་མོའི་གི་ད་ག་རེ་ལབ་དགོས་རེད། ཞན་ཆ་འདྲ་བོ་ཆགས་འགྲོ་གི་འདུག་བ། ད་གང་ཞན་ཆ་འདྲ་བོ་ཆགས་འདུག་གང་ཡིན་ཟེར་ན་ཁོ་གཉིས་དེ་ག་རེ་གི་ཐོག་ནས་ངོས་འཛིན་བྱས་ན་ཡང་དོན་དག་ལ་བོད་ཀྱི་ཐ་སྙད་ལ་ཏག་ཏག་མཐུན་ཏེ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་ཡ་དེ་ཡང་ཁུངས་ལུང་མེད་པ་མ་རེད། ད་ད་གིན་གོང་དུ་སི་ཏུའི་འགྲེལ་ཆེན་ནང་ལ། སི་ཏུའི་འགྲེལ་ཆེན་གྱི་ཚིག་དེ་མར་བྲིས་ནས་ཨ་ནི་ལས་ཀྱི་ཚིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་མ་འབྲེལ་གྱི་རྣམ་དབྱེ་མ་མཛད་པ་ནི་ཤིན་ཏུ་མི་ལེགས་ཏེ་ཟེར་ནས་སི་ཏུ་པཎ་ཆེན་ཁོ་རང་གིས་ཁོ་རང་བྱེད་པ་པོ་གཞན་དང་དངོས་སུ་འབྲེལ་མ་འབྲེལ་གྱི་ཁོ་ནས་རྣམ་གཞག་བྱེད་དགོས་ཡ་དེ་དཔེ་གནད་འགག་ཆེན་པོ་ཡིན་པ་གལ་ཆེན་པོ་ཡིན་པ་གནད་འགག་ཆེན་པོ་ཡོད་ཟེར་ནས། ཡང་ནས་ཡང་དུ་གསུངས་བཞག་རེད་བ། དེ་གསུངས་ཡོང་དུས་ཙ་ནས་ད་བྱེད་འབྲེལ་ལས་ཚིག་ཟེར་ཡ་དང་བྱེད་མེད་ལས་ཚིག་ཟེར་ཡ་དེ་ཁུངས་མེད་ལུང་མེད་ནི་ཆགས་ཡོད་མ་རེད། སི་ཏུ་འགྲེལ་ཆེན་ནང་ལ་དགའ་པོ་བྱས་ལ་ནན་ཏན་བྱས་ནས་གསུངས་བཞག་རེད་བ། དེ་ཚོ་འདི་གནད་འགག་ཆེ་བ་དེ་ཡིན་གསུངས་ནས་གསུངས་བཞག་ཡོང་དུས་ཙ་ནས་ད་དེ་ག་རང་གི་ཐོག་ནས་བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་ཡང་ངོས་འཛིན་གནང་བཞག་ཡོད་ན་ད་ཡག་པོ་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་ད་འདི་ངོས་འཛིན་བྱས་བཞག་དུས་ཅུང་ཟད་ཅིག་མ་བདེ་བ་ཆགས་འགྲོ་གི་རེད། ད་འདི་གི་གོ་རྒྱུ་ཚོར་རྒྱུ་ཞེ་དྲག་ཡོད་མ་རེད་དེ། འདི་ལ་དོན་དག་ཟབ་པོ་ཅིག་དམིགས་བསལ་བསྟན་རྒྱུ་གང་ཡང་བྱུང་གི་ཡོད་མ་རེད་ཟེར་ནས། ཡང་ད་ཡང་འདི་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་ཡ་དེ། ཡང་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གིས་སྟོན་མ་ཐུབ་པ་ཅིག་དེ་དོན་དག་དེ་མ་ཡིན་པ་དེ་ལས་ཡང་དོན་དག་ལྷག་པ་འདྲ་བོ་ཅིག་དང་དེ་ལས་དོན་དག་ཆེ་བ་འདྲ་བོ་ཅིག་དེ་གིས་སྟོན་མ་ཐུབ་པ་ཅིག་སྟོན་ཡ་འདྲ་བོ་ཅིག་དེ་འདྲ་ཡང་དོན་དག་མ་འདྲ་བ་ཅིག་སྟོན་ཡ་ཡོད་ན། ཡང་ཁོ་བེད་སྤྱོད་བཏང་ན་ཡང་འགྲིག་གི་རེད་བ། ད་དེ་ནི་ཡོད་མ་རེད། ཡང་དེ་བྱ་བྱེད་ཐ་དད་པའི་ལས་ཚིག་ཟེར་ཡ་དེ་བོད་རྒྱ་ཚིག་མཛོད་ཆེན་མོ་ནང་ངོས་འཛིན་བྱ་ཡ་གི་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཟེར་ཡ་དེ་བྱེད་འབྲེལ་དང་བྱེད་མེད་ཟེར་ཡ་དེ་ག་རང་ལ་གོ་དགོས་ཀྱི་རེད། གང་ཡིན་ཟེར་ན་བོད་རྒྱ་ཚིག་མཛོད་ཆེན་མོ་ཁོ་རང་གི་ནང་ལ་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་དེ་འགྲེལ་བཤད་རྒྱག་ཡོང་དུས་བྱེད་འབྲེལ་དང་བྱེད་མེད་ཀྱི་གོ་བ་དེ་ག་རང་ཇི་མ་ཇི་བཞིན་མར་བརྒྱབ་བཞག་ཡོད་རེད་བ། དེ་འདི་གཅིག་པ་གཅིག་རྐྱང་ཆགས་སོང་བ། དོན་དག་ལ་བོད་རྒྱ་ཚིག་མཛོད་ཆེན་མོ་ཁོ་རང་ནང་ལ་ངོས་འཛིན་བྱ་ཡ་གི་བྱ་བྱེད་ཐ་དད་པ་ཟེར་ཡ་དེ་བྱེད་པ་པོ་དང་འབྲེལ་བ་ཅིག་ལ་གོ་དགོས་རེད། བྱ་བྱེད་ཐ་མི་དད་པ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ལ་གོ་དགོས་རེད། བྱ་བྱེད་ཐ་མི་དད་པ་ཟེར་དུས་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ་ཅིག་ལ་གོ་དགོས་རེད་ཟེར། ད་ཁོ་ར་ཚིག་ཁོ་ར་འགྲེལ་བཤད་ཁོ་ར་དེ་འདྲ་བརྒྱབ་བཞག་དུས་གོ་རྒྱུ་དེ་འདི་ལ་རང་གོ་དགོས་ཀྱི་འདུག་བ། དོན་དག་ལ་བྱ་བྱེད་ཐ་དད་པ་ཟེར་ནས་ཐ་མི་དད་པ་ཟེར་ནས་ངོས་འཛིན་བྱས་བཞག་ན་དོན་དག་གོ་རྒྱུ་དེ་གོ་བ་དེ་བྱེད་འབྲེལ་དང་བྱེད་མེད་དེ་ག་རང་གི་ཐོག་ནས་གསུངས་བཞག་རྒྱུ་ཅིག་ཆགས་འདུག་བ། དེ་ཡིན་པ་སོང་ཙང་ད་ཐ་སྙད་དེ་ག་རང་བཞག་ན་ཡག་ག་ཡོད་རེད་བ། དེ་འདི་ག་རང་མ་བཞག་པ་ཅིག་འདི་བཞག་པ་དེ་ཏོག་ཙམ་ད། ད་གིན་ཁ་སང་གོང་དུ་ངས་ཞུས་པ་ནང་བཞིན་བྱས་ནས་ཐ་སྙད་ཅིག་ཡོངས་གྲགས་ཆགས་ཚར་བ། ཆ་ཚང་གི་ཁྱབ་ཚར་བ། ཆ་ཚང་གི་ཅིག་ངོས་ལེན་བྱས་ཟིན་པ་དེ་འདྲ་ཆགས་ཚར་དུས་འདི་ཡང་བསྐྱར་འགྱུར་བ་ཅིག་བཏང་བཞག་ན་དེ་མགོ་རྙོག་རུ་འགྲོ་ནས་རྙོག་དྲ་ཆེ་རུ་འགྲོ་ཡ་མ་གཏོགས་དགེ་མཚན་ཞེ་དྲག་ཡོད་མ་རེད་ཟེར། ད་དེ་འདྲ་དེ་འདྲའི་འདྲ་བོ་ལ་སླེབས་ཡོད་རེད་ད། ད་ད་ལྟ་གོང་དུ་ཞུས་ཟིན་པ་དེ་ཚོ་ཆ་ཚང་ཡང་ད་དཔེར་ན་དེའི་ཐོག་ནས་གཟིགས་པ་ཡིན་ན་སྐྲ་ལྷམ་མེ་འགྲོ་གི་འདུག་བ། དེའི་ཐོག་ནས་གཟིགས་པ་ཡིན་ན་གོང་དུ་བྱེད་འབྲེལ་ལས་ཚིག་དང་བྱ་བྱེད་ཐ་དད་པའི་ལས་ཚིག་གཉིས་དོན་གཅིག་ཡིན་པ་དང་། བྱེད་མེད་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གཉིས་དོན་གཅིག་ཡིན། ཕར་ཁྱབ་ཚུར་ཁྱབ་དོན་དག་གཅིག་པ་གཅིག་རྐྱང་ཡིན་ཞུས་ཟེར་བའི་དོན་དག་དེའང་དེ་གི་གསལ་པོ་ཞུ་ཡོང་གི་རེད། དེ་ག་ནང་བཞིན་བྱས་ནས་དག་ཡིག་གསར་བསྒྲིགས་ནང་ལ་ཞུས་པའི་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་དེ་མ་ཡིན་པའི་གི་དེའི་གོ་བ་དེ་མ་ཡིན་པའི་ཡང་བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་བྱ་བྱེད་ཐ་དད་པ་དང་ཐ་མི་དད་པའི་གི་དམིགས་བསལ་སྟོན་བསྡད་ཡ་ཅིག་ཡོད་མ་རེད་ཟེར་ནས་ད་ལྟ་གོང་དུ་ཞུས་མ་ཐག་པ་དེའང་དེ་གི་གཙང་མ་གཙང་རྐྱང་ཆགས་འགྲོ། དེ་ཡིན་པ་སོང་ཙང་ད་དེ་ངེས་པར་དུ་ཡག་པོ་བྱས་ནས་མཁྱེན་པར་བྱེད་དགོས་རེད་ད། ད་དེ་ཡིན་དུས་ད་ལྟ་དང་པོ་དེ་ལ་ད་བྱ་བྱེད་བོད་རྒྱ་ཚིག་མཛོད་ཆེན་པོའི་དབང་དུ་བཏང་ན། བོད་རྒྱ་ཚིག་མཛོད་ཆེན་པོའི་ནང་ལ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཞེས་ཀྱི་ཐ་སྙད་དེ་ཡོད་མ་རེད། ཨ་ནི་དག་ཡིག་གསར་བསྒྲིགས་ནང་ལ་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་ཡ་དེ་ཐ་སྙད་ཁོ་རང་ཡོད་མ་རེད་ཟེར་ནས་ད་གིན་ཞུས་ཡོད་བ། ད་ཡིན་ན་ཡང་ད་བོད་རྒྱ་ཚིག་མཛོད་ཆེན་པོ་ཁོ་རང་གིས་རྩལ་འདོན་བྱས་ཐ་སྙད་དེ་ག་རེ་ཟེར་ན་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཟེར་གྱི་ཐ་སྙད་དེ་རྩལ་འདོན་བྱས་ནས་ངོས་འཛིན་གནང་བཞག་ཡོད་རེད་བ། ད་ངོས་འཛིན་གནང་ནས་བོད་རྒྱ་ཚིག་མཛོད་ཆེན་པོ་ཁོ་རང་གི་ནང་ལ་བྱ་བྱེད་ཐ་དད་པ་དེ་མ་ཚིག་ལ་བཞག་ནས་འགྲེལ་བཤད་ག་རེ་གནང་འདུག་བྱ་བྱེད་ཐ་མི་དད་པ་དེ་མ་ཚིག་ལ་བཞག་ནས་འགྲེལ་བཤད་ག་རེ་གནང་འདུག་དེ་ངས་མར་བྲིས་བཞག་ཡོད། ད་བོད་རྒྱ་ཚིག་མཛོད་ཆེན་པོ་ཁོ་རང་ནང་ལ་བྱ་བྱེད་ཐ་དད་པ་ཟེར་དུས་འགྲེལ་བཤད་ག་འདྲ་ཞིག་རྒྱག་ཡོད་རེད་ཟེར་ན། རྟགས་ཀྱིས་འཇུག་པའི་དགོངས་དོན་ལྟར་དངོས་པོ་གང་ཞིག་ལ་ལས་ཀ་གང་ཞིག་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ། དཔེར་ན་ག་རེ་བསྐོར་བ་སྒྲུབ་པ་ལྟ་བུ་ཟེར། ད་དེ་བོད་རྒྱ་ཚིག་མཛོད་ཆེན་པོ་ཁོ་རང་གི་ཚིག་རེད། ཁོ་རང་གི་འགྲེལ་བཤད་རེད་ད། དེ་ག་ནང་བཞིན་ད་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་འགྲེལ་བཤད་དེ་ག་འདྲ་གནང་ཡོད་ཟེར་ན། རྟགས་ཀྱིས་འཇུག་པའི་དགོངས་དོན་ལྟར་དངོས་པོ་གང་ཞིག་ལ་ལས་ཀ་གང་ཞིག་བྱེད་པ་པོ་གཞན་དངོས་སུ་མེད་པར་རང་གི་ངང་གིས་སྒྲུབ་པ། འཁོར་བ་སྒྲུབ་པ་ཟེར། འོ་ད་དེ་ཚིག་དེ་ཇི་མ་ཇི་བཞིན་མར་བཤུས་བཞག་ཡོད་རེད་ད། ད་དེ་གི་ཐོག་ནས་ཁྱེད་རྣམ་པ་གཅིག་གཟིགས་ན། དེ་བྱ་བྱེད་ཐ་དད་པ་ཟེར་དེ་འགྲེལ་བཤད་རྒྱག་ཡོང་དུས་ག་རེ་གི་ཐོག་ནས་འགྲེལ་བཤད་རྒྱག་འདུག་བྱེད་འབྲེལ་ལས་ཚིག་གི་ཐོག་ནས་འགྲེལ་བཤད་རྒྱབ་བཞག་འདུག་བ། བྱ་བྱེད་ཐ་མི་དད་པ་ཟེར་དེ་ག་འདྲ་ཅིག་ནས་འགྲེལ་བཤད་རྒྱག་བཞག་འདུག་བྱེད་མེད་ལས་ཚིག་དེ་ག་རང་གི་ཐོག་ནས་འགྲེལ་བཤད་རྒྱབ་བཞག་འདུག་བ། བྱ་བྱེད་ཐ་དད་པའི་ལས་ཚིག་གི་གོ་བ་ཟེར་ན་འདྲ། བྱ་བྱེད་ཐ་དད་པའི་ལས་ཚིག་གི་འགྲེལ་བཤད་གོ་དོན་དེ་བཤད་ཡོང་དུས་བྱེད་འབྲེལ་ལས་ཚིག་དེ་ག་རང་གི་འགྲེལ་བཤད་དེ་གསུངས་བཞག་འདུག་བ། དེ་དུས་ཙང་ད་ཁོ་གཉིས་དོན་གཅིག་ཡིན་པ་དེ་ལམ་སང་ཧ་གོ་ཐུབ་ཀྱི་འདུག་བ། དག་ཡིག་གསར་བསྒྲིགས་ནང་ལ་བཤད་བཞག་པའི་གི་བྱེད་འབྲེལ་ལས་ཚིག་དེ་ག་རང་ལ་གོ་དགོས་པ་དེ་གསལ་པོ་གསལ་རྐྱང་བྱེད་ཀྱི་འདུག་བ། དེ་རྟགས་ཀྱིས་འཇུག་པའི་དགོངས་དོན་ལྟར་ཟེར། ད་དེ་ད་ཁོ་ཁུངས་དེ་བཤད་བཞག་ར། བྱ་བྱེད་ཐ་དད་པ་ཟེར་དེ་ག་བ་ནས་བྱུང་གི་ཡོད་རེད་ཟེར་ན་རྟགས་ཀྱིས་འཇུག་པའི་ནང་ལ་བྱུང་གི་ཡོད་རེད་ཟེར་བའི་དོན་དག་རེད། ད་དེ་ནས་མ་ཡིན་པ་བྱས་དོན་དག་ངོ་མ་དེ་ག་བ་ནས་འགོ་བཙུགས་ཀྱི་འདུག་བྱ་བྱེད་ཐ་དད་པ་ཟེར་གི་འགྲེལ་བཤད་ངོ་མ་དེ་བོད་རྒྱ་ཚིག་མཛོད་ཆེན་མོ་ནས་ག་བ་ནས་འགོ་བཙུགས་ཟེར་ན་དེ་ནས་མར་འགོ་བཙུགས་ཀྱི་རེད། དངོས་པོ་གང་ཞིག་ལ་ལས་ཀ་གང་ཞིག་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་ཟེར། ད་དེ་སླེབས་ཡོང་གི་འདུག་བ། འདི་བར་དུ། ད་འདི་གཉིས་དེ་མཚན་གཞི་རེད་བ། དཔེར་བརྗོད། ད་འདི་ག་བ་འདུག་ཁ་སང་གོང་དུ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་བཤད་ཡོང་དུས་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་གི་ཁུངས་ལུང་བཤད་ཡོད་བ། ཁུངས་ལུང་བཤད་ཡོང་དུས་སི་ཏུ་པཎ་ཆེན་འགྲེལ་ཆེན་ནང་ལ་བྱེད་འབྲེལ་ལས་ཚིག་གི་ངོ་བོ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་གི་ལས་ཟེར་གྱི་ཡོད་བ། བྱེད་པ་པོ་གཞན་དང་དངོས་སུ་འབྲེལ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་མ་འབྲེལ་ཞེས་པ་ནི་ཟེར། འདི་ནས་འགོ་བཙུགས་ནས་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་གི་བྱ་བ་དེ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཀྱི་དོན་དག་དེ་ད་དེ་ལ་བྲིས་བཞག་འདུག་བ། དེ། གཙང་མ་གཙང་རྐྱང་ཅིག་དེ་ག་རང་རེད་བ། དངོས་པོ་གང་ཞིག་ལ། ད་དེ་ལ་ཐེབས་ལྷག་ག་རེ་ཡོད་ཟེར་ན། ལས་ཀ་ཟེར་ནས་ཀ་དེ་ཐེབས་ལྷག་རྒྱག་བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ། ད་ཀ་དེ་རྒྱབ་དགོས་རྒྱུ་མཚན་ག་རེ་ཟེར་ན། ལས་ཀ་ཟེར་ནས་ཁོ་གཙང་མ་གཙང་རྐྱང་གསལ་པོ་གསལ་རྐྱང་བཟོ་ཡ་ཆེད་དུ་ཁ་སང་གོང་དུ་མཁས་དབང་རྡོ་རྗེ་རྒྱལ་པོ་གིས་དེ་འདྲ་གསུངས་བཞག་འདུག་བ། གཙང་མ་གཙང་རྐྱང་བཟོས་འདུག་དེའི་ནང་བཞིན་ད་ལྟ་ཡང་དེ་ལས་ཟེར་ཡ་དེ་གོ་ཡ་འཁྲུལ་འགྲོ་ཡ་ཉེན་ཁ་ཡོད་རེད་བ། ད་ལྟ་ལས་ཟེར་ཡ་དེ་ཡང་ལས་སམ་བྱ་བའི་ཡུལ་ཟེར་ནས་རྣམ་དབྱེ་གཉིས་པ་བཤད་པའི་སྐབས་སུ་ལས་སམ་བྱ་བའི་ཡུལ། བྱ་བའི་ཡུལ་ལ་འཁྲུལ་ཡ་གི་ཉེན་ཁ་འདུག་བ། ལས་གཅིག་པོ་བཞག་ན། སི་ཏུ་པཎ་ཆེན་གྱིས་ད་ཀ་དེ་ཡོད་མ་རེད། ལས་གཅིག་པོ་བཞག་ཡོད་རེད་བ། ད་དེ་ལྟ་བུ་གི་ལས་དེ་བྱ་བའི་ཡུལ་ལ་གོ་ཡ་མ་ཡིན་པ་བྱས་ནས་བྱ་བ་ལ་གོ་དགོས་རེད། ལས་ཀ་ལ་གོ་དགོས་རེད་ཟེར་ནས་གསལ་པོ་གཙང་མ་བཟོ་ཡ་ཆེད་དུ་དེ་ཀ་ཅིག་བརྒྱབ་ནས་ཨ་ནི་ལས་ཀ་ཟེར་ནས་བཟོས་བཞག་རེད་བ། ད་དེ་ཀ་དེ་ཐེབས་ལྷག་གཅིག་པོ་ཞིག་རྒྱག་རེད་མ་གཏོགས་དོན་དག་ལ་ག་རེ། དངོས་པོ་གང་ཞིག་ལ་ལས་གང་ཞིག་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་ཟེར་ཏེ་སི་ཏུ་འགྲེལ་བྱེད་ནང་གི་ཚིག་དེ་ག་རང་རེད་བ། སི་ཏུ་འགྲེལ་བྱེད་ནང་ལ་དེ་ཚིག་དེ་ག་རེ་གི་ཐོག་ལ་བེད་སྤྱོད་བཏང་ཡོད་རེད། ག་རེ་ངོ་བོ་བསྟན་ཡ་ཆེད་དུ་བེད་སྤྱོད་བཏང་ཡོད་རེད་ཟེར་ན། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་དེ་སྟོན་ཡ་གི་ཆེད་དུ་བེད་སྤྱོད་བཏང་ཡོད་རེད་བ། དེ་འདྲའི་བྱེད་འབྲེལ་ལས་ཚིག་གི་གོ་དོན་དེ་དེའི་ཐོག་ནས་སླེབས་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་ད་ག་རེ་ཆགས་སོང་། བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་གསུངས་བཞག་ཡ་གི་བྱ་བྱེད་ཐ་དད་པ་ཟེར་ཡ་གི་གོ་དོན་དེ་ག་རེ་གི་གོ་དོན་དེ་དེ་ལ་བརྒྱབ་བཞག་འདུག་ཟེར་ན། བྱེད་འབྲེལ་ལས་ཚིག་གི་གོ་དོན་དེ་ག་རང་བརྒྱབ་བཞག་འདུག་བ། བྱེད་འབྲེལ་གྱི་བྱ་བ་དང་བྱེད་འབྲེལ་གྱི་ལས་ཚིག་དེ་གཉིས་ཀྱི་གོ་བ་དེ་ཏག་ཏག་ཁོ་རང་དེ་གཅིག་པ་གཅིག་རྐྱང་བརྒྱབ་བཞག་འདུག་བ། དེ་ཡིན་དུས་དེ་གཉིས་དེ་དོན་གཅིག་རེད། ཉི་ཤུ་མཁྱེན་རབ་འོད་ཟེར་དང་དམུ་དགེ་བསམ་གཏན་ཁོང་རྣམ་པས་དོན་གཅིག་རེད་ཟེར་ནས་གསུང་དགོས་པའི་རྒྱུ་མཚན་དེ་ཁོ་དོན་གཅིག་ཡིན་པ་ལ་ཡིན་པ་ལྟར་དུ་རེད་ཟེར་ནས་གསུང་དགོས་ར། དོན་གཅིག་དེ་འདྲ་བྱས་ནས་སླེབས་ཀྱི་ཡོད་རེད། ད་བྱ་བྱེད་ཐ་དད་པ་ཟེར་ཡ་དེ་གོ་བ་དེ་བྱེད་འབྲེལ་གྱི་གོ་བ་དེ་དེ་བརྒྱབ་བཞག་འདུག་བ། བྱེད་འབྲེལ་གྱི་གོ་བ་མ་ཟད་ཚིག་ཁོ་རང་ཇི་མ་ཇི་བཞིན་དེ་བེད་སྤྱོད་བཏང་བཞག་འདུག་བ། བྱེད་འབྲེལ་ལས་ཚིག་གི་ངོ་བོ་གི་ཚིག་དེ་དེ་བེད་སྤྱོད་བཏང་བཞག་འདུག་བ། ཨ་ནི་དེའི་རྗེས་སུ་བྱ་བྱེད་ཐ་མི་དད་པ་ཟེར་དེ་རྟགས་ཀྱི་འཇུག་པའི་དགོངས་དོན་ལྟར་ཟེར། ད་དེ་ནས་མར་འགོ་ཚུགས་དགོས་ར། དངོས་པོ་གང་ཞིག་ལ་ལས་ཀ་གང་ཞིག་བྱེད་པ་པོ་གཞན་དངོས་སུ་མེད་པར་རང་གི་ངང་གིས་གྲུབ་པ། ད་དེ་ཡང་སི་ཏུ་པཎ་ཆེན་གྱི་ཚིག་རེད་བ། ཚིག་ཐེབས་ལྷག་ཅིག་ག་རེ་རྒྱག་ཡོད་ཟེར་ན་དེ་ཀ་ཅིག་རྒྱག་ཡོད་རེད། དེ་ད་ཆ་གོང་དུ་ཞུས་པ་ནང་བཞིན་དེ་ལས་དེ་ལས་སམ་བྱ་བའི་ཡུལ་ལ་མ་འཁྲུལ་ཡ་གི་ཆེད་དུ་གོ་རྒྱུ་ཡོད་མ་རེད། དེ་ལས་དེ་ལས་ཀ་ལ་གོ་དགོས་རེད། བྱ་བ་ལ་གོ་དགོས་རེད་ཟེར་བསྟན་ཡ་ཆེད་དུ་ཀ་ཅིག་ཐེབས་ལྷག་རྒྱག་རེད་བ། ཨ་ནི་དེའི་རྗེས་སུ་གང་ཞིག་བྱེད་པ་པོ་གཞན་དངོས་སུ་མེད་པར་རང་གི་ངང་གིས་གྲུབ་པ་ཟེར་དེ་སི་ཏུ་པཎ་ཆེན་གྱི་ཚིག་ཡོད་རེད་བ། ཡིན་ན་ཡང་ད་དེའི་ནང་ནས་ཚིག་གལ་ཆེ་བ་ཅིག་ཁོང་རྣམ་པ་དེ་བསུབས་བཞག་འདུག་བ། བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ། དེ་སི་ཏུ་པཎ་ཆེན་གྱི་ཚིག་ནང་ལ་ག་རེ་ངང་གིས་གྲུབ་པར་སྣང་བ་ཟེར་ཡོད་རེད་བ། དེ་ལ་ངང་གིས་གྲུབ་པར་སྣང་བ་ཟེར་དེ། འོ་དེ་སྣང་བ་ཟེར་དེ་ཁོང་རྣམ་པ་གིས་བསུབས་བཞག་འདུག་བྲིས་མི་འདུག་ད་དེ་ངེས་པར་དུ་བྲིས་དགོས་ཀྱི་ཡོད་རེད། ད་བྱ་བྱེད་ཐ་མི་དད་པའི་གི་ལས་ཚིག་གི་གོ་དོན། བྱེད་མེད་ལས་ཚིག་གི་གོ་དོན་ལ་དངོས་པོ་གང་ཞིག་ལ་ལས་ཀ་གང་ཞིག་བྱེད་པ་པོ་གཞན་དངོས་སུ་མེད་པ་རང་གི་ངང་གིས་གྲུབ་པ་གཅིག་པོ་གིས་འགྲིག་གི་མ་རེད་བ། དེ་ཁྱབ་ཆུང་དྲགས་ཀྱི་རེད། ཁྱབ་ཏག་ཏག་ཁོ་ར་དེ་གི་མ་རེད་བ། གོ་དོན་ཏག་ཏག་ཚང་གི་མ་རེད། དེ་ཡིན་དུས་ཙང་ནི་སི་ཏུ་པཎ་ཆེན་གྱིས་གསུངས་པ་ནང་བཞིན་གྱི་གྲུབ་པར་སྣང་བ་དེ་ངེས་པར་དུ་བྲིས་དགོས་རེད། ད་གྲུབ་པར་སྣང་མ་སྣང་ཟེར་བརྗོད་རོགས། བྱེད་པ་པོ་གཞན་གྱིས་རྩོལ་བ་སྣང་མི་སྣང་ཟེར་ཏེ། རང་གི་ངང་གིས་གྲུབ་པར་སྣང་མི་སྣང་ཟེར་ཏེ། དེ་སྣང་བ་དེ་ངེས་པར་དུ་བྲིས་དགོས་ཀྱི་རེད། ད་དེ་སྣང་བ་དེ་མ་བྲིས་ན་བྱ་བྱེད་ཐ་མི་དད་པའི་གི་ལས་ཚིག་གི་གོ་དོན་ཆ་ཚང་བ་ཆགས་ཀྱི་མ་རེད། བྱེད་མེད་ལས་ཚིག་གི་གོ་དོན་ཆ་ཚང་བ་ཆགས་ཀྱི་མ་རེད། དེ་པར་སྣང་བ་ཟེར་དེ་ཁོང་རྣམ་པ་བྲིས་མི་འདུག་དེ་མ་བྲིས་པ་རེད་མ་གཏོགས་གཞན་པ་སི་ཏུ་པཎ་ཆེན་གྱི་འགྲེལ་ཆེན་ནང་ལ་ཁ་སང་གོང་དུ་བྱེད་མེད་ལས་ཚིག་གི་གོ་དོན་གསུངས་བཞག་པ་དེ་ཇི་མ་ཇི་བཞིན་དེ་བྲིས་བཞག་འདུག་བ། འོ་ད་དེ་གི་ཐོག་ནས་ག་རེ་ཧ་གོ་ཐུབ་ཀྱི་འདུག་འོ་བྱ་བྱེད་ཐ་དད་པ་ཟེར་ཡ་དེ་བྱེད་འབྲེལ་ལས་ཚིག་རང་ལ་གོ་དགོས། བྱེད་འབྲེལ་ལས་ཚིག་དང་དོན་གཅིག་ཡིན་པ་དེ་གསལ་པོ་གསལ་རྐྱང་ཅིག་ཤེས་ཐུབ་ཀྱི་འདུག་བ། དེ་ག་ནས་བྱ་བྱེད་ཐ་མི་དད་པ་ཟེར་ཡ་དེ་ཡང་བྱེད་མེད་ལས་ཚིག་ལ་གོ་དགོས་ཡ། བྱེད་མེད་ལས་ཚིག་དང་དོན་གཅིག་ཡིན་པ་དེ་གཙང་མ་གཙང་རྐྱང་ཅིག་ནས་གསལ་པོ་གསལ་རྐྱང་ཅིག་ནས་དེ་ཧ་གོ་ཐུབ་ཀྱི་འདུག་བ། དེ་ཡིན་པ་སོང་ཙང་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱེད་འབྲེལ་ལས་ཚིག་དོན་གཅིག་ཟེར་ཡ་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་དང་བྱེད་མེད་ལས་ཚིག་དོན་གཅིག་ཟེར་ཡ་དེ་རྒྱུ་མཚན་དེ་འདྲ་ཡོད་རེད། གནད་འགག་དེ་ཐུག་དང་དོན་དག་གཅིག་པ་གཅིག་རྐྱང་ཆགས་ཀྱི་འདུག་བ། ད་དེ་ཁོ་མ་འདྲ་བ་ཅིག་ཁ་ཁ་ཅིག་ཡོད་ན། ད་དག་ཡིག་གསར་བསྒྲིགས་ནང་ལ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་དེ་ག་འདྲས་གསུངས་འདུག་དེ་གསུངས་འདུག་བ། བྱེད་འབྲེལ་ལས་ཚིག་ད་དེ་ཡང་དག་ཡིག་གསར་བསྒྲིགས་ནང་གི་ཚིག་རེད། ད་དག་ཡིག་གསར་བསྒྲིགས་ནང་ལ་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་དག་ཡིག་གསར་བསྒྲིགས་ནང་གི་མ་ཚིག་དེ་ག་རེ་བྱེད་བཞག་ཡོད་རེད། བྱེད་དེ་ལ་ཡང་ཨ་ནི་མང་པོ་ཅིག་བྱེད་བྱེད་འབྲེལ་ད་མང་པོ་ཅིག་ནང་གསེས་དབྱེ་བ་མང་པོ་གསུངས་ཡོད་རེད། དག་ཡིག་གསར་བསྒྲིགས་ཁོ་རང་གསུངས་སྟངས་ལ་ཨ་ནི་བྱེད་འབྲེལ་ལས་ཚིག་ཟེར་ནས་སླེབས་ཀྱི་རེད་བ། དེ་ལ་འགྲེལ་བཤད་ག་རེ་གནང་འདུག་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཚིག་སྟེ་ཟེར་ནས། དེའི་རྗེས་སུ་ཨ་ནི་དཔེར་བརྗོད་ཁ་ཤས་ཅིག་གསུངས་བཞག་ཡོད་རེད། ད་དེ་ངས་དེར་བྲིས་མེད། བྱེད་མེད་ལས་ཚིག་གི་མ་ཚིག་དེ་བཞག་ནས་འདི་ལ་འགྲེལ་བཤད་ག་རེ་གསུངས་ཡོད་རེད། བྱེད་པ་པོ་གཞན་དངོས་སུ་མེད་པའི་ལས་ཚིག་སྟེ་གསུངས། ད་བྱེད་འབྲེལ་ལས་ཚིག་ཟེར་དོན་དག་ལ་ག་རེ་གོ་དགོས་རེད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཚིག་ཅིག་ལ་བྱེད་འབྲེལ་ལས་ཚིག་ལབ་དགོས་རེད། ཨ་ནི་བྱེད་པ་པོ་གཞན་དངོས་སུ་མེད་པའི་གི་ལས་ཚིག་ཅིག་ལ་ག་རེ་ལབ་དགོས་རེད། བྱེད་མེད་ལས་ཚིག་ལབ་དགོས་རེད་ཟེར་ནས་བོད་རྒྱ་ད་ག་རེ་ཟེར་དག་ཡིག་གསར་བསྒྲིགས་ནང་གི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་འགྲེལ་བཤད་རེད། ད་ཁོང་གིས་གོ་དོན་དེ་དེ་འདྲས་གསུངས་གནང་འདུག་བ། དོན་དག་དེ། ད་དེ་གསུངས་ཡོང་དུས་ད་གཅིག་པ་ཆགས་སོང་བ། ད་ཅི་གོང་དུ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཚིག་ཟེར་དུས་ག་རེ་རེད། དོན་དག་དངོས་པོ་གང་ཞིག་ལ་ལས་ཀ་གང་ཞིག་རྒྱས་པར་བྱས་ན། ད་དེ་བཀྲམ་བཞག་ན་དངོས་པོ་གང་ཞིག་ལ་ལས་ཀ་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་ཟེར་བའི་དོན་དག་རེད་བ། དེ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་ལས་ཚིག་ཟེར་དེ། ཨ་ནི་བྱེད་པ་པོ་གཞན་དངོས་སུ་མེད་པའི་ལས་ཚིག་ཟེར་དོན་དག་ག་རེ། དངོས་པོ་ཕར་རྒྱས་པ་བྱས་ན་ཚིག་མང་པོ་ཞིག་གི་ཐོག་ནས་ལབ་བྱས་ན་དངོས་པོ་གང་ཞིག་ལ་ལས་ཀ་གང་ཞིག་བྱེད་པ་པོ་གཞན་དངོས་སུ་མེད་པར་དེ་འདུག་བ། བྱེད་པ་པོ་གཞན་དངོས་སུ་མེད་པ་དེ་འདུག་བྱེད་པ་པོ་གཞན་དངོས་སུ་མེད་པར། ཨ་ནི་རང་གི་ངང་གིས་གྲུབ་པར་སྣང་བ་ཅིག་ལ་ཨ་ནི་ག་རེ་ལབ་དགོས་རེད། བྱེད་མེད་ལས་ཚིག་འོ་དེ། གཅིག་པ་གཅིག་རྐྱང་ཆགས་སོང་བ། ད་དོན་དག་ལ་བོད་རྒྱ་ཚིག་མཛོད་ཆེན་མོའི་ནང་ལ་གསུང་ཡས་ཀྱི་བྱ་བྱེད་ཐ་དད་པའི་གི་གོ་དོན་དེ་དང་། དག་ཡིག་གསར་བསྒྲིགས་ནང་གི་བྱེད་འབྲེལ་ལས་ཚིག་གཉིས་པོ་དེ་གི་གོ་དོན་དེ་ ཚིག་མང་ཉུང་དང་རྒྱས་བསྡུས་ཅིག་རེད་མ་གཏོགས་གཅིག་པ་གཅིག་རྐྱང་སླེབས་ཀྱི་འདུག་བ། དོན་དག་གཅིག་པ་གཅིག་རྐྱང་བབས་ཀྱི་ཡོད་རེད། ཨ་ནི་བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་བྱ་བྱེད་ཐ་མི་དད་པའི་གི་གོ་དོན་འདི་དོན་དག་འདི་དང་ཨ་ནི་དག་ཡིག་གསར་བསྒྲིགས་ནང་གི་བྱེད་མེད་ལས་ཚིག་གི་དོན་དག་གཉིས་པོ་དེ་ཚིག་མང་ཉུང་དང་ཚིག་རྒྱས་བསྡུས་རིང་ཐུང་གི་ཁྱད་པར་རེད་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་བབས་ཀྱི་འདུག་བ། ད་འདི་བབས་ཀྱི་ཡོད་པ་དེ་ད་ཁ་སང་གོང་དུ་ལེ་ཚན་མང་པོ་གི་ནང་ལ་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་གི་རྣམ་གཞག་ས་བཅད་11་སྒོ་ནས་ཞུས་ཚར་ཡིན་དུས་ཁྱེད་རྣམ་པ་བཀྲ་བླ་མའི་ཁོ་རང་འགྲེལ་བཤད་ཞུ་མི་དགོས། ཏག་ཏག་ཁོ་རང་གཅིག་པ་གཅིག་རྐྱང་ཡིན་པ་ཅིག་མཁྱེན་ཐུབ་ཀྱི་འདུག་བ། འདི་བྱ་བྱེད་ཐ་དད་པ་དང་འདི་བྱེད་འབྲེལ་ལས་ཚིག་གཉིས་པོ་དེ་དོན་དག་གཅིག་པ་ཡིན་པ་དང་འདི་བྱ་བྱེད་ཐ་མི་དད་པའི་གི་འདི་དོན་དག་འདི་དང་བྱེད་མེད་ལས་ཚིག་གཉིས་པོ་དེ་དོན་དག་གཅིག་པ་ཡིན་པ་དེ་གསལ་པོ་གསལ་རྐྱང་ཅིག་ད་ཁོ་གཉིས་དོན་གཅིག་ཡིན་པ་དེ་དོན་གཅིག་ཡིན་སྟངས་ཡིན་ལུགས་དེ་གཙང་མ་གཙང་རྐྱང་ཆགས་འགྲོ་གི་འདུག་བ། དེ་ཡིན་པ་སོང་ཙང་ཉན་ཤུལ་མཁྱེན་རབ་འོད་ཟེར་དང་དམུ་དགེ་བསམ་གཏན་ཁོང་རྣམ་པ་གཉིས་ཀྱིས་ཡང་འདི་གཉིས་པོ་དེ་བྱ་བྱེད་ཐ་དད་པ་དང་བྱེད་འབྲེལ་ལས་ཚིག་དོན་གཅིག་ཡིན་པ་དང་བྱ་བྱེད་ཐ་མི་དད་པ་དང་བྱེད་མེད་ལས་ཚིག་དོན་གཅིག་ཡིན་ཟེར་ནས་གསུང་དགོས་པའི་རྒྱུ་མཚན་དེ་འདྲའི་ཐུག་གི་ཡོད་རེད། ད་གནས་ལུགས་རྒྱུ་མཚན་ཡོད་པའི་ཐོག་ནས་དོན་དངོས་ལ་ཡང་དོན་གཅིག་ཡིན་པ་ལ་ཡིན་པ་ལྟར་དུ་དེ་འདྲ་གསུངས་བཞག་ཡོད་རེད། ད་ཁོང་རྣམ་པ་གསུང་བ་ཙམ་དུ་མ་ཟད་ཡིན་སྟངས་ཡིན་ལུགས་དེ་ངེས་པར་དུ་མཁྱེན་པར་བྱེད་དགོས་རེད་བ། འོ་དེ་ཡིན་དུས་ད་དེ་ལ་བརྟེན་ནས་གཞན་པ་ཡང་ག་རེ་མཁྱེན་དགོས་རེད། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པའི་སྒོ་ནས་དམིགས་བསལ་བྱས་ནས་ཡང་བྱ་ཚིག་དེ་ཚོ་ངོས་འཛིན་གནང་བཞག་པ་དེ། དག་ཡིག་གསར་བསྒྲིགས་ནང་ལ་གསུང་ཡག་གི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་དེ་མ་ཡིན་པ་གཞན་པ་ཅིག་གོ་བ་ཁག་ཁག་ཅིག་ཡོད་ནས་དེ་གི་བསྟན་མ་ཐུབ་པ་གཞན་པ་ཅིག་ཡོད་ནས་དེ་འདྲ་གནང་བཞག་པ་རེད་ཟེར་ན་མ་རེད་ད། གང་ཡིན་ཟེར་ན་ཁོ་རང་རང་གིས་བོད་རྒྱ་ཚིག་མཛོད་ཆེན་མོ་ནང་བྱ་བྱེད་ཐ་དད་པའི་གི་དོན་དག་དེ་བཤད་ཡོང་དུས་བྱེད་འབྲེལ་ལས་ཚིག་གི་དོན་དག་རང་བཤད་ཡོད་རེད། བྱ་བྱེད་ཐ་མི་དད་པའི་དོན་དག་དེ་བཤད་ཡོང་དུས་བྱེད་མེད་ལས་ཚིག་གི་དོན་དག་རང་བཤད་བསྡད་ཀྱི་རེད་བ། དེ་ཡིན་ཙང་དོན་དག་བསྟན་ཡག་དེ་ག་རེ་བྱེད་འབྲེལ་བྱེད་མེད་ཀྱི་གོ་བ་དེ་ག་རང་རེད་འདུག་བ། བྱེད་འབྲེལ་བྱེད་མེད་ཀྱི་གོ་བ་དེ་ག་རང་དེ་གསུངས་བཞག་འདུག་བ། དེ་ཡིན་དུས་ཙང་ནས་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་བྱ་ཚིག་དེ་ངོས་འཛིན་བྱས་ཡོང་དུས་དག་ཡིག་གསར་བསྒྲིགས་དེ་སྔོན་ལ་ཡིན་དུས་ཁོ་རང་སྔོན་ལ་དང་པོ་བྱུང་ཡོང་དུས་སྔོན་ལ་བྱུང་བ་ཡིན་པ་སོང་ཙང་ཁོང་གིས་ད་བྱ་ཚིག་དེ་ཚོ་ཆ་ཚང་ཡང་བྱེད་འབྲེལ་བྱེད་མེད་ཀྱི་ཐོག་ནས་ངོས་འཛིན་གནང་བཞག་པ་དེ་ཡག་པོ་ཡོད་པ། གནད་ལ་འཁེལ་བ་ཡིན་པ། གོ་བ་ཟབ་པོ་ཡོད་པ་སོང་ཙང་དེ་ག་རང་རྒྱུན་བསྐྱངས་ནས་བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་ཡང་བྱ་ཚིག་དེ་ཚོ་བྱེད་འབྲེལ་དང་བྱེད་མེད་གཉིས་ཀྱི་ཐོག་ནས་ངོས་འཛིན་གནང་བཞག་པ་ཡིན་ན་ཡག་པོ་ཡོད་རེད་ཟེར་ནས་གསུང་དགོས། ངས་ད་ལྟ་ཞུ་དགོས་རྒྱུ་མཚན་ནི་དེ་ལ་བབས་བསྡད་ཡོད་རེད་ད། གང་ཡིན་ཟེར་ན་བྱ་བྱེད་ཐ་དད་པ་དང་ཐ་མི་དད་པ་དེ་ལ་དམིགས་བསལ་བྱས་ནས་དེ་ཉིད་མ་ཡིན་པའི་དམིགས་བསལ་ཐེབས་ལ་དམིགས་བསལ་ཁྱད་པར་དུ་འཕགས་པའི་དོན་དག་ཅིག་ནི་བསྟན་ཡ་མི་འདུག་བ། མེད་པ་སོང་ཙང་ད་ཐ་སྙད་མ་འདྲ་བ་ཅིག་བཏགས་མི་དགོས་པ་བྱས་བྱེད་འབྲེལ་བྱེད་མེད་རང་གི་ཐ་སྙད་ཀྱི་ཐོག་ནས་ཞུས་བཞག་པ་ཡིན་ན་ལས་དང་པོ་བ་རྣམས་འཇུག་བདེ་བ་དང་མགོ་རྙོག་པོ་མི་ཡོང་བ་ལ་སོགས་པ་དེ་ག་ནང་བཞིན་བྱས་ནས་ཐ་སྙད་འདི་གཉིས་ཀྱི་དབང་དུ་བཏང་ན་ཡང་བྱེད་འབྲེལ་བྱེད་མེད་ཀྱི་ཐ་སྙད་འདི་རླབས་ཆེ་བ་ཕན་ཐོགས་ཆེ་བ་ཡོད་པ་སོང་ཙང་དེ་ག་རང་བེད་སྤྱོད་བཏང་ན་གོ་བ་ཆེ་བ་ཡོད་པ་སོང་ཙང་བྱ་ཚིག་ལ་གོ་བ་དམིགས་བསལ་སྟེར་གྱི་ཡོད་པ་སོང་ཙང་དེ་ག་རང་བེད་སྤྱོད་བཏང་ན་ཡག་ག་ཡོད་རེད། ཡིན་ན་ཡང་ད་བོད་རྒྱ་ཚིག་མཛོད་ཆེན་མོ་ནང་འདི་གཉིས་དེ་བེད་སྤྱོད་བཏང་བཞག་རེད་བ། ད་བེད་སྤྱོད་བཏང་ནས་ད་ད་ལྟ་བར་དུ་ཡོངས་གྲགས་ཆགས་ཚར་དུས་ད་ཡང་ང་ཚོ་བྱ་བྱེད་ཐ་དད་པ་དང་ཐ་མི་དད་པའི་ཐ་སྙད་འདི་ལ་ཡང་རྣམ་གཞག་བྱས་ནས་འགྲེལ་བཤད་མ་ཞུས་རང་ཞུས་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། གནད་འགག་དེ་དེ་འདྲས་འདུག་བ། ད་དེའི་གི་ཐོག་ནས་ད་ཡང་གཅིག་ག་རེ་མཁྱེན་དགོས་རེད་ཟེར་ན། ད་དེ་ད་ལྟ་ད་བོད་རྒྱ་ཚིག་མཛོད་ཆེན་མོ་ནང་དེ་འདྲས་གསུངས་ཚར་དུས་ད་དེ་གཉིས་ཡང་ཐ་སྙད་ཡོངས་གྲགས་ཆགས་ཚར་བ། འདི་འདུག་ད་དག་ཡིག་གསར་བསྒྲིགས་སྐབས་སུ་དེ་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་ཡ་དེ་ད་ཐ་སྙད་དེ་ཡོངས་གྲགས་ཆགས་མི་འདུག་བ། བྱ་བྱེད་ཐ་མི་དད་པའི་གི་ལས་ཚིག་དེ་ལ་བྱ་བྱེད་ཐ་མི་དད་པ་ཅིག་དང་བྱ་བྱེད་ཐ་དད་པ། བྱེད་པ་པོ་དང་བྱ་བའི་ཡུལ་ཐ་དད་པ་དང་བྱེད་པ་པོ་དང་བྱ་བའི་ཡུལ་ཐ་མི་དད་པ་དེ་འདྲས་ཡོད་རེད་ཟེར་ནས། ད་དེ་འདྲའི་སྐད་ཆ་དེ་ད་ཡོད་རེད་བ། སི་ཏུ་འགྲེལ་ཆེན་ནང་ལ་སི་ཏུ་ཞལ་ལུང་ནང་ལ་ཡོད་རེད། ཡིན་ན་ཡང་ཐ་སྙད་རྡོག་རྡོག་བྱས་ནས་བྱ་བྱེད་ཐ་དད་པའི་གི་ལས་ཚིག་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་རྡོག་རྡོག་དེ་དག་ཡིག་གསར་བསྒྲིགས་ནང་ལ་གསུངས་མི་འདུག་བ། དེ་བྱུང་ཡོད་ས་མ་རེད། ད་བྱས་ལ་བོད་རྒྱ་ཚིག་མཛོད་ཆེན་པོ་སྐབས་ནས་དེ་ཐ་སྙད་དེ་དར་སོང་རེད་བ། དེ་རྙོག་དྲ་ཚ་རུ་རེད་འདུག་བ། ད་ཡིན་ན་ཡང་ད་ད་དུང་དེ་ལ་ཡང་ཞན་ཆ་གཅིག་ག་རེ་ཡོད་རེད་ཟེར་ན། བྱ་བྱེད་ཐ་དད་པའི་གི་ལས་ཚིག་གི་དོན་དག་དེ་གསུངས་ཡོང་དུས། ཡང་བྱ་བྱེད་ཐ་དད་པའི་གི་ལྡོག་ཆ་ནས་མར་གསུང་དགོས་ར་དོན་དག་དེ། ད་དེ་དོན་བྱ་བྱེད་ཐ་དད་པའི་ལྡོག་ཆ་ནས་གསུངས་མི་འདུག་བ། བྱ་བྱེད་ཐ་མི་དད་པའི་ལས་ཚིག་གི་དོན་དག་དེ་གསུངས་ཡོང་དུས་ཡིན་ན་ཡང་བྱ་བྱེད་ཐ་མི་དད་པའི་གི་ལྡོག་ཆ་ནས་ཡང་གོ་དོན་དེ་དང་དོན་དག་དེ་བཤད་དགོས་ཀྱི་ཡོད་རེད་བ། བཤད་དགོས་རེད་མ་གཏོགས་ད་དེའི་གོ་དོན་དེ་བཤད་བཤད་དུས་ཡང་བྱེད་འབྲེལ་ལས་ཚིག་གི་ལྡོག་ཆ་གི་གོ་དོན་དེ་ག་རང་གསུངས་བཞག་འདུག་བ། དེའི་བྱ་བྱེད་ཐ་མི་དད་པའི་གི་གོ་དོན་གྱི་ལྡོག་ཆ་དེ་གོ་དོན་དེ་བཤད་ཡོང་དུས་བྱེད་མེད་ལས་ཚིག་གི་ལྡོག་ཆ་ནས་ཨ་ནི་གོ་དོན་དེ་མར་གཅིག་པ་གཅིག་རྐྱང་བྱེད་མེད་ལས་ཚིག་གི་དེ་ག་རང་ཚིག་དང་དོན་དང་བཅས་པ་ཚང་མ་ཡང་བཀྲ་ལམ་མེ་བྱེད་མེད་ལས་ཚིག་དེ་ག་རང་དེ་ག་བྱེད་འབྲེལ་ལས་ཚིག་དེ་ག་རང་གསུངས་བཞག་འདུག་དེ་ཡང་ཅུང་ཟད་ཡང་ཞན་ཆ་རེད་འདུག་བ། གང་ཡིན་ཟེར་ན་ཁོ་གཉིས་དོན་དག་གཅིག་པ་རེད། བྱ་བྱེད་ཐ་དད་པ་དང་བྱེད་འབྲེལ་ལས་ཚིག་དོན་དག་གཅིག་པ་རེད། བྱ་བྱེད་ཐ་མི་དད་པ་དང་བྱེད་མེད་ལས་ཚིག་དོན་དག་གཅིག་པ་རེད་དེ། ཡིན་ན་ཡང་ཁོ་རང་བརྡ་དང་ཐ་སྙད་ཁ་ཁ་ཡོད་པ་དང་ལྡོག་ཆ་ཁ་ཁ་ཡིན་དུས། དཔེར་ན་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་དུས་ག་རེ། བྱ་བ་དེ་གི་བསྟན་བྱར་གྱུར་པའི་བྱེད་འབྲེལ་ལས་ཚིག་དེ་གི་བྱ་ཚིག་དེ་གི་བསྟན་བྱར་གྱུར་པའི་བྱ་བ་དེ་ལ་ཡང་བྱེད་པ་པོ་དང་འབྲེལ་མ་འབྲེལ་གྱི་ལྡོག་ཆ་ནས་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་ནས་འདི་ལྡོག་ཆ་ནས་བཞག་རེད་བ། ཡང་བྱ་བ་དེ་ལ་བྱེད་པ་པོ་དང་བྱ་བའི་ཡུལ་གཉིས་པོ་དེ་ཐ་དད་མི་དད་ཀྱི་ལྡོག་ཆ་ནས་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་ནས་ལྡོག་ཆ་ཁ་ཁ་ནས་སླེབས་ཡོང་རེད་བ། ལྡོག་ཆ་ཁ་ཁ་ནས་སླེབས་པ་ནང་བཞིན་བྱས་ནས་གོ་དོན་དེ་བཞག་དུས་ཡིན་ན་ཡང་དོན་དག་བབས་ས་གཅིག་པ་ལ་བབས་ཀྱི་རེད་དེ། ཡིན་ན་ཡང་གོ་དོན་དེ་བཤད་ཡོང་དུས་ལྡོག་ཆ་ཁ་ཁ་ནས་བཤད་དགོས་ར། འདི་བྱ་བྱེད་ཐ་དད་པ་དང་ཐ་མི་དད་པའི་ལྡོག་ཆ་ནས་གོ་དོན་བཞག་དགོས་ཀྱི་རེད། འདི་ག་རེ་བྱེད་འབྲེལ་དང་བྱེད་མེད་ཀྱི་ལྡོག་ཆ་ནས་གོ་དོན་བཞག་དགོས་རེད་བ། འདི་ཙ་ནས་འདི་གོ་དོན་དེ་ཏག་ཏག་ཅིག་ལྡོག་ཆ་དེའི་ཐོག་ནས་སླེབས་མ་ཐུབ་པའི་གི་ཞན་ཆ་དེ་ཡང་སླེབས་ཀྱི་འདུག་བ། ད་ངས་ཞན་ཆ་ཡོད་རེད་ཟེར་ཁྱེད་རྣམ་པ་གོ་བ་ཡག་པོ་ཕོག་ཡ་ཆེད་དུ་རེད། ད་དེའི་རྗེས་ རྗེས་སུ་བྱ་བྱེད་ཐ་དད་པ་དང་ཐ་མི་དད་པའི་ལས་ཚིག་གི་ད་མར་འོག་ལ་ངོ་བོ་བཤད་དུས་སྐབས་སུ་ངས་འདི་ནས་མར་ཞུས་ཡོང་དུས་ཨ་ནི་ངོ་བོ་དེ་དེ་ག་རང་མ་ཡིན་པ། དེ་ག་རང་བཞག་བཞག་ན་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་ངོ་བོ་དེ་བཞག་བཞག་འདུག་བ། གཅིག་པ་གཅིག་རྐྱང་། དེ་མ་ཡིན་པ་བྱས་བྱ་བྱེད་ཐ་དད་པའི་གི་ངོ་བོ་དེ་བཞག་ཡོང་དུས་བྱ་བྱེད་ཐ་དད་པའི་གི་ལྡོག་ཆ་ནས་ངོ་བོ་དེ་བཞག་ཡོང་། ཨ་ནི་བྱ་བྱེད་ཐ་མི་དད་པའི་གི་ངོ་བོ་དེ་བཞག་ཡོང་དུས་བྱ་བྱེད་ཐ་མི་དད་པའི་གི་ལྡོག་ཆ་ནས་འདི་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་ངོ་བོ་དེ་གོ་དོན་དེ་མཚན་ཉིད་དེ་མར་བྲིས་བཞག་ཡོད། འདི་གནད་འགག་ཆགས་བསྡད་ཡོད་རེད་བ། འདི་བྲིས་བཞག་ཡོད། ད་དོན་དག་ལ་ཡང་ཁོ་ལྡོག་ཆ་ཁ་ཁ་ནས་བཤད་རེད་མ་གཏོགས་དོན་དག་ལ་ཡང་གཅིག་པ་གཅིག་རྐྱང་། གོ་བ་གཅིག་པ་གཅིག་རྐྱང་ཡང་སྐོར་བཞིན་སྐོར་བཞིན་སླར་ཡང་དེ་རུ་བབས་ཟེར་བ་ནང་བཞིན་བབས་ས་ད་ཡང་གཅིག་པ་ལ་བབས་དགོས་ཀྱི་རེད་བ། འོ་འདུག་བྱས་ནས། དོན་དག་དེ་འདྲས་ཡོད་རེད། ད་དེ་འདྲས་ཀྱི་རྣམ་གཞག་འདི་མར་ཞུས་བཞག་པ་ཡིན་ན་དེ་ལ་བརྟེན་ནས་ཁྱེད་རྣམ་པ་ད་གཅིག་ལ་བརྟེན་ནས་དུ་མ་བྱས་ནས་བློ་སྐྱེད་མང་པོ་བློ་གྲོས་ཀྱི་སྐྱེད་མང་པོ་འདོན་ཡ་ལ་དགེ་མཚན་ཆེན་པོ་འདུག་བ། དེ་འདྲས་བྱས་ནས་ཁོ་དེ་འདྲས་དེ་འདྲས་ཀྱི་རྣམ་གཞག་ཡོད་རེད། དེ་འདྲས་དེ་འདྲས་ཡོད་རེད་ཟེར་ན་ད་ཁ་སང་གོང་དུ་ཞུས་བཞག་པའི་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ལ་ཡང་གོ་བ་ཟབ་ཏུ་འགྲོ་ཡ་དང་གོ་བ་གསལ་དུ་འགྲོ་ཡ། གོ་བ་ཞིབ་ཆ་ཆེ་རུ་འགྲོ་ཡ། བྱ་བྱེད་ཐ་དད་པ་དང་ཐ་མི་དད་པ་དེ་ལ་ཡིན་ན་ཡང་ད་ལྟ་གླེང་གཞི་དང་གླེང་སློང་གི་ཚུལ་དུ་གཅིག་ཞུས་བཞག་དུས་ཁྱེད་རྣམ་པ་ཡང་མར་འོག་ནས་གསན་ཡོང་དུས་དམིགས་བསལ་གྱི་གོ་བ་ཡག་པོ་ཡོང་ཡ། རྨང་གཞི་ཡག་པོ་བཏིང་ཡ་དེ་འདྲས་ཀྱི་དགེ་མཚན་ཡོད་པ་སོང་ཙང་དེ་འདྲས་འདྲ་མི་འདྲ་ཞུས་བཞག་དང་ཞུས་བཞག་རེད་མ་གཏོགས་ཨ་ནི། ད་དེ་ཡིན་དུས་ཚིག་མཛོད་ཀྱི་དོན་དག་གཙོ་བོ་དེ་ད་ལོ་རྒྱུས་དང་དེ་ཚོ་ད་ཚིག་མཛོད་ཀྱི་ཆེད་དུ་བྱ་བའི་གི་བསྟན་བྱ་ཡང་ཆགས་ཡོད་མ་རེད། དེ་ཚོ་ད་ཏིས་ཏིས་ཡང་ཕར་ཚུར་ཆབ་སྲིད་ཀྱི་ཤན་ཞུགས་པ་ལ་སོགས་པ་ཡོང་ཆོག་གི་རེད་བ། སྤྱི་ཡོངས་ནས་ད་བོད་རྒྱ་ཚིག་མཛོད་ཆེན་མོ་དང་དག་ཡིག་གསར་བསྒྲིགས་གཉིས་པོ་དེ་གི་དཔེ་མ་སྲིད་པའི་གི་བོད་ཀྱི་བརྡ་སྤྲོད་ཀྱི་ཐོག་ལ། དག་ཡིག་གི་ཐོག་ལ་མིང་ཚིག་གི་ཐོག་ལ་དཔེ་མ་སྲིད་བྱ་བ་ཆེན་པོ་བྱས་བཞག་ཡོད་རེད་བ། དེ་འདུག་བཀའ་དྲིན་ཆེན་པོ་ཡང་རེད་ལ། ང་རང་ཚོ་ཁུངས་གཏུགས་ན་ཡང་ཚིག་མཛོད་ཁུངས་གཏུགས་ན་བོད་རྒྱ་ཚིག་མཛོད་ཆེན་མོ་ལ་ཁུངས་གཏུགས་ཀྱི་རེད། དག་ཡིག་ཁུངས་གཏུགས་ན་དག་ཡིག་གསར་བསྒྲིགས་ལ་ཁུངས་གཏུགས་ཡ་རང་རེད། མིང་ཚིག་གི་ཐོག་ནས་ཞུ་གི་ཡོད་རེད། ད་ཁུངས་གཏུགས་ཡ་རང་རེད། དེ་གཉིས་ལས་ལྷག་པ་ཅིག་ད་ང་ཚོ་ད་ལྟ་བར་དུ་ཡོད་མ་རེད་བ། དེ་ཡིན་པ་སོང་ཙང་དཔེ་བཀའ་དྲིན་ཆེན་པོ་ཡང་རེད་ལ། དཔེ་མ་སྲིད་ག་རེ་ཟེར་དགོས་རེད། ཁུངས་གཏུགས་ན་ཡང་ཁུངས་གཏུགས་ས་དེ་ཡང་འདི་ལ་གཏུགས་དགོས་ཀྱི་རེད། ཡིན་ན་ཡང་ད་ག་རེ་ཡིན་ན་ཡང་ཞན་ཆ་ཅུང་ཟད་ཅུང་ཟད་ཡོད་ཆོག་གི་རེད་བ། ད་ཞན་ཆ་ཅུང་ཟད་ཅུང་ཟད་དེ་དཔེ་མ་སྲིད་ཧ་ཅང་ཧ་ཅང་ཞིབ་ཆ་བྱས་ནས། དཔེ་མ་སྲིད་པའི་གི་ཞིབ་ཞིབ་བྱས་ནས་ཞིབ་ཞིབ་བྱས་ནས་ཞིབ་ཅིང་ཕྲ་བ་ནས་མར་ཅིག་འཇུག་ཡོང་དུས་ད་ཞན་ཆ་ཏོག་ཏོག་མཐོང་ཡོང་གི་རེད་བ། འོ་དེ་འདྲའི་གི་ཞན་ཆ་ཅུང་ཟད་ཅུང་ཟད་ཡོད་རེད་ཟེར་མ་གཏོགས། ད་འདི་ག་རེ་ཟེར་ན། ཚིག་གི་ཐོག་ནས་ཅུང་ཟད་ཅུང་ཟད་བརྗོད་སྟངས་ཞན་ཆ་རེད་མ་གཏོགས། ཡང་དོན་དག་རྦད་ཁོ་རང་འགལ་བ། དོན་དག་རྦད་ཁོ་རང་ནོར་བ་འཁྲུལ་བ་དེ་འདྲ་རེད་པས་ཟེར་ན་དེ་འདྲ་མ་རེད། ད་ཡང་འདི་བྱ་བྱེད་ཐ་དད་པ་འདི་འགྲེལ་བཤད་རྒྱག་སྟངས་དོན་དག་འགྲིག་བསྡད་ཡོད་རེད། བྱ་བྱེད་ཐ་དད་པའི་གི་དོན་དག་དེ་ཡང་བྱེད་འབྲེལ་ལས་ཚིག་གི་ཐོག་ནས་འགྲེལ་བཤད་རྒྱག་ན་འགྲིག་བསྡད་ཡོད་རེད། ཁོ་གཉིས་དོན་གཅིག་རེད་བ། བྱ་བྱེད་ཐ་མི་དད་པའི་གི་དོན་དག་དེ་ཡང་བྱེད་མེད་ལས་ཚིག་གི་ཐོག་གོ་བ་དེ་གི་ཐོག་ནས་ཚིག་དེ་གི་ཐོག་ནས་འགྲེལ་བཤད་རྒྱག་ན་འགྲིག་བསྡད། ཁོ་གཉིས་དོན་དག་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། དེ་འདྲ་དོན་གྱི་ཐོག་ནས་རྦད་ཁོ་རང་འགལ་བ་དང་འཁྲུལ་བ་ཆེན་པོ། འགལ་བ་དང་འཁྲུལ་བ་ཡོད་མ་རེད། ཡིན་ན་ཡང་ད་མར་ཡ་མར་བྱ་ཚིག་འདི་ངོས་འཛིན་བྱེད་སྟངས་འདི་ལ་བྱ་བྱེད་ཐ་དད་པ་དང་ཐ་མི་དད་པ་དེ་ལས་ཀྱང་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་དེའི་ཐོག་ནས་ངོས་འཛིན་གནང་ཡོད་ན། དེ་ག་རང་རང་འཇགས་བཞག་ཡོད་ན་དགེ་མཚན་ཆེ་བ་དང་ཡག་ག་ཡོད་ས་རེད། ཡག་ག་འདུག་ཟེར་ནས་འོ་འདི་ཞུས་པའི་དོན་དག་རེད་བ། དེ་རེད་མ་གཏོགས་ཡང་འདི་ངས་སྐྱོན་ཆེན་པོ་ཞུ་བཞིན་འདུག་ཟེར་ནས་འདི་ཡག་པོ་མ་རེད་ཟེར་བའི་དོན་དག་མ་རེད། ད་འདི་གོ་ན་འགྲིག་གི་ཡོད་མ་རེད་བ། འོ་འདི་ངེས་པར་དུ་མཁྱེན་པ་བྱེད། ཡ་ད་ད་ལྟ་གོང་དུ་མང་པོ་ཞུས་ནས་ད་དེ་ཡང་བྱེ་བྲག་ཏུ་བཀར་ནས་ཅིག་ཞུས་པ་ཡིན་ན། ད་ལྟ་གོང་དུ་ག་རེ་ཞུས་ཡོད་ཟེར་ན། བྱ་བྱེད་ཐ་དད་པའི་ལས་ཚིག་དང་བྱེད་འབྲེལ་ལས་ཚིག་གཉིས་དོན་གཅིག་ཡིན་པ་དང་། བྱ་བྱེད་ཐ་མི་དད་པའི་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་དོན་གཅིག་ཡིན། ད་འདི་ཞུས་ཡོད་རེད་བ། ད་དོན་གཅིག་རེད་དེ་ཡང་། དག་ཡིག་གསར་བསྒྲིགས་ནང་ལ་བྱ་ཚིག་དེ་ཚོ་ངོས་འཛིན་བྱས་ཡོང་དུས་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་ངོས་འཛིན་བྱས་པ་དང་། བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་བྱ་བྱེད་ཐ་དད་པ་དང་ཐ་མི་དད་པའི་སྒོ་ནས་ངོས་འཛིན་གནང་ཡོད། ད་འདི་གཉིས་དེ་གོང་དུ་མང་པོ་ཞུས་ཚར་བ། ཞུས་ཡོང་དུས་ད་སྤྱི་བཏང་ནས་དག་ཡིག་གསར་བསྒྲིགས་དང་བོད་རྒྱ་ཚིག་མཛོད་ཆེན་མོ་གཉིས་ངོས་འཛིན་བྱས་དུས་དག་ཡིག་གསར་བསྒྲིགས་ཀྱི་ནང་ལ་བྱ་ཚིག་བྱེད་འབྲེལ་ལས་ཚིག་ཡིན་ཟེར་ནས་ངོས་འཛིན་གནང་བཞག་པ། ཕལ་ཆེ་བ་ཅིག་བརྒྱ་ཆ་མང་ཆེ་བ་ཅིག་བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་བྱ་བྱེད་ཐ་དད་པའི་ལས་ཚིག་ཡིན་ཟེར་ནས་གུང་མཐུན་པ་ཅིག་ནས་ངོས་འཛིན་གནང་ཡོད་རེད། དག་ཡིག་གསར་བསྒྲིགས་ནང་ལ་བྱ་བྱེད། དག་ཡིག་གསར་བསྒྲིགས་ནང་ལ་བྱེད་མེད་ལས་ཚིག་ཡིན་ཟེར་བ་དེ་བྱ་ཚིག་བྱེད་མེད་ལས་ཚིག་ཡིན་ཟེར་བའི་བྱ་ཚིག་དེ་བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་ཟེར་ནས། ད་ཁོ་གཉིས་གུང་མཐུན་པ་བྱས་ནས་ཕལ་ཆེ་བ་ཅིག་གཅིག་པ་གཅིག་རྐྱང་ངོས་འཛིན་གནང་ཡོད་རེད། ད་ཁོ་གཉིས་དོན་གཅིག་ཡིན་པ་སོང་ཙང་། བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་བྱ་བྱེད་ཐ་དད་པ་རེད་ཟེར་ཡ་དེ་དག་ཡིག་གསར་བསྒྲིགས་ནང་ལ་ཡང་བྱེད་འབྲེལ་ལས་ཚིག་རེད་ཟེར་ནས་ངོས་འཛིན་གནང་ཡོད་རེད། བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་བྱ་བྱེད་ཐ་མི་དད་པའི་ལས་ཚིག་རེད་ཟེར་ཡ་དེ་དག་ཡིག་གསར་བསྒྲིགས་ནང་ལ་བྱེད་མེད་ལས་ཚིག་རེད་ཟེར་ནས་ངོས་འཛིན་གནང་ཡོད་རེད། ད་དེ་ཕལ་ཆེ་བ་ལ་ཁྱབ་པ་ཡོད་རེད། ཁོང་ཕལ་ཆེ་བ་ཏག་ཏག་མཐུན་བསྡད་ཡོད་རེད། ཡིན་ན་ཡང་ད་བྱ་ཚིག་ཁ་ཤས་ཁ་ཤས་ཅིག་ཡང་མ་མཐུན་པ་སླེབས་བསྡད་ཡོད་རེད། ད་མ་མཐུན་པ། བྱ་ཚིག་ཁ་ཤས་དཔེར་ན་འདི་ལྟ་བུ། མཐོང་། ཐོས། ཚོར། མྱོང་། ཤེས། རྟོགས། རིག་འཁྱོངས། ཁུག་འཁྱེར། ཐུབ། ཐེག་རྙེད། ཁེབས་ཟེར། ད་དེ་བོད་དག་ཡིག་གསར་བསྒྲིགས་གཞི་བཞག་བྱས་ནས་མིང་མཐའ་མེད་པ་བྲིས་ཡོད། བོད་རྒྱ་ཚིག་མཛོད་ཆེན་མོ་ནང་འདི་ཚོ་ཆ་ཚང་ལ་མཐོང་བ། ཐོས་པ། ཚོར་བ། མྱོང་བ། ཤེས་པ། རྟོགས་པ། རིག་པ་ཟེར་ནས་མིང་མཐའ་ཡོད་པ་ཅིག་བྲིས་བཞག་ཡོད་རེད་བ། དོན་དག་གཅིག་པ་རེད། ད་འདིའི་ངོས་འཛིན་བྱས་ཡོང་དུས་འདིའི་བྱ་ཚིག་འདི་ཚོ་ཆ་ཚང་ཡང་དེ་ག་ནང་བཞིན་བྱེད། སྡོད། གབ། གཟིམ་ཟེར་ནས་ད་ངས་གང་ཐུབ་ཐུབ་དེ་བྲིས་བཞག་ཡོད་རེད། ད་དུང་འདི་གི་ཚད་ཀྱི་ཡོད་རྒྱུ་མ་རེད། ཁ་ཤས་ཁ་ཤས་ལྷག་ཡོད་སྲིད་ཀྱི་རེད་བ། འོ་འདི་གི་རིགས་སུ་འདི་བྱ་ཚིག་མཐོང་ནས་བཟུང་འདི་ཟིན་བར་དུ་བྱ་ཚིག་དེ་ཆ་ཚང་ལ་བོད་རྒྱ་ཚིག་མཛོད་ཆེན་མོའི་གི་དབང་དུ་བཏང་ན་ད་ ད་ལྟ་གོ་རིམ་དེ་འདི་འདྲ་ཞིག་བྲིས་བཞག་འདུག་འདི་ཡིན་ད། བོད་རྒྱ་ཚིག་མཛོད་ཆེན་མོའི་དབང་དུ་ད་འདི་བྱ་ཚིག་ཆ་ཚང་ཡང་ག་རེ་ཡིན་ཟེར་ནས་ངོས་འཛིན་གནང་ཡོད་རེད་ཟེར་ན། བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་ཟེར་ནས་ངོས་འཛིན་གནང་ཡོད་རེད། ཡང་འདི་བྱ་ཚིག་ཆ་ཚང་ཡང་དག་ཡིག་གསར་བསྒྲིགས་ཀྱི་ནང་ལ་ག་རེ་ཡིན་ཟེར་ནས་ངོས་འཛིན་གནང་ཡོད་ཟེར་ན། བྱེད་འབྲེལ་ལས་ཚིག་ཡིན་ཟེར་ནས་ངོས་འཛིན་གནང་ཡོད་རེད། ད་འདི་གཉིས་མཐུན་མ་སོང་ཨ། ད་མ་མཐུན་པ་དེ་འདྲ་ཁ་ཤས་ཁ་ཤས་ཡོད་རེད། ད་འདི་གཉིས་མ་མཐུན་རེད། གང་ཡིན་ཟེར་ན། དག་ཡིག་གསར་བསྒྲིགས་ནང་ལ་བྱེད་འབྲེལ་ལས་ཚིག་ཡིན་ལབ་བཞག་རེད། བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་ཟེར། ད་འདི་གཉིས་ནང་ནས་གང་རུང་གཅིག་བདེན་པ་ཡིན་དགོས་རེད་མ་གཏོགས་གཉིས་ཀ་ཡིན་དགོས་མ་རེད་བ། བྱེད་འབྲེལ་ལས་ཚིག་ཡིན་ན་བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་རུང་ཡིན་ལབ་དགོས་ཡོད་མ་རེད། བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་ན་བྱེད་འབྲེལ་ལས་ཚིག་ཡིན་ལབ་དགོས་མ་རེད། གང་ཡིན་ཟེར་ན་བྱེད་འབྲེལ་ལས་ཚིག་ཡིན་ན་བྱ་བྱེད་ཐ་དད་པའི་ལས་ཚིག་ཡིན་དགོས་རེད། ཨ་ནི་བྱེད་མེད་ལས་ཚིག་ཡིན་ན་བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་དགོས་རེད་བ། དེ་ཡང་ན་བརྗོད་སྟངས་གཞན་བྱས་ན་བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་ན་བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་ན་བྱེད་མེད་ལས་ཚིག་ཡིན་དགོས་རེད་མ་གཏོགས་བྱེད་འབྲེལ་ལས་ཚིག་ཡིན་ན་འགྲིག་གི་མ་རེད་བ། ད་འདི་གཉིས་འགལ་བ་ཆགས་སོང་། ཁོང་རྣམ་པ་གཉིས་ངོས་འཛིན་གནང་སྟངས་དེ་མ་མཐུན་པ་རེད། ད་འགལ་བ་ཆགས་སོང་། ད་དེ་ང་རང་ཚོ་ཁྱེད་རྣམ་པ་གིས་གོང་དུ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་ས་བཅད་11་གི་སྒོ་ནས་གོ་བ་ཡག་པོ་ཞིག་ཕོག་ཚར་བ་སོང་ཙང་། དེའི་ཐོག་ནས་ད་ཁོང་རྣམ་པ་གཉིས་བོད་རྒྱ་ཚིག་མཛོད་ཆེན་མོས་ངོས་འཛིན་བྱས་པ་དེ་འགྲིག་འདུག་གམ། དག་ཡིག་གསར་བསྒྲིགས་ཀྱིས་ངོས་འཛིན་བྱས་པ་དེ་འགྲིག་འདུག་ཟེར་ནས། ད་ཁྱེད་རྣམ་པ་སོ་སོ་གིས་གཟིགས་དགོས་རེད། ད་ག་རེ་བདེན་པ་རེད་འདུག་ཟེར་ནས། མ་མཐུན་པ་དེ་ད་གཅིག་གང་རུང་གཅིག་བདེན་པ་ཆགས་བསྡད་ཡོད་རེད་བ། ད་དེའི་བསམ་བློ་བཏང་ཡོང་དུས་ད་དེ་མཐོང་ཐོས་ཚོར་མྱོང་ཤེས་རྟོགས་རིག་ཟེར་དེ་བྱེད་སྡོད་སྐབས་དེ་ཆ་ཚང་ཡང་ཡག་པོ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་ཀྱི་དབང་དུ་བཏང་ན་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བྱེད་མེད་ལས་ཚིག་ཆགས་བསྡད་ཡོད་རེད། གལ་སོང་ཨ། བྱེད་འབྲེལ་ལས་ཚིག་རྩ་བ་ཉིད་ནས་ཆགས་ཡོད་མ་རེད་ད། དེ་ཡིན་པ་སོང་ཙང་དག་ཡིག་གསར་བསྒྲིགས་ནང་ལ་འདི་བྱེད་འབྲེལ་ལས་ཚིག་ཡིན་ཟེར་ནས་ངོས་འཛིན་གནང་བཞག་པ་དེ་ད་ཏག་ཏག་ཅིག་བསྡད་ཡོད་མ་རེད་ད། དེ་ཏག་ཏག་ཅིག་བསྡད་ཡོད་མ་རེད། འདི་ནོར་བསྡད་ཡོད་རེད་ད། འདི་བྱེད་འབྲེལ་ལས་ཚིག་འདི་བྱེད་འབྲེལ་ལས་ཚིག་འདི་ཚང་མ་བྱེད་འབྲེལ་ལས་ཚིག་ཡིན་ཟེར་དུས་ཏག་ཏག་འགྲིག་མ་སོང་ཨ། ད་འདི་བྱེད་འབྲེལ་ལས་ཚིག་མ་རེད། འདི་ཚོ་ཆ་ཚང་ག་རེ་བྱེད་མེད་ལས་ཚིག་ཆགས་བསྡད་རེད། ཏག་ཏག་འདུག་བ། དེ་བྱེད་ཟེར་དུས་བྱེད་མེད་ལས་ཚིག་རེད་བ། བྱེད་མེད་ཀྱི་བྱ་བ་སྟོན་གྱི་འདུག་བ། སྡོད་ཟེར་དུས་བྱེད་མེད་ཀྱི་བྱ་བ་སྟོན་གྱི་རེད། གབ་ཟེར་དུས་བྱེད་མེད་ཀྱི་བྱ་བ། གཟིམ་ཟེར་དུས། གཟིམ་ཟེར་དུས་ཉལ་བའི་དོན་དག་རེད་བ། ཉལ་བ་གི་ཞེ་ས་ལ་གཟིམ་ཟེར་དགོས་རེད་བ། ཉལ་བ་དེ་བྱེད་མེད་ལས་ཚིག་ཡིན་ལ། དེའི་ཞེ་ས་གཟིམ་ཟེར་དེ་བྱེད་འབྲེལ་ལས་ཚིག་ཡིན་ཟེར་ན་ཁྱད་མཚར་ཆགས་འགྲོ་གི་རེད་བ། དེ་ཚོ་ཞེ་ས་ཞིག་ཞུས་མ་ཞུས་རེད་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་རེད། འདི་གབ་ཟེར་ཡ་དེ་ཡང་བྱེད་མེད་ཀྱི་བྱ་བ་སྟོན་གྱི་འདུག་བ། དེ་ག་ནང་བཞིན་ཁེབས། དེ་ག་ནང་བཞིན་སྙེག་ཐེག་འདི་བཏེགས་ནས་ཐེག་པ་ཟེར་དགོས་རེད་བ། འདི་བྱེད་འབྲེལ་ལས་ཚིག་ལ་བཏེགས་ཟེར་དགོས་རེད་བ། བཏེགས་ནས་ཡར་ཐེག་སོང་བ་ཅིག་ལ་ཨ་ནི་འདི་ཐེག་ཟེར་དགོས་རེད་བ། འདི་བྱེད་མེད་ལས་ཚིག་ཡིན་པ་རེད་མ་གཏོགས་བྱེད་འབྲེལ་ལས་ཚིག་ད་རྩ་བ་ཉིད་ནས་རེད་མི་འདུག་བ། ད་འདི་ཁ་སང་གོང་དེ་ག་ནས་ཐུབ་ཁྱེར་ཁུག་ཁྱོང་ཟེར། བརྐྱངས་ནས་ཁྱོངས་པ། བཀུག་ནས་ཁུག་པ་ཟེར་བའི་དོན་དག་དེ་རེད་བ། འོ་འདི་ཚོ་ཆ་ཚང་ཡང་དེ་ན་འོ་འདི་ཚོ་ཆ་ཚང་ཡང་བྱེད་མེད་ལས་ཚིག་ཡིན་པ་གསལ་པོ་གསལ་རྐྱང་རེད་འདུག་བ། བྱེད་འབྲེལ་ལས་ཚིག་རྩ་བ་ཉིད་ནས་ཆགས་ཡོད་མ་རེད་ད། དེ་ག་ནང་བཞིན་མཐོང་ཐོས་ཚོར་མྱོང་འདི་ཚོ་ཆ་ཚང་ཡང་བྱེད་པ་པོ་གི་རྩོལ་བ་དེ་གནང་གི་མི་འདུག་བ། བྱེད་པ་པོ་གི་རྩོལ་བ་མ་གནང་བ་སོང་ཙང་བྱེད་མེད་ལས་ཚིག་རེད་མ་གཏོགས་བྱེད་འབྲེལ་ལས་ཚིག་ཆགས་ཡོད་མ་རེད། གལ་སྲིད་འདི་ཚོ་ཆ་ཚང་ཡང་བྱེད་འབྲེལ་ལས་ཚིག་ཡིན་པའི་དབང་དུ་བཏང་ན་ཨ་ནི་བྱེད་པ་པོ་གི་རྩོལ་བ་གནང་དགོས་རེད་བ། ད་མཐོང་ནས་བཟུང་སྟེ་འདི་གཟིམ་གྱི་བར་དུ་ཆ་ཚང་རེ་རེ་བཞིན་དུ་སོ་སོ་གི་བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན་བྱེད་པ་པོ་གི་རྩོལ་བ་གནང་གི་མི་འདུག་བ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་སྟོན་གྱི་མི་འདུག་བ། ད་བྱེད་འབྲེལ་ལས་ཚིག་ཡིན་ན་ག་རེ་ག་རེ་སྟོན་དགོས་རེད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡོད་པ་སྟོན་དགོས་རེད་བ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་གི་བྱ་བ་ཞིག་སྟོན་དགོས་རེད། འདི་ཚོ་ཆ་ཚང་གི་འདི་བྱ་ཚིག་འདི་ཆ་ཚང་གི་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་གི་བྱ་བ་ཞིག་སྟོན་གྱི་མི་འདུག་བ། བྱེད་པ་པོ་གཙོ་བོ་བྱེད་པ་པོའི་རྩོལ་བ་འབུར་དུ་སྟོན་གྱི་མི་འདུག་བ། བྱེད་པ་པོ་འབུར་དུ་སྟོན་གྱི་མི་འདུག་བ། བྱེད་ལས་དང་བྱ་ལས་གཉིས་ཀྱི་ནང་ནས་བྱ་ལས་གཙོ་བོ་འབུར་དུ་སྟོན་གྱི་འདུག་མ་གཏོགས་བྱེད་ལས་འབུར་དུ་སྟོན་གྱི་མི་འདུག་བ། དེ་ཚོ་གི་དེ་ཡིན་པ་སོང་ཙང་འདི་བྱེད་འབྲེལ་ལས་ཚིག་རྩ་བ་ཉིད་ནས་ཆགས་ཡོད་མ་རེད། ད་མང་པོ་ཞིག་མོ་ག་བྱས་འདི་བྱེད་འབྲེལ་ལས་ཚིག་ཡིན་ལབ་ན་འགྲིག་གི་ཡོད་མ་རེད། ད་དེའི་སྐབས་སུ་ག་རེ་དག་ཡིག་གསར་བསྒྲིགས་ནོར་བསྡད་ཡོད་རེད་ད། ད་དེ་བོད་རྒྱ་ཚིག་མཛོད་ཆེན་མོས་ག་རེ་གསུངས་རེད། དེ་ཚོ་ཆ་ཚང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་གསུངས་ར། དེ་ཏག་ཏག་འགྲིག་བསྡད་ཡོད་རེད། ད་དེའི་སྐབས་སུ་བོད་རྒྱ་ཚིག་མཛོད་ཆེན་མོ་འགྲིག་བསྡད་ཡོད་རེད། ད་དེ་བྱ་བྱེད་ཐ་མི་དད་པའི་ལས་ཚིག་རེད། གང་ཡིན་ཟེར་ན་བྱེད་མེད་ལས་ཚིག་རེད་བ། དེ་སོང་བྱེད་མེད་ལས་ཚིག་ཡིན་པ་སོང་ཙང་བྱ་བྱེད་ཐ་མི་དད་པ་རེད། བྱེད་མེད་ལས་ཚིག་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་མེད་པ་ཡིན་པ་སོང་ཙང་བྱེད་པ་པོ་གཞན་ཁོ་རང་ཡོད་མ་རེད་བ། བྱེད་པ་པོ་གཞན་མེད་པ་ཡིན་ན་བྱེད་པ་པོ་དང་བྱ་བའི་ཡུལ་ཐ་དད་པ་ཁོ་རང་སླེབས་ཀྱི་མ་རེད། བྱ་བྱེད་ཐ་མི་དད་པ་ཆགས་འགྲོ་གི་རེད་བ། དེ་ཡིན་པ་སོང་ཙང་བོད་རྒྱ་ཚིག་མཛོད་ཆེན་མོས་དེ་ཚོ་ཆ་ཚང་ཡང་བྱ་བྱེད་ཐ་མི་དད་པ་ཡིན་ཟེར་དུས་ཏག་ཏག་ཁོ་རང་འགྲིག་བསྡད་ཡོད་རེད། བྱ་བྱེད་ཐ་མི་དད་པ་ཡིན་ཟེར་དུས་དོན་དག་ལ་ག་རེ་གསུང་གི་ཡོད་རེད། བྱེད་མེད་ལས་ཚིག་ཡིན་གསུང་གི་ཡོད་རེད་བ། འོ་འདུག་བྱས་ནས། དོན་དག་ལ་བྱ་བྱེད་ཐ་མི་དད་པ་དང་བྱེད་མེད་ལས་ཚིག་གཉིས་དོན་གཅིག་རེད་བ། དེ་དུས་བྱ་བྱེད་ཐ་མི་དད་པ་ཡིན་ཟེར་དུས་དོན་དག་ལ་ག་རེ་གསུང་གི་རེད། བྱེད་མེད་ལས་ཚིག་ཡིན་གསུང་གི་རེད། འོ་དེ་ཚོ་འགྲིག་བསྡད་ཡོད་རེད། ད་འདི་ལ་བྱེད་འབྲེལ་ལས་ཚིག་ཡིན་ཟེར་དུས་དོན་དག་ལ་ག་ལབ་རེད། བྱ་བྱེད་ཐ་དད་པའི་ལས་ཚིག་ཡིན་ཟེར་གྱི་རེད། དེ་ཚོ་ཆ་ཚང་བྱ་བྱེད་ཐ་དད་པའི་ལས་ཚིག་མ་རེད་བ། བྱ་བྱེད་ཐ་དད་པའི་ལས་ཚིག་མ་རེད་ད། དེ་ཡིན་དུས་ཙང་ནས་འགྲིག་མ་སོང་ཨ། ད་བྱ་བྱེད་ཐ་དད་པ་དང་མི་དད་པའི་གོ་དོན་ད་མར་འོག་ནས་ཞུ་དགོས་རེད་བ། ད་བྱེད་འབྲེལ་ལས་ཚིག་ཡིན་ཟེར་དུས་ད་བྱེད་འབྲེལ་བྱེད་མེད་དེ་ད་གིན་གོང་དུ། ཁ་སང་གོང་དུ་ལེ་ཚན་མང་པོ་ནང་ལ་གསུངས་ཚར་ཡིན་དུས་ད་དེ་ཚོ་བྱེད་འབྲེལ་ལས་ཚིག་རེད་འདུག་དང་མི་འདུག་སོ་སོ་གི་བསམ་བློ་ཡག་པོ་ཅིག་གཏོང་དང་། ངས་དེ་ནས་ཞུ་མི་དགོས་པ་ཅིག་སོ་སོ་ཡིས་བལྟས་ན་ཏག་ཏག་ཁོ་ར་འདི་ཚོ་བྱེད་འབྲེལ་ལས་ཚིག་རྩ་བ་ཉིད་ནས་ཆགས་ཡོད་མ་རེད། དེ་ཡིན་དུས་ཙང་ནས་དེའི་སྐབས་སུ་དག་ཡིག་གསར་བསྒྲིགས་དེ་ནོར་བསྡད་ཡོད་རེད། དག་ཡིག་གསར་བསྒྲིགས་དེ་མ་འགྲིག་པ་དང་ནོར་བ་ཡིན་པ་དང་བོད་རྒྱ་ཚིག་མཛོད་ཆེན་མོའི་བྱ་ཚིག་ངོས་འཛིན་བྱེད་སྟངས་དེ་འགྲིག་བསྡད་ཡོད། དེའི་སྐབས་སུ་ད་དེའི་བྱ་ཚིག་དེ་གི་ངོས་འཛིན་བྱེད་སྟངས་དབང་དུ་བཏང་ན་བོད་རྒྱ་ཚིག་མཛོད་ཆེན་མོ་འགྲིག་པ་དང་དག་ཡིག་གསར་བསྒྲིགས་ནོར་བའི་གི་མཚན་གཞི་དེ་འདྲ་ཆགས་བསྡད་ཡོད། ཡང་ངོས་འཛིན་གཞན་པ། ད་ཡང་དཔེར་ན་བྱ་ཚིག་འདི་འདྲ་བོ་ཡིན་པ་ཡིན་ན། བྲོས་ཟེར་བ་དང་འདུས་ཟེར་བ་དང་བརྫིས་ཟེར་བ་དང་བཞེས་ཟེར་བ་དང་བཀྲོངས་ཟེར་བ་དང་སྐྱིལ་ཀྲུང་བཅའ་བ་ཟེར་དང་བཅས་ཟེར། ད་འདི་ཚོ་ནང་ལ་བྱ་ བྱ་ཚིག་ཆ་ཚང་ཡང་འདས་ཚིག་གི་ཐོག་ནས་བྲིས་བཞག་ཡོད། ད་དེ་དུས་གསུམ་སྐུལ་ཚིག་དང་བཅས་པ་སླེབས་ཡ་ཡིན་པ་རེད་བ། འདས་ཚིག་བྲིས་བཞག་དཔེར་ན་ད་འདི་ལྟ་བུའི་བྱ་ཚིག་གསུམ་བཞི་བྱ་ཚིག་དྲུག་འདུག་བ། འདིའི་དབང་དུ་བཏང་བཞག་ན་ཡང་བོད་རྒྱ་ཚིག་མཛོད་ཆེན་མོས་ངོས་འཛིན་བྱས་ཡོང་དུས་དེ་ཚོ་ཆ་ཚང་ཡང་བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་ཟེར་ནས་ངོས་འཛིན་གནང་བཞག་ཡོད་རེད། དག་ཡིག་གསར་བསྒྲིགས་ཀྱི་དབང་དུ་བཏང་ན་དེ་ཚོ་ཆ་ཚང་ཡང་བྱེད་འབྲེལ་ལས་ཚིག་ཡིན་ཟེར་ནས་ངོས་འཛིན་གནང་བཞག་ཡོད་རེད། ད་དེ་ཚོ་ཡང་ཁོང་གཉིས་འགལ་བ་ཆགས་སོང་བ། བྱེད་འབྲེལ་ལས་ཚིག་ཡིན་ན་བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་སྟངས་ཡོད་མ་རེད་བ། བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་ན་བྱེད་འབྲེལ་ལས་ཚིག་ཡིན་སྟངས་ཅིག་སླེབས་ཀྱི་མ་རེད་བ། དེ་ཡིན་ཙང་ཁོ་གཉིས་འགལ་བ་ཆགས་སོང་བ། ད་འདི་ག་རེ་རེད་འདུག་ད་སོ་སོ་གིས་ཡང་གོ་བ་བརྒྱབ་ནས་མཁྱེན་པ་བྱེད་དགོས་རེད་བ། ལྟ་དགོས་རེད་བ། ད་འདི་ལྟ་ཡོང་དུས་འདི་ཚོ་ཆ་ཚང་ཡང་བྲོས་བསྡུས་བརྫིས་བཞེས་བཀྲོངས་བཅད་ཟེར། དཔེར་ན་འདི་ལྟ་བུའི་དབང་དུ་བཏང་འདི་ཚོ་ཆ་ཚང་ཡང་ག་རེ་ཆགས་བསྡད་ཡོད་རེད་ཟེར་ན་བྱེད་འབྲེལ་ལས་ཚིག་ཡིན་པ་ཆགས་བསྡད་ཡོད་རེད་ད། འདི་དག་ཡིག་གསར་བསྒྲིགས་ཀྱིས་ངོས་འཛིན་བྱས་པ་ནང་བཞིན་བྱས་ནས་བྱེད་འབྲེལ་ལས་ཚིག་ཡིན་པ་ལ་རྩོད་པ་མི་འདུག་བ། འདི་ཚོ་ཆ་ཚང་བྱེད་འབྲེལ་ལས་ཚིག་རང་རེད་འདུག་བ། བྱེད་པ་པོ་གི་རྩོལ་བ་དངོས་སུ་གནང་འོང་གི་འདུག་བ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ་སྟོན་ཡོང་གི་འདུག་བ། དེ་ཡིན་ཙང་ནི་བྱེད་འབྲེལ་ལས་ཚིག་གསལ་པོ་གསལ་རྐྱང་རེད་འདུག་བ། དེ་བཀྲོངས་བཞེས་བཞེས་མོ་བྱས་པའི་དོན་དག་རེད་བ། འདི་རྐང་པའི་གི་མར་བརྫིས་པའི་དོན་དག་རེད། འདི་སྐུད་པ་བསྡུས་པའི་དོན་དག་རེད། འདི་གྲོས་བསྡུར་བྱས་པའི་དོན་དག་རེད་བ། འདི་སྐྱིལ་ཀྲུང་བཅའ་བའི་དོན། བྱེད་འབྲེལ་ལས་ཚིག་ཡིན་པ་ལ་རྙོག་དྲ་མི་འདུག་བ། དེ་ཡིན་ཙང་ནི་དག་ཡིག་གསར་བསྒྲིགས་ཀྱིས་ངོས་འཛིན་བྱས་པ་དེ་ཏག་ཏག་དེ་བསྡད་ཡོད་རེད། ཡིན་ན་ཡང་བོད་རྒྱ་ཚིག་མཛོད་ཆེན་མོ་འདི་བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་ཟེར། ད་དེ་བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་སྟངས་ཁོ་རང་ཡོད་མ་རེད། དེ་ཡིན་པ་སོང་ཙང་བོད་རྒྱ་ཚིག་མཛོད་ཆེན་མོས་ངོས་འཛིན་བྱས་པ་དེ་ཡང་འགྲིག་ཡོད་མ་རེད། དེའི་སྐབས་སུ་ད་གིན་གོང་དུ་བོད་རྒྱ་ཚིག་མཛོད་ཆེན་མོ་འགྲིག་པ་དང་དག་ཡིག་གསར་བསྒྲིགས་ནོར་བ་ཆགས་སོང་བ། ད་ད་ལྟ་དེ་ལ་བོད་རྒྱ་ཚིག་མཛོད་ཆེན་མོ་ནོར་བ་དང་ཡང་དག་ཡིག་གསར་བསྒྲིགས་འགྲིག་པ་ཆགས་དེ་རེད། ད་དེ་ཡང་ད་ངའི་དེབ་ནང་ལ་ཡང་མར་འོག་ལ་མཐའ་མ་དེ་ལ་མཇུག་དེ་ལ་མཇུག་ཟེར་ན་འདི་ཚོ་ཆ་ཚང་བཤད་ཚར་ནས་ཅིག་ཞུས་ཡོད། ད་འདི་ཚོ་ཡང་བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་བྱ་བྱེད་ཐ་མི་དད་པ་ཡིན་ཟེར་དེ་ཕལ་ཆེར་ཡིག་ནོར་ཡིན་ས་རེད་ཟེར་ནས་ཞུས་ཡོད། ད་འདི་ཚོ་ཡིག་ནོར་ཡིན་པའི་གི་ཉེན་ཁ་ཡོད་རོ། གང་ཡིན་ཟེར་ན་འདི་མི་ཟེར་ཡ་དེ་ད་ཡི་གེ་བྲིས་མཁན་གྱི་ཡི་གེ་བྲིས་མཁན་དང་གློག་ཀླད་ནང་ལ་བླུག་མཁན་གྱི་དེ་མི་དེ་ཐེབས་ལ་ཤོར་ཡིན་ས་རེད། བྱ་བྱེད་ཐ་དད་པ་ཟེར་ནས། ཐ་དད་པ་ཡིན་པ་གང་ཞིག་ལ་ཁོ་གི་མི་ཅིག་ཐེབས་ལ་ཤོར་ནས་བྱ་བྱེད་ཐ་མི་དད་པ་ཆགས་སོང་ར། དེ་ནི་ཡིག་ནོར་ཡིན་ཆོག་ར། དེ་རེད་མ་གཏོགས་བྲོས་བསྡུས་བརྫིས་བཞེས་བཀྲོངས་འདི་ཚོ་བྱ་བྱེད་ཐ་མི་དད་པ་རེད་ཟེར་ནས་ད་སུ་གཅིག་གིས་ཟེར་གི་མ་རེད་བ། ད་དེ་ད་ང་རང་ཚོ་ལས་དང་པོ་ཅིག་ཡིན་ན་ཡང་བཀྲ་ལྷམ་མེ་རྙོག་དྲ་མེད་པ་ཅིག་འདི་ཚོ་བྱ་བྱེད་ཐ་དད་པ་ཡིན་པ་ཅིག་རྙོག་དྲ་མི་འདུག་བ། བྱ་བྱེད་ཐ་མི་དད་པ་མ་ཡིན་པ་བྱ་བྱེད་ཐ་དད་པ་ཡིན་པ་ཅིག་ལ་རྙོག་དྲ་མི་འདུག་བ། འདི་ཚོ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་ཀྱི་ནང་ནས་བྱེད་འབྲེལ་ལས་ཚིག་ཡིན་པ་ལ་ད་རྙོག་དྲ་ཁོ་ར་ཡོད་མ་རེད་ད། དེ་ཚོ་རྩོད་པ་ཁོ་ར་ཡོད་མ་རེད། ཡིན་ན་ཡང་ད་དེ་འདྲས་ཅིག་སླེབས་དེ་དེ་ཕལ་ཆེར་འདི་ཡིག་ནོར་ཡིན་ས་རེད་ཟེར་ནས་དེ་འདྲས་ཞུས་ཡོད། ད་གལ་སྲིད་ཡིག་ནོར་མ་ཡིན་པ་དངོས་གནས་ཁོ་རང་དེ་འདྲའི་གོ་བ་བརྒྱབ་ནས་ངོས་འཛིན་གནང་ཡོད་ན་ནོར་བསྡད་ཡོད་རེད། དེ་དུས་དེའི་སྐབས་སུ་བོད་རྒྱ་ཚིག་ཆེན་མོ་ནོར་བ་དང་དག་ཡིག་གསར་བསྒྲིགས་འགྲིག་བསྡད་ཡོད་རེད། འོ་འདུག་བྱས་ནས་ཡང་དེ་མཁྱེན་དགོས་རེད་ད། ཡང་དཔེར་ཡང་མཚན་གཞི་གཞན་པ་ཞིག་ཞུས་པ་ཡིན་ན་བྱ་ཚིག་འཁྱུད་ཟེར་བ་དེ་དང་བྱ་ཚིག་འཐམ་ཟེར་བ་གཉིས་ད་དོན་དག་འདྲ་པོ་འདྲ་པོ་རེད་བ། འོ་དེ་འཁྱུད་ཟེར་བ་དང་འཐམ་ཟེར་བ་དེ་ཡང་བོད་རྒྱ་ཚིག་མཛོད་ཆེན་པོའི་གི་དབང་དུ་བཏང་ན་བྱ་བྱེད་ཐ་དད་པའི་ལས་ཚིག་ཡིན་ཟེར་ནས་ངོས་འཛིན་གནང་བཞག་ཡོད་རེད། དག་ཡིག་གསར་བསྒྲིགས་ཀྱི་དབང་དུ་བཏང་ན་བྱེད་མེད་ལས་ཚིག་ཡིན་ཟེར་ནས་ངོས་འཛིན་གནང་བཞག་ཡང་འདི་གཉིས་འགལ་བ་ཆགས་སོང་བ། བྱེད་མེད་ལས་ཚིག་ཡིན་ན། བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་དགོས་རེད་བ། ཡང་ན་བྱ་བྱེད་ཐ་དད་པའི་ལས་ཚིག་ཡིན་ན་བྱེད་འབྲེལ་ལས་ཚིག་ཡིན་དགོས་རེད་བ། ཁོ་གཉིས་དོན་གཅིག་རེད་བ། དེ་ཚོའི་དོན་དག་གཅིག་པ་གཅིག་རྐྱང་ཡིན་ཟེར་ན་ད་གིན་གོང་དུ་ཞུས་ཚར་རེད་བ། གཅིག་ག་རེ་ཡིན་གཅིག་ཡིན་ན་གཅིག་ཡིན་པའི་ཁྱབ་པ་ཡོད་དགོས་རེད། ཡིན་ན་ཡང་ད་འདི་གཉིས་འགལ་བ་ཆགས་སོང་བ། དེ་ཡིན་དུས་ད་འདི་གཉིས་ཀྱི་ནང་ནས་ག་རེ་འགྲིག་བསྡད་ཡོད་རེད། ད་འཁྱུད་ཟེར་བ་དེ་སོ་སོས་གོ་བ་བརྒྱབ་ནས་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ཡག་པོ་མཁྱེན་ཚར་རེད་བ། ད་འདི་དག་ཡིག་གསར་བསྒྲིགས་ཀྱི་ནང་ལ་གསུངས་པ་ནང་བཞིན་བྱས་ནས་བྱེད་མེད་ལས་ཚིག་དངོས་གནས་རེད་འདུག་བས། འཁྱུད་ཟེར་དུས་བྱེད་མེད་ལས་ཚིག་རེད་འདུག་བས། འཐམ་ཟེར་དུས་བྱེད་མེད་ལས་ཚིག་རེད་འདུག་བས། ད་སོ་སོ་གི་ལམ་སང་ཁོ་རང་མཁྱེན་ཐུབ་པ་ཅིག་ལམ་སང་ཁོ་རང་རྟོགས་ཐུབ་པ་ཅིག་བྱུང་བ་ཡིན་ན་ད་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ལ་གོ་བ་ཡག་པོ་ཕོག་ཡོད་རྟགས་སྟོན་དགོས་རེད་བ། ས་བཅད་11་དེ་ཡག་པོ་ཅིག་སྦྱངས་ཡོད་པའི་རྟགས་སྟོན་དགོས་རེད། ད་དེ་ཚོ་འདྲ་བ་ཡིན་ན་འཁྱུད་ཟེར་བ་དང་འཐམ་ཟེར་བ་གཉིས་ད་དག་ཡིག་གསར་བསྒྲིགས་ནང་ལ་གསུངས་པ་ནང་བཞིན་བྱས་ནས་བྱེད་མེད་ལས་ཚིག་ཡིན་པ་དེ་ཏག་ཏག་དེ་གི་འདུག་བ། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ་སྟོན་གྱི་འདུག་བ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་མེད་པའི་གི་བྱ་བ་སྟོན་གྱི་འདུག་བ། བྱེད་པ་པོ་གཞན་གྱི་རྩོལ་བ་གནང་གི་མི་འདུག་བ། བྱེད་པ་པོ་གཞན་གྱི་རྩོལ་བ་དེ་མི་གནང་བ་རེད་འདུག་བ། འདི་ཙ་ནས། འོ་འདུག་བྱས་ནས་འོ་དོན་དག་ལ་དེ་འདྲ་བྱས་ནས་ད་གོ་བ་མང་པོ་རྒྱག་མི་དགོས་བྱས། འདི་ཙ་ནི་བྱེད་མེད་ལས་ཚིག་གི་དོན་དག་ཏག་ཏག་ཡོད་རེད་འདི་གཉིས་ལ། ཨ་ནི་ད་འདི་འགྲིག་པ་བྱས་ནས་བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་བྱ་བྱེད་ཐ་དད་པའི་ལས་ཚིག་ཟེར་དུས་ད་དེ་ལ་བྱ་བྱེད་ཐ་དད་པའི་གི་བྱ་བའི་ཡུལ་དང་བྱེད་པ་པོ་གཉིས་པོ་དེ་ཐ་དད་དུ་སྣང་གི་མ་རེད་བ་འདི་གཉིས་ལ། འདི་ཙ་ནི་བྱ་བྱེད་ཐ་དད་པའི་གི་ལས་ཚིག་ཟེར་ཡ་དེ་འགྲིག་ཡོད་མ་རེད། ད་འདི་ནོར་དེ། འདི་ཙ་ཡང་འདིའི་སྐབས་སུ་ག་རེ་ཆགས་རེད། བོད་རྒྱ་ཚིག་མཛོད་ཆེན་མོ་ནོར་བ་དང་དག་ཡིག་གསར་བསྒྲིགས་འགྲིག་པ་ཟེར་ནས་འོ་དེ་ནི་ཡང་ངོས་འཛིན་བྱེད་སྟངས་ད་གིན་དེ་དང་ཏོག་ཙམ་མ་འདྲ་བ་ཆགས་སོང་བ། འོ་འདུག་བྱས་ནས་འོ་དེ་འདྲ་བྱས་ཡོད་རེད། འོ་ད་ཡང་ཚིག་གཞན་པ་གཉིས། བྱ་ཚིག་གཞན་པ་གཉིས་ཀྱི་དབང་དུ་བཏང་ན་འདི་བྱ་ཚིག་ལྷོད་ཟེར་བ་དེ་དང་བྱ་ཚིག་དྲན་ཟེར་བ་དེ། ད་དེ་ཡང་བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་ངོས་འཛིན་གནང་ཡོང་དུས་འདི་ལྷོད་དང་དྲན། ལྷོད་པ་དང་དྲན་པ་ཟེར་ནས་མིང་མཐའ་བརྒྱབ་བཞག་ཡོད་རེད་བ། འདི་ལ་བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་བྱ་བྱེད་ཐ་དད་པའི་ལས་ཚིག་ཡིན་ཟེར་ནས་ངོས་འཛིན་གནང་ཡོད་རེད། དག་ཡིག་གསར་བསྒྲིགས་ནང་ལ་ལྷོད་དང་དྲན་ཟེར་དེ་བྱེད་འབྲེལ་ལས་ཚིག་ཡིན་ཟེར་ནས་ངོས་འཛིན་གནང་ཡོད་རེད། ད་དེ་ཁོང་རྣམ་པ་གཉིས་ངོས་འཛིན་གནང་སྟངས་འདི་ད་འགལ་བ་ད་ཆགས་མ་སོང་བ། ཏག་ཏག་ཁོ་རང་བྱ་བྱེད་ཐ་དད་པ་དང་བྱེད་འབྲེལ་ལས་ཚིག་གཉིས་པོ་དེ། བྱ་བྱེད་ཐ་དད་པའི་ལས་ཚིག་དང་བྱེད་འབྲེལ་ལས་ཚིག་གཉིས་པོ་དེ་ཏག་ཏག་ཆགས་སོང་བ། འགལ་བ་མེད་པ། ཁོང་རྣམ་པ་གཉིས་ངོས་འཛིན་བྱེད་སྟངས་དེ་ཡང་ཏག་ཏག་ཁོ་རང་འགལ་བ་མེད་པ་ཅིག་ངོས་འཛིན་གནང་ཤག་ད་གིན་གོང་དུ་བྱ་བྱེད་གཅིག་གིས་བྱ་བྱེད་ཐ་མི་དད་པ་རེད་ལབ། གཅིག་གིས་བྱེད་འབྲེལ་ལས་ཚིག་རེད་ལབ། གཅིག་གིས་ཡང་བྱེད་མེད་ལས་ཚིག་རེད་ལབ། གཅིག་གིས་བྱ་བྱེད་ཐ་དད་པ་རེད་ལབ་དུས་ཁོ་གཉིས་ངོས་འཛིན་མ་མཐུན་པ་ཆགས་སོང་། ད་འདི་གཉིས་པོ་དེ་ཁོང་རྣམ་པ་གཉིས་ངོས་འཛིན་མཐུན་པ་ཆགས་ཡོད་རེད་ད། བོད་རྒྱ་ཚིག་མཛོད་ཆེན་མོ་བྱ་བྱེད་ཐ་དད་པ་རེད་ལབ་རེད། དག་ཡིག་གསར་བསྒྲིགས་ཀྱིས་བྱེད་འབྲེལ་ལས་ཚིག་ལབ་དུས་འགལ་བ་ད་བྱུང་མི་འདུག་ཡིན་ན་ཡང་། འགལ་བ་ཡོད་མ་རེད། ཡིན་ན་ཡང་ཁོ་ངོས་འཛིན་བྱེད་སྟངས་དེ་ཏག་ཏག་དེ་ཡོད་རེད་པས་ཟེར་ན་ད་ཏག་ཏག་དེ་ཡོད་མ་རེད། འདི་ལྷོད་ཟེར་བ་དང་འདི་དྲན་ཟེར་བ་གཉིས་པོ་དེ་ཨ་ནི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་ནང་བྱེད་འབྲེལ་ལས་ཚིག་རེད་པས་ཟེར་ན་བྱེད་འབྲེལ་ལས་ཚིག་མ་རེད་ཟེར། གསལ་པོ་གསལ་རྐྱང་འདུག་བ། འདི་བྱེད་འབྲེལ་ལས་ཚིག་ག་བ་རེད། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་གི་བྱ་བ་སྟོན་གྱི་འདུག་མ་གཏོགས་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་བ་སྟོན་གྱི་མི་འདུག་བ། བྱེད་པ་པོ་གཞན་གྱིས་རྩོལ་བ་གནང་གི་མི་འདུག་བ། དེ་ཙང་འདི་ལྷོད་དང་དྲན། དྲན་ཟེར་དུས་ང་ཚོ་དྲན་པའི་དོན་དག་རེད་བ། ལྷོད་ཟེར་ན་ལྷོད། དེ་ཙང་འདི་གཉིས་པོ་དེ་བྱེད་འབྲེལ་ལས་ཚིག་རེད་ཟེར་ན་ད་སུ་གཅིག་གིས་ལབ་ཐུབ་ཀྱི་མ་རེད་བ། དེ་ཙང་ནི་དེ་བྱེད་འབྲེལ་ལས་ཚིག་རེད་ཟེར་ན་ཡང་འགྲིག་གི་མ་རེད། དེ་ག་ནང་བཞིན་བྱེད་འབྲེལ་ལས་ཚིག་མ་ཡིན་དུས་ཙང་ནི་བྱ་བྱེད་ཐ་དད་པའི་ལས་ཚིག་ཁོ་རང་ཆགས་ཀྱི་མ་རེད་བ། དེ་ག་ནང་བཞིན་ལྷོད་དང་དྲན་གཉིས་པོ་དེ་བྱ་བྱེད་ཐ་དད་པའི་ལས་ཚིག་རེད་པས་ཟེར་ན་བྱ་བྱེད་ཐ་དད་པའི་ལས་ཚིག་གི་གོ་དོན་ཡང་ལྡན་གྱི་མི་འདུག་བ། བྱེད་པ་པོ་དང་བྱ་བའི་ཡུལ་གཉིས་པོ་དེ་ཐ་དད་དུ་སྣང་གི་མི་འདུག་བ། དེ་ཙང་ནི་འདི་གཉིས་པོ་དེ་བྱ་བྱེད་ཐ་དད་པའི་ལས་ཚིག་ཡང་ཆགས་ཡོད་མ་རེད། དེ་ཙང་ནི་འདི་གཉིས་ཀ་ཡང་ད་དེ་སྐབས་འདི་འདྲའི་འདྲ་བོ་ཅིག་དབང་དུ་བཏང་ན་དེའི་དབང་དུ་བཏང་ན་བོད་རྒྱ་ཚིག་མཛོད་ཆེན་མོ་ཡང་ནོར་བསྡད་ཡོད་རེད། དག་ཡིག་གསར་འཕྲིན་ཡང་ནོར་བསྡད་ཡོད་རེད་ཟེར། འོ་དེ་གཉིས་ཀ་ནོར་བའི་གི་མཚན་གཞི་རེད་ད། ད་གིན་དེ་ཡིན་ན་གཅིག་ནོར་གཅིག་འགྲིག་བསྡད་ཡོད་རེད། ད་ལྟ་དེའི་དབང་དུ་དང་ལྷོད་དང་དྲན་གཉིས་ངོས་འཛིན་བྱས་ཡོང་དུས་བོད་རྒྱ་ཚིག་མཛོད་ཆེན་མོ་ཡང་ངོས་འཛིན་དེ་ནོར་བསྡད་ཡོད་རེད། དག་ཡིག་གསར་འཕྲིན་གྱི་ཡང་ངོས་འཛིན་དེ་ནོར་བསྡད་ཡོད་རེད་ཟེར། འོ་ན་ད་དེ་ལྷོད་དང་དྲན་གཉིས་པོ་དེ་ག་རེ་རེད་ཟེར་ན་བྱ་བྱེད་ཐ་དད་པ་དང་ཐ་མི་དད་པ་གཉིས་ཀྱི་ནང་ནས་བྱ་བྱེད་ཐ་མི་དད་པ་ཆགས་བསྡད་ཀྱི་ཡོད། བྱ་བྱེད་ཐ་མི་དད་པ་ཆགས་བསྡད་ཀྱི་ཡོད། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་ཀྱི་ནང་ནས་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། བྱེད་མེད་ལས་ཚིག་ཆགས་བསྡད་ཀྱི་ཡོད། བྱེད་མེད་ཆགས་བསྡད་ཡོད། ད་གསལ་པོ་གསལ་རྐྱང་རེད་བ། ལྷོད་དང་དྲན་གཉིས་བྱེད་མེད་རེད་མ་གཏོགས་བྱེད་འབྲེལ་རྩ་བ་ཉིད་ནས་མ་རེད་བ། འོ་འདུག་བྱས་ནས་ཡང་བོད་རྒྱ་ཚིག་མཛོད་ཆེན་མོ་དང་དག་ཡིག་གསར་འཕྲིན་གྱི་ངོས་འཛིན་བྱས་ཡོང་དུས་དེ་འདྲའི་ཏོག་ཙམ་མ་འགྲིག་པ་དེ་འདྲ་ཡོད་རེད། ད་དེ་ཡང་གཙོ་བོ་དེ་ཡང་ཡིག་ནོར་ཡིན་ས་རེད་ཟེར་ནས་ངས་དེ་བྲིས་བཞག་ཡོད་མ་གཏོགས་ཡང་རྦད་ཁོ་རང་ནོར་བ་དེ་དེ་འདྲའི་ཇི་ལྟར་ད་མཁས་པའི་དབང་པོ་དག་ཡིག་གསར་དཔེར་ན་བོད་རྒྱ་ཚིག་མཛོད་ཆེན་མོ་འདྲ་བོ་ཡིན་ན། འདི་རྩོམ་སྒྲིག་བྱེད་མཁན་དང་འདི་ཞུ་དག་བཏང་མཁན་དང་ཕྱག་ལས་མང་པོ་ཞིག་གནང་མཁན་ནང་ལ་ཉི་ཤུ་མཁྱེན་རབ་འོད་ཟེར་དང་མཁས་དབང་རྡོ་རྗེ་རྒྱལ་པོ་དང་ཁོང་རྣམ་པ་ཡོད་ར། ཁོང་རྣམ་པ་དཔེ་མ་སྲིད་པའི་བྱང་ཆུབ་པ་ཉམས་མྱོང་ཡོད་པ་མཁས་པའི་དབང་པོ་དེ་འདྲ་ཆགས་བསྡད་ར། མཁས་པ་ཡང་ཡིན་ལ་ཉམས་མྱོང་ཡང་ཡོད་པ་མཛད་རྗེས་ཡང་ཡོད་པ་བཀའ་དྲིན་ཆེན་པོ་ཡིན་པ་ཚང་མ་ཆགས་བསྡད་དུས་དེ་འདྲའི་གཅིག་ལ་ད་བྱ་བྱེད་ཐ་དད་པ་ཟེར་ནས་ཁོང་རྣམ་པ་གསུང་སྲིད་ཀྱི་མ་རེད་བ། དེ་ཡིན་ཙང་འདི་དཀྱིལ་མ་དེ་ནས་ག་རེ་ཆད་སོང་ཡིན་ས་རེད་ཟེར་ན་མ་གི་གུ་མི་དེ་ཆད་སོང་ཡིན་ས་རེད། ཡིག་ནོར། མ་གི་གུ་མི་དེ་ཕ་ཀམ་པུ་ཊར་གློག་ཀླད་ནང་ལ་བཙུགས་དུས་སྐབས་སུ་རེད། བྲིས་དུས་སྐབས་སུ་ཆད་སོང་བ། ད་དེ་མ་དེ་མ་གི་མི་དེ་བཙུགས་ཙང་བྱ་བྱེད་ཐ་མི་དད་པ་ཏག་ཏག་ཆགས་འགྲོ་གི་རེད་བ། དེ་ཡིན་ཙང་ནི་བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་དེ་ངོས་འཛིན་བྱས་པ་དེ་ཡིག་ནོར་ཡིན་ས་རེད་ཟེར་བྲིས། ཏག་ཏག་ཡིག་ནོར་རང་ཡིན་པའི་གི་དབང་དུ་བཏང་ཡ་རེད་འདུག་མ་གཏོགས་ད་དེ་རྦད་ཁོ་རང་ཤེས་བཞིན་དུ་ནོར་བ་དེ་འདྲའི་ད་རྩ་བ་ཉིད་ནས་ཡིན་ས་མ་རེད། ད་དག་ཡིག་གསར་འཕྲིན་ནང་ལ་བྱེད་འབྲེལ་ལས་ཚིག་ཡིན་ཟེར་དུས་ད་དེ་འདི་ལྷོད་དེ་བྱེད་འབྲེལ་ལས་ཚིག་ཡིན་ཟེར་ཡ་དེ་ད་ཡིག་ནོར་རང་ཡིན་ས་རེད། ད་དྲན་ཟེར་ཡ་དེ་མཐོང་ཐོས་དྲན་ཚོར་ཟེར་ཡ་དེ་ཚོ་ཡང་དག་ཡིག་གསར་འཕྲིན་ཁོ་རང་ཚོ་གི་གོ་བ་རྒྱབ་སྟངས་གཅིག་གི་ཐོག་ནས་དག་ཡིག་གསར་འཕྲིན་ཁོ་རང་གི་རྩོམ་པ་པོ་གི་གོ་བ་རྒྱབ་སྟངས་ཀྱི་ཐོག་ནས་ཡང་བྱེད་འབྲེལ་ལས་ཚིག་གི་ཡིན་ཟེར་ནས་ངོས་འཛིན་མང་པོ་ཅིག་གནང་བཞག་ཡོད་རེད་བ། ད་དེ་ཡིག་ནོར་མཐའ་གཅིག་ཏུ་རེད་ཟེར་དགོས་ན་དཀའ་ལས་ཁག་པོ་ཡོད་ས་རེད། འདི་འདོད་ཁོ་དོན་དག་དེ་ནོར་བསྡད་ཡོད་ས་རེད། ད་བོད་རྒྱ་ཚིག་མཛོད་ཆེན་མོ་འདི་ད་100%ཡིག་ནོར་ཅིག་ཡིན་ས་རེད་ཟེར་ནས་ད་དེ་འདྲས་ཞུ་དགོས་རེད། ད་ཡིག་ནོར་ཡིན་མིན་གྱི་སྐད་ཆ་མ་བཤད། སྤྱིར་བཏང་ནས་བཤད་བྱས་ན་བྱ་བྱེད་ཐ་དད་པ་ཁོ་རང་ལབ་དེ་ཚིག་ཁོ་རང་ལྟ་བྱས་ན་བྱ་བྱེད་ཐ་དད་པའི་ལས་ཚིག་རེད་པས་ཟེར་ན་མ་རེད། འདི་ནོར་བསྡད་ཡོད་རེད་ཟེར་ནས། འོ་ད་དེ་འདྲས་ཀྱི་རྣམ་གཞག་ཅིག་ཡང་ཡོད་རེད་ཟེར་ནས། ད་དེ་འདྲས་ཡོད། འོ་ད་དེ་འདྲས་མང་པོ་ཅིག་ད་ལྟ་རིམ་པ་མ་འདྲ་བ་བཞི་ཙམ་ཅིག་མར་ཞུས་ཡོད་བ། རིམ་པ་མ་འདྲ་བ་བཞི་ཙམ་ཅིག་འོ་དེ་གི་ཐོག་ནས་ཁྱེད་རྣམ་པ་ད་འདི་གཙོ་བོ་ག་རེ་གི་ཆེད་དུ་ཞུས་པ་ཡིན་ཟེར་ན། བྱ་བྱེད་ཐ་དད་པའི་ལས་ཚིག་དང་བྱེད་འབྲེལ་ལས་ཚིག་གཉིས་པོ་དེ་དོན་གཅིག་བྱ་བྱེད་ཐ་མི་དད་པའི་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་པོ་དེ་དོན་གཅིག་རེད་ཟེར་ནས་ཞུས་བཞག་དུས་ཡང་། བོད་རྒྱ་ཚིག་མཛོད་ཆེན་མོ་དང་དག་ཡིག་གསར་འཕྲིན་གཉིས་པོ་དེ་གི་ངོས་འཛིན་གནང་ཡོང་དུས་ཡང་ངོས་འཛིན་མ་མཐུན་པ། དོན་གཅིག་གི་ཐོག་ནས་ངོས་འཛིན་བྱེད་མ་ཐུབ་པ་ཏིས་འགལ་བ་དེ་འདྲ་ཡང་ཡོད་རེད། ད་མང་ཆེ་བ་དེ་བརྒྱ་ཆ་90ལྷག་ཅིག 95 96 97དེ་འདྲ་ཅིག་ཏག་ཏག་ཁོ་རང་བོད་རྒྱ་ཚིག་མཛོད་ཆེན་པོའི་ནང་ལ་བྱེད་འབྲེལ་ད་བྱ་བྱེད་ཐ་དད་པ་ཡིན་ཟེར་ཡ་དེ་དག་ཡིག་གསར་འཕྲིན་ནང་ལ་ཡང་བྱེད་འབྲེལ་ལས་ཚིག་ཡིན་ཟེར་ནས་ངོས་འཛིན་གནང་ཡོད་རེད། བོད་རྒྱ་ཚིག་མཛོད་ཆེན་པོ་ནང་ལ་བྱ་བྱེད་ཐ་མི་དད་པ་ཟེར་ཡ་དེ་དག་ཡིག་གསར་འཕྲིན་ནང་ལ་ཨ་ནི་བྱེད་མེད་ལས་ཚིག་ཡིན་ཟེར་ནས་ཁོ་རང་དོན་གཅིག་གི་ཐོག་ནས་ཏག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 ་ངོས་འཛིན་གནང་ཡོད་དོ། ཡིན་ན་ཡང་མཚན་གཞི་ཁ་ཤས་ཁ་ཤས་ཤིག་དེ་འདྲ་ཡང་མ་མཐུན་པ་དེ་འདྲ་ཡོད་རེད། ནོར་བ་དང་འཁྲུལ་བ་ལ་སོགས་པ་ད་ཞན་ཆ་ཏོག་ཙམ་ཡོད་རེད་ཟེར་ནས་ད་དེ་མཚན་གཞི་ཞུས་ནས། དེ་ལ་ཡང་སོ་སོ་རང་ཉིད་ཀྱི་ད་ལྟ་དོན་ཚན་མི་འདྲ་བ་མ་འདྲ་བ་མ་འདྲ་བ་ངོས་འཛིན་བྱེད་སྟངས་མ་འདྲ་བ་བཞི་ཐམ་པ་ཞུས་ཡོད། དེ་ལ་ཡང་སོ་སོ་གི་གོ་བ་བརྒྱབ་ནས་དངོས་གནས་ཁོ་རང་སུ་འགྲིག་འདུག་སུ་ནོར་འདུག་འོ་ག་འདྲས་རེད་འདུག་སོ་སོ་གི་ཡང་གཟིགས་དགོས་ཡ་གལ་ཆེན་པོ་རེད། ད་ངས་དེ་ནས་མར་ཡིན་ཤག་ཤག་བྱས་ནས་མར་ཞུས་བཞག་རེད་བ། འོ་དེ་འདྲ་ཅིག་ཡིན། ད་དེའི་ཐོག་ནས་དེ་རིང་གི་ལེ་ཚན་འདིའི་ནང་ལ་བརྗོད་བྱ་གཙོ་བོ་རྡོག་རྡོག་དེ་ག་རེ་ཞུས་ཡོད་ཟེར་ན། ད་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གོང་དུ་ཞུས་གྲུབ་ནས་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་དེ་དབུ་འཛུགས་ཞུས། དེ་ལ་ཡང་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་མིང་གི་རྣམ་གྲངས་དེ་མར་ཞུས་ཡོད། ད་མིང་གི་རྣམ་གྲངས་དེ་ལ་ཡང་གཙོ་བོ་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱེད་འབྲེལ་ལས་ཚིག་གཉིས་དོན་གཅིག་མིང་གི་རྣམ་གྲངས་ཡིན་པ་དང་། བྱ་བྱེད་ཐ་མི་དད་པའི་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་དེ་དོན་གཅིག་མིང་གི་རྣམ་གྲངས་རེད་ཟེར་ནས། ད་དེ་གནད་འགག་གཙོ་བོ་རྩལ་འདོན་བྱས་ནས་ངེས་པར་དུ་མཁྱེན་དགོས་ཀྱི་རེད་ཟེར་ནས་དོན་དག་རྡོག་རྡོག་ད་དེའི་ཐོག་ལ་གནད་དུ་བསྣུན་ནས་མར་ཞུས་ཡོད། ཨ་ནི་དེ་ལྟ་བུའི་གི་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ཟེར་གྱི་ཐ་སྙད་དེ་ཨ་ནི་དག་ཡིག་གསར་བསྒྲིགས་ཀྱིས་རྩལ་འདོན་བྱས་པ་དང་། བྱ་བྱེད་ཐ་དད་པ་དང་ཐ་མི་དད་པའི་གི་ཐ་སྙད་དེ་བོད་རྒྱ་ཚིག་མཛོད་ཆེན་མོས་རྩལ་འདོན་བྱས་པ་ཅིག་རེད་ཟེར་ནས། འོ་དེ་ཡང་གནད་འགག་ཆེན་པོ་ཡིན་དུས་འདི་ཞུས་ཡོད། ཨ་ནི་ཁོང་རྣམ་པ་གཉིས་ཀྱིས་ངོས་འདི་གཉིས། བོད་ བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་བྱ་བྱེད་ཐ་དད་ཐ་མི་དད་པའི་གི་དོན་དག་འགྲེལ་བཤད་རྒྱབ་སྟངས་དེ་དང་། ཨ་ནི་དག་ཡིག་གསར་བསྒྲིགས་ནང་གི་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་འགྲེལ་བཤད་རྒྱབ་སྟངས་གཉིས་དང་ཡང་དོན་དག་གཅིག་པ་གཅིག་རྐྱང་དེ་འདྲའི་བབས་བསྡད་ཡོད་རེད་ཟེར། དེའི་ནང་ལ་ཡང་བྱ་ཚིག་དེ་ཚོ་ངོས་འཛིན་བྱས་ཡོང་དུས། ཅུང་ཟད་ཅུང་ཟད་མ་འདྲ་བ་མ་འདྲ་བ་མ་མཐུན་པ་མ་མཐུན་པ་དེ་འདྲ་ཡོད་རེད་ཟེར་ནས་རིམ་པ་མ་འདྲ་བ་བཞི་ཙམ་གྱི་སྒོ་ནས་ཞུས་ནས། ཨ་ནི་སྐབས་འགའ་རེ་ལ་བོད་རྒྱ་ཚིག་མཛོད་ཆེན་མོ་གི་ངོས་འཛིན་ནོར་བ་དང་། ཡང་སྐབས་འགའ་རེ་ལ་དག་ཡིག་གསར་བསྒྲིགས་ཆེན་མོ་གི་ངོས་འཛིན་ནོར་བ། ཨོ་དེ་འདྲ་ཡང་ཡོང་གི་ཡོད་རེད་ཟེར་ནས། ད་དེ་འདྲའི་མཚན་གཞི་འདྲ་བོ་བཀོད་ནས་ཁྱེད་རྣམ་པ་བློ་གྲོས་ཀྱི་སྐྱེད་འདོན་ཡ་དང་གོ་བ་གཏིང་ཟབ་པོ་ཡོང་ཡ་གི་ཆེད་དུ་དེ་འདྲ་ཞུས་ཡོད། འདི་འགོ་བཙུགས་ཡས་ཀྱི་འདི་དང་པོ་འགོ་བཙུགས་པའི་སྐབས་སུ། ང་རང་ཚོ་སི་ཏུ་པཎ་ཆེན་གྱི་མུ་ཏིག་ཕྲེང་མཛེས་ནང་ནས་གསུངས་བཞག་པའི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་བྱ་བྱེད་ཐ་དད་པ་དང་ཐ་མི་དད་པའི་གི་ལས་ཚིག་ཟེར་ནས་འདི་ཐ་སྙད་ཀྱི་ཡོང་ཁུངས་དེ། ཨ་ནི་འདི་གཉིས་ཀྱི་འབྲེལ་བ་དེ་ག་རེ་ཡོད་མེད། གནད་འགག་ཆེན་པོ་ག་འདྲ་ཡིན་མེད། གལ་ཆེན་པོ་ག་རེ་ཡིན་མེད་ཀྱི་གནད་འགག་དེ་འགོ་བཙུགས་ནས་མར་དེ་འདྲ་ཞུས། ཨོ་དེ་འདྲ་ཅིག་གི་ཐོག་ནས་དེ་རིང་གི་དོན་དག་རྡོག་རྡོག་དེ་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་མིང་གི་རྣམ་གྲངས་དེ་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་ཟེར་འདི་ཞུས་ཡོད།